བོད་རྒྱལ་ལོ་2150། བོད་ཟླ་9་པའི་ཚེས་21། ཕྱི་ལོ་2023། ཕྱི་ཟླ་11་པའི་ཚེས་3། རེས་གཟའ་པ་སངས་ཟླ་ཉིན་མོ་དེ་ལ་ང་ཚོ་ཕོ་ཉ་བ་རྣམ་པ་ཚོ་གི་བགྲོ་གླེང་ཆེན་པོ་དེ་གནང་ཡ་རེད། དེ་ཡི་རྗེས་དུས་དེ་གི་དབུ་བཞུགས་ཐོག་ལས་ཤཱཀྱའི་མཁན་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། ཨ་ནི་ཤཱཀྱའི་མཚུངས་མེད་ལྷ་བུ་རིན་པོ་ཆེ་མཆོག་ཨ་ནི་དེ་ནས་ཁྲི་བདག་དགེ་འདུན་ལགས། ཨ་ནི་རྒན་བྱང་ལས་ཆེན་མོ། དེ་བཞིན་དུ་ཨ་ནི་ཁ་སང་རྒན་རྣམ་པ་གཉིས། ཨ་ནི་གཙོ་སྐྱོང་ཨ་ནི་རེད། ད་དགེ་བའི་བཤེས་གཉེན་ཆེན་པོ་གཙོ་སྐྱོང་བ་རྒན་རྣམ་པ། དེ་བཞིན་དུ་དེ་ཡི་ཐོག་ལ་ཨ་ནི་རྩོམ་ཤོག་འབྲི་ཀློག་ཨ་ནི་གསུང་བཤད་པ་རྣམ་པ་དང་། དེ་ལས་དྲི་བ་གནང་མཁན་གྱི་ཨ་ནི་སློབ་གཉེར་རྣམ་པ་བཅས། དེ་ནས་ང་ཚོ་བགྲོ་གླེང་དེ་ཡི་ཐོག་ལ་ད་དོ་སྣང་ཆེན་པོ་རེད། ཡང་ན་དེ་བྱས་ནས་མཉམ་ཞུགས་གནང་མཁན་གྱི་བཀའ་རམས་ཀྱི་དགེ་བའི་བཤེས་གཉེན་ཨ་ནི་བླ་སྤྲུལ་དགེ་བཤེས་རྣམ་པ་དང་། དེ་བཞིན་དུ་འདུས་མང་ཡོངས་ལ་ཨ་ནི་སྒོ་གསུམ་གུས་ཞབས་ཕུལ་ནས་འཚམས་འདྲི་སྔ་དྲོ་བདེ་ལེགས་ཟེར་བྱས་ནས་ཞུ་ཡ་གཅིག་དང་། ད་ཕྱི་ནང་གི་དེ་རིང་ང་ཚོ་བགྲོ་གླེང་དེའི་ནང་ལོགས་ལ་གཙོ་སྐྱོང་རྣམ་པ་དགེ་འདུན་པ་དྲུག་བཅས། དེའི་འོག་ལས་ཨ་ནི་གསུང་བཤད་རྣམ་པ་དྲུག་བཅས་དྲུག་ཡོད་རེད། དེ་གི་ཐོག་ལས་དྲི་བ་གནང་མཁན་བཞི་བཅས་ཚང་མ་བསྡོམས་པའི་དེ་རིང་གི་དེ་ལ་ཨ་ནི་དངོས་སུ་མཉམ་ཞུགས་ཆ་ཤས་བཞེས་མཁན་གྱི་60་ཐམ་པ་དུ་སུ་ཡོད་རེད། དེ་བྱེད་དུས་དེ་ཏོག་ཙམ་ཅིག་དུས་ཚོད་ཀྱི་འདང་མ་འདང་ཅིག་ཡིན་ཙང་། ད་ལོ་ཞོགས་ཀས་ཏོག་ཙམ་ཅིག་ཨ་ནི་སྔ་པོ་ཚོགས་དགོས་ཡག་གི་དུས་ཚོད་ཡིན་ཞུ་ཡ་གཅིག་དང་། ད་དེ་ནས་དུས་ཚོད་དམ་འཛིན་ཡོང་ཡ་ཆེད་དུ་མཛད་རིམ་དུ་ཅིག་ཕུལ་བཞག་ཡོད། དེ་བྱེད་དུས་ཚང་མ་ནས་མཛད་རིམ་དང་པོ་དེ་ལ་ཨ་ནི་ཤཱཀྱའི་མཁན་རིན་པོ་ཆེ་མཆོག་གིས་བགྲོ་གླེང་གནང་ཕྱོགས་ཀྱི་ཐོག་ནས་ནི་བཀའ་སློབ་གནང་ཡ་གཅིག་བྱས། ཨ་ནི་ད་མཛད་རིམ་གཉིས་པ་དེ་ཡི་ཐོག་ལ་ད་ང་ཚོ་བརྗོད་གཞི་དང་པོ་གཉིས་པ་བྱས། བརྗོད་གཞི་དང་པོ་གཉིས་པ་ཐོག་ཏུ་ཞུས་ན་ནི་ཚང་མ་ཐོག་གཅིག་པ་ཡིན་ཙང་ཞུ་དགོས་ཐོག་ལ་སྤྱིར་བཏང་གི་བརྗོད་གཞི་རེ་རེ་གི་ཐོག་ལ་ཨ་ནི་བརྗོད་གཞི་ཨ་ནི་སྐར་མ་15་15་ཐོག་ཚུད་ནས་ཞུས་ཡོད་རེད། དེ་ཞུ་ཡ་གཅིག་བྱས། ཨ་ནི་དེའི་ཐོག་ལ་དྲི་བ་ཕུལ་མཁན་བཞི་བྱས་འདུག་བྱས་ནས་དྲི་བ་སྐར་མ་2་དང་དེ་ལ་ལན་སྐར་མ་3་བྱེད་དུས་ད་བགྲོ་གླེང་ཚོ་ལ་སྐར་མ་20། འོ་དེ་བྱེད་དུས་ཙམ་པ་ནས་དེ་ལ་ཨ་ནི་བགྲོ་གླེང་རེ་རེ་གི་ཐོག་ལ་སྐར་མ་35་35་ཐོག་ཚུད་བྱས་ནས་ཡོད་བྱས་འདུག་བྱས་ནས་ཞུ་ཡ་དེ་བྱས། དེ་ཡང་ད་ལྟ་ནས་སྤྱི་ཚོགས་རྣམ་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཨེ་ནི་ད་རིང་ད་དེ་ལ་བཀའ་སློབ་ལམ་སྟོན་ཞིག་ག་ཡོང་ཡང་ག་ཡིན་འདུག་རོ། དེ་འདྲ་ཡིན་ཙང་ད་བགྲོ་གླེང་གི་གནས་སྟངས་དེ་གཙོ་བོ་དེ་གཙོ་སྐྱོང་བ་རྣམ་པ་ཚོ་གི་དུས་ཚོད་ལ་ད་ང་ཚོའི་སློབ་སྦྱོང་མ་འོངས་པ་སློབ་སྦྱོང་གནང་ཡ་དེ་ནང་ལ་མ་འོངས་པ་དེ་འདྲ་ཕེབས་དགོས་པ་བྱུང་སོང་ན་ངས་མཁྱེན་སོང་ཡིན། ཨ་ནི་གཙོ་སྐྱོང་གནང་ཡ་ལ་སོགས་པ་དང་གསུང་བཤད་གནང་ཡ་ལ་སོགས་པ་དེ་རྗེས་དེ་ཨ་ནི་ད་ཅིག་དེང་དུས་ཀྱི་འགྲོ་སྟངས་དང་མཐུན་པའི་ཨ་ནི་དཔེ་ཅིག་དུས་ཚོད་ལ་ཏག་ཏག་ཏག་སུ་འགྲོ་ཐུབ་ཡ་འདྲ་པོ་དང་། ད་དེ་འདྲའི་མཉམ་དུ་སློབ་སྦྱོང་གནང་ཡ་ཨ་ནི་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་འདྲ་ཡིན་ན་ཚང་མས་མ་ཤེས་པ་མེད་པ་ཡིན་ཙང་ད་ངས་ས་བཅད་མ་མཐོང་ཙམ་གྱི་ཐོག་ནས་འོ་དེ་འདྲ་ཞུས་པའི་ཐོག་ནས་ཨ་ནི་གང་ལྟར། འདི་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་ཡ་དང་གཙོ་བོ་སློབ་གཉེར་བ་རྣམ་པ་ཚོ་གི་དེ་ནས་ཅིག་ཁུར་བཞེས་པའི་ཐོག་ནས་རང་གི་དེ་ནས་ཐུགས་རྒྱུད་ལ་སྐུ་ཡོན་བཟོ་བ་དང་ཡག་པོ་སྦྱང་ཐུབ་ཡག་གི། ས་སྐྱའི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ནས་སློབ་གཉེར་བ་རྣམས་ཀྱི་བགྲོ་གླེང་ཆེན་མོ་ཐེངས་གསུམ་པ། འོ་དེ་འདྲ་ཆགས་འདུག་ད་དང་པོ་ད་བགྲོ་གླེང་པ་དང་པོ་དེ། ཨ་ནི་ང་རང་ལོ་རིམ་གཉིས་པ་རྒན་བློ་བཟང་འཇིགས་མེད། བརྗོད་གཞི་དེ་ཨ་ནི་དབང་གི་སྟ་གོན་གྱི་སྐོར་རེད་འདུག་དེ་ནས་གསུང་བཤད་གནང་ཡ་དེ་སྐར་མ་15་ཅིག་ཨ་ནི་དྲི་བ་དྲིས་ལན་གནང་ཡ་དེ་སྐར་མ་20་འདུག་དེ་འདུག་ད་དང་པོ་བགྲོ་གླེང་གི་ཨ་ནི་གསུང་བཤད་དབུ་འཛུགས་གནང་རོགས་གནང་ཟེར་ཞུ་ཡ་ཡིན། འཇམ་པའི་རྡོ་རྗེ་ང་ལ་དབང་བསྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། ཏིང་འཛིན་རྒྱལ་མཚན་རི་མཚོར་མཛེས་དཔལ་གྱིས། འཕགས་མཆོག་ཕྱག་ན་པདྨོ་གུས་པས་འདུད། ཞེས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས། དེ་རིང་འདི་གར་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་སློབ་གཉེར་བ་གི་མདོ་སྔགས་རིག་གཞུང་ལ་ཡང་གྲོས་གླེང་ལ་ཆེད་ཕེབས་གནང་བའི་སྐྱབས་གནས་མཁན་བླ་གཉིས་པས་གཙོས་པའི་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་ཁྱིམ་བདག་དགེ་སློང་དག་གིས་གཙོས་པའི་ལས་སྣེ་རྣམ་པ། སྐྱབས་གནས་དགེ་འདུན་གྱི་སྡེ་དང་བཅས་པ་ནི་ཞོགས་པ་བདེ་ལེགས་དང་སྐུ་ཁམས་བཟང་ཞེས་ཞུ་བ་ཡིན། དེ་ནས་ཨ་ནི་དེ་ཨ་ནི་གྲོས་གླེང་གི་ཐོག་ལ་ཡང་ཨ་ནི་གྲྭ་ཚང་གི་ཆོ་ག་ཕྱག་ལེན་སྐོར་ལ་ཡང་ཨ་ནི་རྩོམ་ཤོག་བྲིས་པོ་རེ་བྱས་ནས་དེ་འདྲའི་བཀའ་ཕེབས་གནང་སོང་། ད་ང་རང་འདྲ་པོ་ཅིག་ལ་ཆ་བཞག་ཡིན་ན་གྲྭ་ཚང་གི་ཆོ་ག་ཕྱག་ལེན་སྐོར་ལ་ཡང་ཅིག་དེ་འདྲའི་དཔྱད་རྩོམ་བྲིས་ཡག་གི་ཅིག་འོས་བབ་འདྲ་པོ་དེ་འདྲའི་རྩ་བ་ཉིད་ནས་མེད་པ་དེ་འདྲ་ཡིན། ག་རེ་ཟེར་ན། སོ་སོ་རང་ཉིད་ཨ་ནི་ཅིག་ནམ་རྒྱུན་མིས་ག་རེ་བྱེད་ཀྱི་འདུག་བལྟས་བྱས་འགྲོ་བཞག་པ་མ་གཏོགས་ཅིག་གིས་དེ་འདྲའི་གཏིང་ཟབ་པོ་བྱས་ནས་སློབ་གཉེར་བྱས་བསྡད་པ་དེ་འདྲ་ཅིག་མ་རེད། ཨ་ནི་གཅིག་ནས་ཨ་ནི་གྲྭ་ཚང་གི་ཆོ་ག་ཕྱག་ལེན་དེ་ཚོ་ག་རེ་ཟེར་དགོས་རེད་ཟེར་ན། ཅིག་ཕར་དང་པོ་མཐོང་དུས་ཙམ་པ་ལ་ད་དེ་ལ་དགོས་པ་འདྲ་བོ་ག་འདྲས་ཡོད་ན་བསམ་བསམ་འདྲ་བོ་ཅིག་དྲན་ཡག་དེ་ནས་རྗེས་སུ་ད་དེ་ཚུར་ཤེས་ཡོང་དུས་ཙམ་པ་ལ་ཡང་དགོས་པ་ཆེན་པོ་ཡོད་པ་དེ་འདྲས་བྱུང་བ་མང་པོ་བྱུང་སོང་། བྱས་ཙང་ངས་དེ་གྲྭ་ཚང་གི་ཆོ་ག་ཕྱག་ལེན་ཐོག་ལ་ཡ་ཨ་ནི་དེ་རེད་དང་དེ་མ་རེད་ཟེར་ནས་ཨ་ནི་ཞུ་ཡག་གི་སྤོབས་པ་དེ་གང་ཡང་མེད། ད་ཡིན་ན་ཡང་ཅིག་ག་སོག་རེད། ང་རང་ཚོ་གྲྭ་ཚང་གི་ཁྲལ་དེ་ཅིག་གླེང་འོང་དུས་ཤེས་ཀྱི་མེད་དང་། ཨ་ནི་ཡོང་གི་མེད་ཟེར་ཞུ་ས་མེད་དུས་ཨ་ནི་ས་བཅད་མ་ལོངས་ཟེར་ཟེར་འདུག་ཟེར་མ་འགྲིག་ག་ནི་རེད་ཤག་བྱས་ཙང་ངས་དེ་ལ་ཡ་ད་ང་རང་ཚོ་ད་ལྟ་ས་ཆོག་གི་སྐབས་ལ་ཡ་ཨ་ནི་ས་ཆོག་ལྔ་དང་སྟ་གོན་སྤྱི་དང་སྟ་གོན་བཞི་གླེང་གི་རེད་བ། ཨ་ནི་དེ་འདྲའི་དེའི་སྐབས་ལ་ཡ་ད་ད་ནི་ས་ཆོག་ལྔ་དེ་སྐབས་ལ་ས་བཅད་མ་ལོངས་ཟེར་ཟེར་བྲིས་པའི་སྐད་ཆ་རེད། ད་ད་ལོ་དེ་སྟ་གོན་གསུམ་ཡོད་པའི་ནང་ནས་ཨ་ནི་སློབ་མ་སྟ་གོན་དེ་ད་ང་ཚོ་དཀྱིལ་འཁོར་བྲིས་ཆེན་བསྐུར་བའི་སྐབས་ལ་ཡ་སྟ་གོན། སློབ་མ་སྟ་གོན་དེ་དགོས་ཡ་ཡོད་མ་རེད་བ། བྱས་ཙང་སྟ་གོན་གསུམ་གྱི་སྐོར་ལ་ཡ་ཨ་ནི་ཏོག་ཙམ་བྲིས་པའི་སྐད་ཆ་ཡིན། ཨ་ནི་འོ་དེ་ད་དེའི་སྒང་ལ་ཡ་ད་ད་ལྟ་ཤེས་ཡོན་འགན་འཛིན་གསུངས་པ་ནང་བཞིན་ཡི་གེ་ཚང་མ་མར་ཀློག་མ་དགོས་བྱས་ནས་ཨ་ནི་ང་རང་གི་སྙིང་བསྡུས་སྙིང་བསྡུས་རེ་ཅིག་མར་ཞུ་གི་ཡིན། ད་དེ་ལ་ཡ་སྟ་གོན་སྐོར་དེ་ལ་ཡ་ད་ལྟ་སྟ་གོན་གསུམ་དེ་ཨ་ནི་ས་ཡི་ལྷ་མོ་སྟ་གོན། ལྷ་སྟ་གོན། ཨ་ནི་བུམ་པ་སྟ་གོན། སློབ་མ་སྟ་གོན་ཟེར་བྱས་ད་སློབ་མ་སྟ་གོན་དེ་མ་དགོས་བྱས། ཨ་དེ་ལ་ཡ་ད་དབང་དོན་དེ་ཉིད་རབ་གསལ་ནང་ལ་ཡ་སྟ་གོན་ཆོ་ག་དེ་ལ་ཡ་ས་བཅད་བཞི་དེ་ཡ་ལས་ཐིག་བཏབ་པ་དང་ལྷ་གནས་གསུམ་ཆགས་པ་དང་ལྷ་ལ་གསོལ་བ་དང་སློབ་མ་ལྷག་པར་གནས་པ་དེ་འདྲས་བཞི་བཞག་གནང་ཤག་ད་དེ་ནང་ནས་ལ་ཡ་དང་པོ་ལས་ཐིག་བཏབ་པ་དེ་ལ་ཡ་ད་ལས་ཐིག་བཏབ་པ་དེ་ལ་ཡ་དང་པོ་ཐིག་སྐུད་མདུད་ཆེ་བ་དེ་རེད་ཤག་ཐིག་སྐུད་མདུད་ཆེ་བ་དེ་ལ་ཡ་ད་མགོ་ནས་མར་ད་ང་རང་ཚོ་ནམ་རྒྱུན་གྱི་ཅིག་སྒྱུ་འཕྲུལ་སྐབས་དང་དེ་འདྲས་ལ་གསུང་ཡ་ད་ག་རང་རེད་ཤག་ཨ་ནི་ཐིག་སྐུད་ཀྱི་རྒྱུ། ཨ་ནི་ཐིག་སྐུད་ཁེལ་མཁན། དེ་གི་སྐོར་དེ་རེད་ཤག་ད་དེ་ལ་ཡ་ཐིག་སྐུད་ཀྱི་རྒྱུ་འདི་ད་འཇམ་པའི་བལ་དང་ཨ་ནི་སྐྱེས་མ་ཡིན་ན་རས་བལ་ལ་སོགས་པ་དེ་འདྲ་བྱས། ཨ་ནི་ད་ཁེལ་མཁན་ནི་ཨ་ནི་གཞོན་ནུ་མ་མ་ཉམས་པ་དང་དམ་ཚིག་ཅན་གྱིས་བཀལ་བ་ཟེར་ཉིན་མོ་འབྱུང་གནས་ཀྱིས་གསུངས་བཞག་པ་ནི་དམ་ཚིག་ལྡན་པས་བཀལ་བའི་ཚེ་ཡོང་གི་རེད་ཟེར་ཡ་དེ་རེད་ཤག་ད་གསང་བ་སྤྱི་རྒྱུད་ལས་ག་འདྲ་གསུངས་རེད། ཨ་ནི་སྐད་ལེགས་པ་སྦོམ་ཕྲ་ལ་སོགས་པ་མེད་པ། སྦོམ་ཕྲ་ལ་སོགས་པ་ལེགས་པ་བརྗོད་འདོད་མེད་པ་ཟེར་དེ་འདྲས་ཟེར་རེད་ཤག་ཨ་ནི་ཁ་དོག་དང་གྲངས་ནི་ཨ་ནི་ད་རེས་བཀབ་པའི་དཀར་པོ་སུམ་སྒྲིལ་དུ་གསུངས་ཤག་ད་རེས་བཀབ་པ། དེ་ཡང་ད་རེས་བཀབ་པ་གི་མར་དྲངས་གནང་ས་དེ་ཨ་ནི་རྒྱུད་རྡོ་རྗེ་གདན་བཞི་ནས་མར་དྲངས་གནང་ཤག་ཁ་དོག་དཀར་པོ་གསུམ་དུ་བསྒྲིལ་བ། ད་ང་རང་ཚོ་ད་ལྟ་དེ་ག་ཚོད་རེད། ལས་ཐིག་དེ་ལ་ཡང་ཨ་ནི་བརྒྱད་བྱས་པ་ཚན་པ་གཉིས་དང་དགུ་བྱས་པ་ཚན་པ་གཅིག་མ་རེད། དེ་འདྲ་བྱས་ནས་25ཅིག་སྒྲིག་སྟངས་ཅིག་འདུག་བ། དེ་ད་ལྟ་ཁུངས་དེ་ཡག་པོ་ཅིག་རག་གི་མི་འདུག་ད་ལྟ་ཕ་གི་དབང་དོན་དེ་ཉིད་ཡང་གསལ་ནང་ལ་ཡང་ཕྲེང་བ་གི་ཁུངས་དེ་དྲངས་གནང་བྱས། དཔའ་བོའི་རིན་གྱིས་ཉོས་པའི་ཨ་ནི་དཔའ་བོའི་རིན་གྱིས་ཉོས་པའི་ཐིག་སྐུད་རྣམ་པ་ལྔ་གསུངས་གནང་བཞག་རྣམ་པ་ལྔ། རྣམ་པ་ལྔ་ཟེར་ཡ་དེ། ལྔ་ནི་25གསུང་གི་ཡོད་ན་ག་རེ་ཡིན་ན་དེ་ཡ་གི་ལུང་དེ་དྲངས་ས་དེ་ལ་ཡ་ཨ་ནི་ཐིག་སྐུད་ཀྱི་གྲངས་དེ་ཁ་ཐུག་ལ་དྲངས་མི་འདུག་བྱས་ཙང་ད་ལྟ་ཐིག་སྐུད་ཀྱི་གྲངས་དེ་ལ་ཡ་གསུམ་རྐྱང་རྐྱང་འདྲ་པོ་ཞིག་མ་གཏོགས་ཅིག་གི་25བྱས་པ་དེ་སླེབས་ཀྱི་མི་འདུག་ལས་ཐིག་དེ་ལ་ཡ་བྱས་ཙང་དེ་ཡང་ག་འདྲ་འདྲ་ཅིག་ཡིན་ན་དེ་ཁུངས་དེ་རག་མ་སོང་ང་ལ་ཡ། ད་དུས་འཁོར་དེ་བྱས་ནས་ཨ་ནི་ཐིག་སྐུད་དཀར་པོ་གསུམ་བྲིས་ཡ་དེ། དེ་ཐིག་སྐུད་གསུམ་བྱེད་ཡ་དེ་ལ་ཡ་ཨ་ནི་གསུམ་བྱེད་ཡ་དེ་གི་རྩ་དབུ་མ་རོ་མ་རྐྱང་མ་གསུམ་མཚོན་གྱི་རེད། ཐིག་གསུམ་གཅིག་ཏུ་བྲིས་ཡ་དེ་གི་ཨ་ནི་རོ་རྐྱང་གི་རླུང་གཉིས་དབུ་མར་ཚུད་པ་དེ་མཚོན་གྱི་རེད། ཐིག་སྐུད་དེ་ལ་ཆ་ཆེན་16བྱེད་ཡ་དེ་གི་ད་ང་རང་ཚོ་སྒོ་ཚད་16ཡོད་རེད་བ། དེ་བྱེད་ཡ་དེ་གི་ཨ་ནི་རླུང་དབུ་མར་ཐིམ་པ་ལས་སྐྱེས་པའི་དགའ་བ་16སྐྱེས་པ་དེ་མཚོན་གྱི་རེད། ཐིག་སྐུད་ལས་ཐིག་གཅིག་པུ་དེ་ཉིད་ཀྱིས་དཀྱིལ་འཁོར་གྱི་ཐིག་ཐམས་ཅད་བཏབ་པ་ནི་ཨ་ནི་སྔགས་ལམ་གྱི་ཡོན་ཏན་འབྲས་བུའི་ཡོན་ཏན་ཐམས་ཅད་ཨ་ནི་རླུང་དབུ་མར་ཚུད་པ་བདེ་ཆེན་གྱི་ཡེ་ཤེས་སྐྱེས་པ་ལས་བྱུང་བ་དེ་མཚོན་གྱི་རེད་ཟེར། དེ་འདྲས་ཟེར་དུས་འཁོར་གྱི་དེ་ནས་དེ་འདྲས་གསུངས་བཞག་ཡིན་ན་ཡང་དེ་ག་ཟེར་དགོས་རེད། ད་འདོད་ཟེར་ཅིག་ག་ཟེར་དགོས་རེད། ང་བླ་མེད་སྤྱི་རྒྱུད་ཟེར་དགོས་མ་རེད། ད་གསང་བ་འདུས་པའི་རྒྱུད་དེ་དེ་འདྲའི་ཁུངས་ནས་དེ་འདྲས་གསུངས་པ་དེ་ད་ལྟ་མི་འདུག་དེ་འདྲས་གསུངས་གནང་བཞག་ད། ཐིག་སྐུད་ཀྱི་རིང་ཐུང་ཚད་དེ་ད་དེ་རེད། ལག་པས་བཟུང་བའི་ཆ་མ་གཏོགས་ཆ་ཆུང་96དང་གཅིག་དང་ཨ་ནི་62ཅིག་བྱས་ཡོད་རེད། དེ་དེ་འདྲས་བྱས། ད་ཐིག་གི་སྐོར་དེ་དེ་འདྲས་རེད། ཐིག་སྐུད་མདུད་བྱས་ཡ་སྐོར་དེ་དེ་འདྲས་རེད་ཅེས་རེད་བཞག་ད་དཀྱིལ་འཁོར་གྱི་ཚད་དེ་ཨ་ནི་ལྷ་ཡི་སྒོ་ནས་བཞག་པ་དང་ཨ་ནི་སློབ་མའི་སྒོ་ནས་བཞག་པ་དང་ད་ཡོན་བདག་གི་སྒོ་ནས་བཞག་པ་ཟེར་གསུངས་འདུག་ཨ་ནི་སློབ་མའི་སྒོ་ནས་བཞག་པ་དང་སྒོམ་དོན་དུ་བཞག་པ་ཟེར། ལྷ་ཡི་སྒོ་ནས་བཞག་པ་དེ་ད་ག་ཟེར་དགོས་རེད། མི་བསྐྱོད་པ་ནས་དོན་གྲུབ་བར་དུ་ཨ་ནི་ཁྲུ་གསུམ་ནས་བདུན་བར་དུ་བཞག་གི་འདུག་ད་དེ་ཁྲུ་དེ་རྩི་སྟངས་དེ་ཡག་པོ་ཅིག་ཧ་གོ་གི་མི་འདུག་ག་འདྲས་སེ་བརྩི་གི་ཡིན་ན། ཨ་ནི་སློབ་མའི་དབང་དུ་བྱས་པ་དེ་ལ་ཡ་ད་ང་རང་ཚོ་ནམ་རྒྱུན་གྱི་ དཀྱིལ་འཁོར་གྱི་ཐིག་རྒྱབ་དེ་ཡང་ད་ག་རང་རེད་ཤག་ང་རང་ཚོ་ཐིག་ཚད་ནང་ལ་ཡང་དཀྱིལ་འཁོར་ཆེ་ཆུང་ཇི་འདོད་པ་ཇི་ལྟར་རིགས་པའི་ཟླུམ་པོ་བསྐོར་ཟེར་ནས་ལབ་ཀྱི་རེད་བ། བྱས་ཙང་ཨ་ནི་ཁྲུ་གང་ནས་ཁྲུ་སྟོང་གི་བར་དུ་ད་སློབ་མ་འབྱོར་པ་ཆེ་ཆུང་དབང་གིས་ཨ་ནི་ག་ཚད་བྲིས་ན་ཆོག་གི་རེད་ཟེར་རེད་ཤག་ད་སྒོམ་དོན་ལ་ཡང་ཨ་ནི་ད་ལྟ་རྩ་རྒྱུད་ལེའུ་བརྒྱད་པ་ནས་གསུང་ཡག་གི་ཨ་ནི་དཔག་ཚད་100་ནས་དཔག་ཚད་བྱེ་བའི་བར་དུ་ཨ་ནི་སྒོམ་ཆོག་གི་རེད་ཟེར་དེ་འདྲས་ཟེར་ཤག་ད་ཐིག་གདབ་ཡག་དེ་ལ་ཡང་ག་འདྲས་ཟེར་རེད་ཟེར་ན། ཐིག་གདབ་ཡག་དེ་ལ་ད་ང་རང་ཚོ་ཐིག་གདབ་ཡག་དང་ད་དཀྱིལ་འཁོར་གྱི་ཡ་དེ་ལ་ཡང་ཅིག་སྐོར་ར་རྒྱབ་ཅིག་འགྲོ་ཡག་དེ་ཚོ་ལ་ཡང་ད་ལྟ་ང་ཚོ་མ་འདོན་ཆ་ནང་ལ་མ་ཡོད་པ་ད་ག་ནང་བཞིན་བྱས། ད་ཐིག་གདབ་པའི་སྐབས་སུ་ཡང་ཨ་ནི་དང་པོ་ཚངས་ཐིག་གི་འདོད་དོན་སློབ་དཔོན་ནུབ་དང་སློབ་མ་ཤར་དུ་གནས་ཏེ་ཨ་ནི་སློབ་དཔོན་གྱི་ག་ཟེར་དགོས་རེད། རྐང་པ། སློབ་དཔོན་གྱི་རྐང་པ་གཡོན་པ་སྐྱིལ་ཀྲུང་དང་གཡས་པ་ས་ལ་གཏུགས་ཏེ་བསྡད་ཟེར་ཏེ། ད་སྔོན་མ་སྔོན་མ་ནས་ད་ག་རང་ཡོད་ས་རེད་དེ། སྔོན་མ་ནས་ཤོད་རྒྱུ་འདུག་ཨ་ནི་མཆོད་གཡོག་གིས་ཨ་ནི་རྐང་པ་ཚོ་ཅི་རིགས་དགོས་ཀྱི་འདུག་ཟེར་ནས་སློབ་དཔོན་སྡོད་སྟངས་མ་ཤེས་དུས་ཙམ་པ་ལ་ཡ་ཨ་ནི་སློབ་དཔོན་དེ་མཆོད་གཡོག་དེ་གིས་རྐང་པ་ཚོ་མར་ལག་པས་བཟོ་གི་ཡོད་ཟེར་བ། འོ་དེ་འདྲ་བྱས་ནས་སྡོད་སྟངས་དེ་ཚོ་ད་ག་ཡོད་ས་རེད། ད་དེ་ནས་ད་ལྟ་དེ་ཐིག་དེ་གའི་ལྷག་མ་དེ་གའི་གདབ་དུས་ཀྱི་སྐོར་ར་རྒྱག་སྟངས་དེ་དེ་ནང་ལ་བྲིས་བཞག་ཡོད་དུས། དེ་ལ་ཞུས་དེ་ན་ཨ་ནི་དཔེ་མང་པོ་ཆགས་ས་རེད། ད་ཐིག་གི་སྐོར་དེ་ཨ་ནི་དེ་འདྲའི་རིགས་བྱེད་ཡ་བྱས། ཨ་ནི་ཐིག་འདེབས་ཡ་དེ་ལ་ཡ་སྤྱིར་བཏང་དེ་རྡུལ་ཚོན་བླུག་ཡ་དེ་སློབ་དཔོན་གྱིས་ཨ་ནི་རྩིག་པ་དེ་ལ་ཡ་ད་དབང་ལྡན་ནས་ཚུར་བརྩམས་ནས་ཨ་ནི་རྩིག་པ་རིམ་པ་ལྔ་དེ་སོར་12་ཀྱི་ཚད་ཅིག་བླུགས་ཏེ། ཨ་ནི་དེ་ནས་མ་ནུས་ན་ཨ་ནི་གཞན་རི་མོ་མཁན་ལ་སོགས་པ་ཨ་ནི་བླུགས་ན་འགྲིག་གི་རེད་གསུངས་འདུག་ད་ཐིག་འདེབས་པའི་ཚེ་སློབ་དཔོན་ལ་ཡ། ད་སྐྱབས་མགོན་རིན་པོ་ཆེ་སྐུ་ཕྱག་སྔོན་དུ་ཕུལ་བ་དང་། དེ་ནས་སྐྱབས་རྗེ་མཁན་རིན་པོ་ཆེ་དང་བླ་མ་རིན་པོ་ཆེ། དེ་ནས་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ནས་དགེ་འདུན་འདུས་པ་རྒྱ་མཚོ་རྣམས་ལ་སྐུ་ཕྱག་སྔོན་དུ་ཕུལ་བའི་སྒོ་ནས། དེ་ནས་ད་ལྟ་ངས་ད་ལྟ་དྲི་བ་ཕུལ་ཡ་དེ་ད་ལྟ་ཐིག་སྐུད་ཀྱི་སྒོ་ནས། ཐིག་སྐུད་ཀྱི་ཚད་ཀྱི་སྒོ་ནས། ད་ལྟ་དེ་ང་ཚོ་ད་ལྟ་ཤོག་གྲངས་དང་པོ་གི་ཨ་ནི་ཡིག་ཕྲེང་བརྒྱད་པ་ནས་མར་ནི་ཐིག་སྐུད་ཀྱི་ཨ་ནི་རྒྱུ་ག་འདྲ་དགོས་ཀྱི་ཡོད་མེད་དང་། ཨ་ནི་ཁ་ས་ཉོ་མཁན་དེ་ག་འདྲ་དགོས་ཀྱི་ཡོད་མེད། ཨ་ནི་སྐྱེལ་མཁན་ག་འདྲ་དགོས་ཀྱི་ཡོད་མེད་དང་། དེ་ནས་ག་འདྲ་ཅིག་རྒྱུ་མང་པོ་ནས་མར་ལས་ག་འདྲ་ཅིག་འགྲེལ་བཤད་རྒྱག་ནས་མང་པོ་ཞིག་གསུངས་བཞག་དེ་ཡིན་སོང་ཙང་ད་ག་འདྲ་ཐིག་སྐུད་དེ་ཨ་ནི་མཚོན་དོན་དང་རེག་དུག་གི་མཚོན་དོན་དེ་འདྲ་མང་པོ་ཞེ་པོ་ཞིག་གསུངས་བཞག་དེ་ཡིན་སོང་ཙང་ཨ་ནི་ཐིག་སྐུད་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ། འོ་དེ་འདྲ་ཅིག་གསུངས་ཡིན་སོང་ཙང་ཨ་ནི་ད་ལྟ་ང་ཚོ་ཐིག་སྐུད་དེ་གི་ཚད་དེ་ག་རེ་ཟེར་ན། ཨ་ནི་བོངས་ཚད་དེ་ནི་སྒོ་ཚད་1 ཆ་20་བཏང་མི་གི་ཆ་གཅིག་དགོས་ཀྱི་རེད། ཨ་ནི་ཆ་ཆུང་ནི་བགོ་བཤའ་རྒྱག་པ་ཡིན་ན་ཆ་ཆུང་གཅིག་གི་ནི་ཆ་ལྔ་བྱས་པའི་ཆ་གཅིག་དེ་འདྲ་ཞིག་དགོས་ཀྱི་རེད་ཟེར་བ་དེ་འདྲ་ཅིག་ད་ག་ད་གསུངས་བཞག་དེ་སོང་ཙང་དེ་ང་ཚོ་དེ་དཀྱིལ་འཁོར་ཐིག་མ་བརྒྱབ་གོང་ནས་ད་ཐིག་སྐུད་དེ་ད་ག་ད་ཆ་ཚང་བཟོ་འགྲོ་གི་རེད་བ། དེ་སོང་ཙང་དེ་ང་ཚོ་གི་ཐིག་སྒོ་ཚད་དང་ཆ་ཆུང་གི་ཚད་སླེབས་ས་དེ་ང་ཚོ་དཀྱིལ་འཁོར་མ་ཚད་དེ་གའི་ལས་རྩ་ཐིག་རྒྱག་ཚར་བའི་གཞུག་ལ་དེ་ཚད་དེ་སྒོ་ཚད་དང་ཆ་ཆུང་གི་ཚད་དེ་དེ་བ་སླེབས་ཀྱི་འདུག་བ། ཨ་ནི་ག་རེ་ཟེར་ན། ཨ་ནི་ཁྲུ་ལ་སོགས་པའི་ཨ་ནི་རྩ་ཐིག་གི་དབུས་སུ་གྱེན་ཆ་ཕྱེད་པ་དེ་སྒོ། རྩ་ཐིག་ཚུར་ནས་ཚུར་དེ་བར་དེ་དུམ་བུ་བརྒྱད་དགོས་པའི་ནི་དུམ་བུ་གཅིག་དེ་དེ་སྒོ་ཚད་རེད། ནི་སྒོ་དེའི་བཞི་ཆ་ཆ་ཆུང་སྟེ། དེ་འདྲ་ཡིན་གྱི་སྒོ་ཚད་དེ་དུམ་བུ་བཞི་བཏང་བའི་དེ་ནི་ཆ་དེ་ནི་ཆ་ཆུང་གི་ཚད་རེད། འོ་དེ་སོང་ཙང་ད་ཐིག་སྐུད་དེ་དངོས་སུ་བཟོ་ཚར་བ། དེ་སོང་ཙང་ད་ཚད་སླེབས་ས་ཆ་ཆུང་དང་སྒོ་ཚད་ཀྱི་ཚད་སླེབས་ས་དེ་དཀྱིལ་འཁོར་ཐིག་རྒྱག་ཚར་ཡིན་གཞུག་གུ་ལ་མི་ཡིན་མ་ཚད། ད་ག་འདི་ཐིག་རྩ་ག་ས་རྩ་ཐིག་རྒྱག་ཚར་གཞུག་གུ་ལ་སླེབས་ཀྱི་འདུག་དེ་སོང་ཙང་འདི་གཉིས་དེ་འགལ་འདུ་རེད་ཅེས་ནས་འགྲོ་གི་རེད་འགྲོ་གི་མ་རེད་ཟེར་ནས། ད་ལྟ་ང་ཚོ་གི་ད་ལྟ་དཀྱིལ་འཁོར་ད་ལྟ་ང་ཚོ་རྡུལ་ཚོན་དཀྱིལ་འཁོར་བླུགས་དུས་དེ་ནི་ང་ཚོ་ཐིག་ཚད་དེ་ནི་གཞུང་དང་མཐུན་པའི་ཚད་ཏག་ཏག་ཅིག་ལེན་དགོས་རེད་ལེན་དགོས་ཡོད་མ་རེད་ཟེར། འོ་དེ་ཅིག་ཞུ། ད་ལྟ་དེ་ཁ་པར་གྱི་སྒྲ་དང་དེ་ནི་ཡག་པོ་ཅིག་གོ་གི་མི་འདུག་དེ་རྒན་གྱིས་དེ་ཐིག་སྐུད་ཀྱི་ཚད་དང་དཀྱིལ་འཁོར་གྱི་ཚད་གཉིས། ད་ལྟ་དེ་ཁ་པར་གྱི་སྒྲ་དང་དེ་ནི་ཡག་པོ་ཅིག་གོ་གི་མི་འདུག་དེ་དེ་ཐིག་སྐུད་ཀྱི་ཚད་དང་དཀྱིལ་འཁོར་གྱི་ཚད་གཉིས། ག་རེ་ཟེར་ན་ང་ཚོ་ད་དེ་ད་ དེ་དེ་ཐེངས་མ་སྐྱེ་བོ་དེ་མི་ཡེ་དཀོན་མཆོག་གི་ཚེ་ལས་ཚ་དུ་བ་ལེགས་པ། རེད། ད་མ་གི་ཐང་གི་འོག་ཏུ་ས་ཆ། སྤྲུལ་པའི་དཀྱིལ་འཁོར་དང་བཅས་དབང་བསྐུར་གཉིས་ཀྱི་ལ་ཚད་ཆགས་ཀྱང་མི་འདུག་ཟེར། ར། དེ་ཨ་ནི་སྤྲུལ་པའི་དཀྱིལ་འཁོར་བ་དེ་གི་དབང་བསྐུར་བའི་དགོངས་པ་གཏད་པ་མ་གཏོགས་ཅིག་དབང་དངོས་སུ་བསྐུར་གི་མ་རེད་ཟེར་བ། ད་དབང་དངོས་སུ་བསྐུར་གི་བྱ་བ་བྱེད་མཁན་དེ་ཨ་ནི་གསར་དུ་སྤྱན་དྲངས་པའི་དབང་ལྷ་དེ་དང་ཨ་ནི་བླ་མ་གཉིས་ཀྱིས་ད་དབང་བསྐུར་བ་ལ་བཞག་དགོས་འདུག་ཟེར་ཏེ་དེ་རང་དེ་འདྲས་རང་མ་རེད་ཟེར་བ། དེ་འདྲས་རང་མ་རེད་གསུངས་འདུག་ཨ་ནི་ད་ལྟ། དཀྱིལ་འཁོར་བའི་སྤྲུལ་པའི་དཀྱིལ་འཁོར་དེ་གི་དབང་བསྐུར་བའི་དགོངས་པ་གཏད་པ་མ་གཏོགས་དབང་བསྐུར་བའི་བྱ་བ་བྱེད་ཀྱི་མ་རེད། ཨ་ནི་གསར་དུ་སྤྱན་དྲངས་པའི་དབང་ལྷ་དང་ཨ་ནི་བླ་མ། དབང་ལྷ་དེ་ན་རུ་མི་བཞག་པ། དེ་བཞག་ན་ད་སྤྲུལ་པའི་དཀྱིལ་འཁོར་ན་ཡང་དབང་བསྐུར་བའི་དགོངས་པ་གཏད་ཀྱི་ཡོད་ན་ཕྱིས་དབང་བསྐུར་བའི་བྱེད་པ་པོ་གསུམ་ཆགས་པ་འདུག་དབང་བསྐུར་བའི་བྱེད་པ་པོ་དེ་གསུམ་ཆགས་འགྲོ་གི་འདུག་དེ་ག་འདྲ་ཡིན་ན། གལ་སྲིད་སྤྲུལ་པའི་དཀྱིལ་འཁོར་བ་ན་བྱས་ནས་དབང་བསྐུར་དགོངས་པ་མ་གཏད་ན་ཨ་ནི་བུམ་དབང་དེ་རྡུལ་ཚོན་གྱི་དཀྱིལ་འཁོར་ན་ཐུག་ཚུལ་དེ་ག་འདྲ་ཡིན་ན་ཟེར་བ་དེ་སྐོར་ཡིན། ཨོ་དེ་བུམ་དབང་ཡིན་ན་ཡང་དབང་བསྐུར་བའི་བྱ་བ་མ་བྱས་ན་སྤྲུལ་པའི་དཀྱིལ་འཁོར་བ་དེ་ཚོ་གི་དབང་བསྐུར་ཟེར་གི་མ་རེད། ཁོ་ཚོས་དབང་བསྐུར་བའི་བྱ་བ་དེ་སྤྲུལ་པའི་དཀྱིལ་འཁོར་བ་ནང་ནས་བྱེད་ཀྱི་མ་རེད་ཟེར་བ་དེ་རེད། ཨ་ནི་བུམ་དབང་རྡུལ་ཚོན་དཀྱིལ་འཁོར་ནང་ཐུག་ཚུལ་ཨོ་དེ་ཡིན་དེ་རེད་ཤག་ད་རྡུལ་ཚོན་གྱི་དཀྱིལ་འཁོར་ནང་ཡོད་ཨ་ནི་དབང་བསྐུར་བའི་དགོངས་པ་གཏད་པ་ད་ག་ཡ་ཡ་ད་དྲི་བ་གསུམ་ཡོད། ངས་དྲི་བ་ཞུ་ཡ་དེ། བུམ་པའི་བརྟག་པའི་སྐབས་ལ་ཡིན། བུམ་པའི་བརྟག་པའི་སྐབས་ལ་ད་མང་མོ་ཞིག་ལ་བུམ་པའི་གྲངས་དང་བུམ་པའི་མཚན་མ་དེ་གོ་ལ་མི་འདྲ་རེད་ཀྱི་རེད་ཅེས་བྱས། ད་བུམ་པ་བསྡུས་པ་བྱས་ནས་ད་མཚན་མ་བརྟགས་ནས་ད་བུམ་པ་བསྡུས་པ་བྱས་ན། རྣམ་བུམ་དང་ཨ་ནི་ཞིག་མ་ག་རེ་སོང་ཞིག་ཟེར་ན་རྣམ་བུམ་དང་ལས་བུམ་གཉིས་སམ། རྣམ་བུམ་གཅིག་པུ་ཡོད་དེ་བྱས་ནས་རེད་པ། ད་རྣམ་བུམ་གཅིག་པུ་བྱས་ན་ད་རྣམ་བུམ་ལ་དེ་མཚན་མ་དེ་རང་ལས་བུམ་གྱི་མཚན་མ་དེ་རྣམ་བུམ་དུ་བལྟ་དགོས་རེད་དམ་མ་དགོས་རེད་ཟེར་ཏེ་བལྟ་ན་དེ་ཆུ་ཐོག་ལ་བལྟ་བྱས་ཏེ། རེད་གསུངས་ཤིག་བ། ལས་བུམ་དེ་རེད་གསུངས་བ། ད་དེ་རྣམ་བུམ་གྱི་ག་རེ་བྱེད་རེད་ཟེར་ཆུ་དབང་མང་དུ་སྤྱོད་པའི་ཆེད་དུ་རེད་གསུངས་ཤིག་བ། ད་ཆུ་དབང་མང་དུ་སྤྱོད་པ་རེད་ཟེར་དུས་ད་ཆུ་དབང་དུ་མེ་ཏོག་ཟེར་ད་སྒྲོན་དང་ལྡན་པ་བུམ་པ་རྣམ་བུམ་32ཡོད་རེད་བ། ད་ཆུ་དབང་ལེན་པ་ལྟ་བུ་དེ་ད་32ཆ་ཚང་གི་ད་ཆུ་དབང་ཟེར་དེ་ལས་ཀ་བྱེད་ཀྱི་རེད་མ་རེད་ཟེར་ཅིག་བྱེད་རོགས་དེ་བྱེད། ད་ཅི་ཟེར། མཚན་མ་དེ་སྐོར་ལ་ཡིན། མཚན་མ་སྐོར་དུ་བསྡུས་པ་བྱས་པ་ནི་རྣམ་བུམ་གྱི་དེ་ད་ཆུ་འཛིན་ལ་བསྐུལ་ཟིན་ཏོ། ཆུ་དང་སང་ག་ལེ་ག་ལེ་བལྟ་དགོས་རེད་ཟེར། གཙོ་བོ་མཚན་མའི་སྒོ་གི་རྣམ་པར་བལྟ་དེ་ནི་རིམ་པ་ཅིག་བལྟ་དགོས་རེད་ཟེར་གསུངས་ཏོ། དེ་བྱས་ཏེ་ད་བསྡུས་པ་ཡང་རྣམ་བུམ་གཅིག་པུ་བྱས་པ་ཅིག་གསུངས་ཏོ། རྣམ་བུམ་གཅིག་པུ་བྱས་པ་ནི་དེ་ལས་བུམ་གྱི་མཚན་མ་དེ་དགོས་རེད་དམ་མ་དགོས་རེད་ཟེར། ད་དེ་སུམ་ཅུ་རྩ་གཉིས་ཀྱི་སྐོར་ལ་རྩིས་ནི་ཨ་ཡོད་མ་ཡིན་ཡང་མིན་ན་ཚོགས་གཙོ་དེ་ལ་རྩིས་ཀྱི་ཡིན་ན་དེ་འདྲ་བྱས་རེད་བྱ། རྣམ་རྒྱལ་གྱི་སྐོར་གྱི་རེད། བྱ་བ་བྱས་ཏེ་དབང་གི་རྣམ་རྒྱལ་གྱི་སྐོར་གྱི་མི་འདུག་བུམ་པ་གཞན་དག་གི་བྱ་བ་གི་དུས་ཚོད་ཙམ་པ་ལ་ཀུན་གྱི་དུས་ཚོད་ལ་སོགས་པ་དེ་བྱ་བ་རེད། ཨ་ནི་རྫས་དེ་ཚོ་བླུགས་དུས་ཨ་ནི་རྣམ་རྒྱལ་ལ་ད་གཟོད་ཕྱེད་ཀ་ཏག་ཏག་བཞག་སྟེ་ཕྱེད་ཀ་གཅིག་རྣམ་རྒྱལ་ལ་བླུགས། ཨ་ནི་དེ་ནས་ལྷག་མ་དེ་ཨ་ནི་གཞན་དག་ཏུ་བགོ་བཤའ་རྒྱག་དགོས་དེ་འདྲ་དང་། རྣམ་རྒྱལ་གྱི་བྱ་བ་མ་རེད། བྱ་བ་བྱས་ཏེ་རྣམ་རྒྱལ་གྱི་ནང་དུ་བྱེད་ཀྱི་ཡོད་ས་མ་རེད། ཚད་དེ་ཕལ་ཆེར་རྣམ་རྒྱལ་ལ་ཚང་དགོས་པ་མི་འདུག་དེ་ནས་དེ་བྱས། དེ་ནས་ལས་བུམ་གྱི་ཕལ་ཆེར་མཚན་མ་བཏགས་སྟངས་དེ། གཙོ་བོའི་ད་ཁོ་ནའི་གཙོ་བོའི་མཚན་མའི་བར་ལ་ཡང་ད་ལྟ་རྣམ་སྣང་གི་མཚན་མ་བཀོད་པ་གཅིག་ལས་མེད་ན་ད་དེ་བར་ལ་ལས་བུམ་དེ་བཀོད་དགོས་ས་དེ་འདུག་དྲན་སོང་འདུག་ད། གསལ་པོ་བྱས་ན་དེའི་འོག་དེ་ལ་ཨ་ནི་ལས་བུམ་གྱི་མཚན་མ་དེ་བཀོད་དགོས་ས་དེ་འདྲ་འདུག་ག་ས་ལས་ཀ་ལས་ཀ་ད་ཚང་མ། ངས་དེ་ལ་ཨ་ནི། སྐུ་པར་ཚོན་སྣ་ལྔ་འབྲི་དགོས་འདུག་བ། དེ་ཚིགས་བཅད་རེ་རེ་དེ་ནི་ག་རེ་ཚུད་ཀྱི་རེད། ཨ་ནི་དེ་ལ་ནི་ཚུད་ག་རེ་ཟེར་ཐིག་གི་དེ་ནི་དཀར་པོ་ཡིན་པའི་དེ་ནི་རྒྱུ་མཚན་དེ་ག་རེ་རེད། དེ། ལྔ་མཚོན་དང་ཡེ་ཤེས་ལྔ་མཚོན་ཡག་གི་ཆེད་དུ་ཨ་ནི་སྐུ་པར་དེ་ཁ་དོག་ལྔ་མཚོན་རེད། ཨ་ནི་འོ་དེ་ནང་བཞིན་མ་བྱས་ཨ་ནི་25། ཁ་དོག་དེ་25དེ་འདྲ་བྱས་རེད། དེ་ར། ཁ་དོག་དཀར་པོ་རེད་དོ། ཨ་ནི། དེ་ཕོ་པོ་རེད་དོ། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས། དེ་རིང་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་ནང་འཁོར་མདོ་སྔགས་བགྲོ་གླེང་ཆེན་མོའི་དབུ་བཞུགས་སྐྱབས་རྗེ་མཁན་བླ་རྣམ་པ་གཉིས་དབུས་པའི་ལས་སྣེ་རྣམ་པ་དང་། དཔེ་ཁྲིད་མཁན་རྣམ་པ། གཙོ་སྐྱོང་རྣམ་པ། འདི་ག་ནང་བཞིན་གསུང་བཤད་པ། འཕྲིན་གཏོང་པ། འདུས་ཚོགས་དམངས་དང་བཅས་པ་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ངའི་དཔྱད་རྩོམ་གྱི་ཁ་བྱང་དེ་དཔལ་གསང་བ་འདུས་པ་མི་བསྐྱོད་རྡོ་རྗེ་བྷ་རོ་ལ་སོགས་གཉིས་པའི་བདག་མདུན་གྱི་ཆོ་ག་གསུང་བཤད་ལ་ཕྱག་འཚལ་གྱི་ཁྱད་པར་དང་། དཀྱིལ་འཁོར་མཚན་མའི་སྐོར་ལ་ཅུང་ཟད་དཔྱད་པ་རིག་འཛིན་དགྱེས་པའི་གླུ་དབྱངས་ཟེར་ནས། རྩོམ་གྱི་མཚན་བྱང་དེ་བྲིས་ཡིན། གཉིས་སྣང་སྤྲོས་པ་བདེ་ཆེན་དབྱིངས་སུ་སིམ། གཉིས་མེད་ཡེ་ཤེས་རྡོ་རྗེའི་གཟུགས་སུ་གྲུབ། གཉིས་འདུས་ཟུང་འཇུག་དབང་གི་རྒྱལ་པོ་ལ། སྙིང་བྲལ་རྩེ་གཅིག་ཡིད་ཀྱིས་གུས་པས་འདུད། གསང་ཆེན་ལམ་ཟབ་ཉི་ཟླ་གསལ་མཛད་པའི། གསང་བའི་མཛོད་འཛིན་རྒྱལ་བ་ཙོང་ཁ་པ། གསང་སྔགས་རྒྱུད་ཚིག་ཤེས་གསལ་སྦྱིན་པ་པོར། གསང་ཆེན་ལམ་ཟབ་སྒྲོན་མེའི་བཀའ་དྲིན་དྲན། ཀུན་རྟོག་མ་ལུས་བདུད་སྡེ་དབྱིངས་སུ་བཏུལ། ཀུན་ཡིད་འཕྲོག་པའི་རྒྱ་མཚོ་སྒྱུ་མའི་སྐུ། ཀུན་ཁྱབ་བདེ་བ་ཅན་དང་མཉམ་སྦྱོར་བའི། ཀུན་དགའ་དོན་གྲུབ་རྡོ་རྗེ་འཆང་དབང་འདུད། རྒྱལ་སྲས་ཡོངས་ཀྱི་སྙིང་སྟོབས་གཅིག་བསྡུས་ནས། རྒྱལ་བསྟན་རིན་ཆེན་སྣ་ཚོགས་ཐབས་མཁས་ཀྱིས། རྒྱལ་བའི་བཞེད་སྦྱོར་སྤྲོས་བྲལ་འཛིན་པའི་གཙོ། རྒྱལ་མཆོག་ཕྱག་ན་པདྨོ་སྤྱི་བོར། རབ་འབར་ཡེ་ཤེས་མེ་དཔུང་འབར་བའི་ཀློང་། རབ་འཁྲུགས་བདེ་ཆེན་རྡོ་རྗེའི་གདན་སྟེང་དུ། རབ་བརྗིད་མ་ཧཱ་ཀཱ་ལ་ཁྲོ་བོའི་རྒྱལ། རབ་འབྱམས་མི་མགོའི་སྒྲོ་ལ་མ་གཡེལ་ཞིང་། མཐོང་བརྒྱུད་མན་ངག་ཟབ་བརླིང་རྒྱ་ཆེའི་གཞུང་། མཐོང་བའི་ཆོས་འགའ་བདག་ལ་མི་མངོན་ཀྱང་། མཐོང་མ་མཐོང་བའི་སྐྱོན་ལ་ཉེས་བྱས་དང་། མཐོང་ཞིང་ཤེས་པའི་སྐྱོན་ལྡན་སྤྱན་སྔར་བཤགས། ཞེས་ཞལ་གདམས་པ་གཏོར་ཕྱག་སྔོན་དུ་བཏང་ནས། གང་གླེང་བར་བྱ་བ་ནི་གསང་ཆེན་རིག་འཛིན་གྱི་གཏེར་གྱི་སྒོ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་མཐོང་བརྒྱུད་ཀྱི་མན་ངག་ཟབ་མོ་ཆོ་ག་ཕྱག་ལེན་གྱི་སྐོར་ལ་དཔྱད་གླེང་བྱེད་པ་སྐབས་སུ་བབ་པ་ཡིན་འདུག་ཟེར། ད་དེའི་ཐོག་ནས་ཀྱེ་ཆོ་ག་ཕྱག་ལེན་གྱི་ཟེར་ཡས་དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་དུ་སོ་སོ་ལྟར་ཆ་བཞག་པ་ཡིན་ན། དུས་ཚོད་རིང་པོ་ཅིག་ནས་ཆོ་ག་ཕྱག་ལེན་དང་རྒྱང་ཐག་འདྲ་པོ་ཅིག་བྱས་ནས་ལྷག་བསྡད་ཡོད་དུས་ཙམ་པར་དེའི་ཐོག་ལ་གནད་དུ་སྨིན་པོ་དང་ཅིག་གཏིང་ཚུགས་པོ་ཅིག་ཡོང་ཡ་གི་རེ་བ་འདྲ་པོ་ཅིག་དང་པོ་དེ་མེད། ད་ཡིན་ནའི་གྲྭ་ཚང་རིན་པོ་ཆེ་བཀའ་དྲིན་གྱི་ཐོག་ནས་མདོར་བསྡུས་ཅིག་ཞུ་ཡ་འདུག་ཟེར་ཡིན། དེ་གང་ཞུ་བ་དེ་སོགས་ཡིན་ནའི་སོ་སོའི་གི་ཅིག་འདིའི་ཐོག་ལ་དཔྱད་པ་འདྲ་པོ་ཅིག་མ་རྫོགས་པ་ཡིན་ནའི་སོ་སོའི་ཅིག་གང་ཟག་ད་ལས་དང་པོ་པའི་ཅིག་གི་རྨོངས་འཆར་རང་ཡིན་པ་ལ་ངོས་འཛིན་གནང་རོགས་གྱིས། དེ་འདྲ་ཞིག་ཞུ་ཡ་ཡིན། དེ་ཡང་ཆོ་ག་ཕྱག་ལེན་ཞེས་པའི་ཐ་སྙད་དེ་ཀུན་གྱི་ཁར་རྒྱུན་འཇགས་སུ་གནས་ཡོད་ཀྱང་། དེའི་གོ་དོན་དང་ངོ་བོ་ཁྱབ་ཚད་ཀྱི་ཐད་བསམ་ཤེས་བྱེད་མཁན་ཇི་ཙམ་ཡོད་མེད་བརྗོད་དཀའ་བའི་གནས་སུ་མཐོང་བས། ཐོག་མར་དེའི་སྐོར་ཅུང་ཙམ་བརྗོད་པ་ལ། དེ་ཡང་ཆོ་ག་ཕྱག་ལེན་ཞེས་པའི་མིང་ཚིག་འདི་ཉིད་རྗོད་བྱེད་ཚིག་གི་ཆ་ནས་མིང་ཚིག་གཉིས་ལས་མེད་ཀྱང་། བརྗོད་བྱ་དོན་གྱི་ཐད་ནས་མདོ་དང་སྔགས་གཞི་ལམ་འབྲས་གསུམ་ཀ་ལ་སྦྱར་ནས་ཚུལ་བཞིའི་སྒོ་ནས་བཤད་ཆོག་པར་མཐོང་། དེས་ན་འདིར་སྤྱི་དོན་ཙམ་གྱི་སྒོ་ནས་ཆོ་ག་ཕྱག་ལེན་གཉིས་ཀྱི་གོ་དོན་མདོ་ཙམ་བརྗོད་པ། ཁ་ཅིག་ཏུ་རྒྱུད་སྡེ་གོང་འོག་སོ་སོའི་མཆན་དང་གོ་རིམ་ཚིག་དོན་ལ་མི་དགོས་པར་ཚིག་རྐྱང་ཙམ་དང་། ཕྱག་ལེན་གྱི་རིམ་པ་དང་ལམ་ལུགས་སྲོལ་ལྟ་བུ་ལས་དེ་དག་གི་མཚོན་དོན་དང་དགོས་ཆེད་སོགས་མི་དགོས་པར་རྒྱུན་ལྡན་གྱི་བྱེད་སྒོ་ཙམ་ཞིག་ཕྱག་ལེན་དུ་འདོད་པ་ནི་འཁྲུལ་བ་འབའ་ཞིག་ཡིན། ཡང་ཁ་ཅིག་ཏུ་ཚིག་གི་དོན་གཙོ་ཆེ་མདོག་གིས་རྒྱུད་དང་རྒྱ་གཞུང་ལུགས་ཀྱི་མཁས་གྲུབ་གྲངས་ལས་འདས་པ་ཞིག་གིས་མཛད་པའི་ཡི་དམ་རྒྱུད་སྡེ་བཞིའི་སྒྲུབ་བྱེད་ཕྱག་ལེན་གྱི་སྐོར་འཛིན་སྐྱོང་སྐྱོང་ནས་དེ་དག་དང་འབྲེལ་བའི་ཕྱག་ལེན་གྱི་སྐོར་ལ་དུས་ཚོད་ཆུད་ཟོས་ཙམ་ལས་དགོས་པ་མེད་པར་འདོད་པ་ནི་དེ་བས་ཀྱང་འཁྲུལ་བ་འབའ་ཞིག་ཡིན། དེས་ན་གང་གིས་འཁྲུལ་པའི་མཐའ་གཉིས་ཀ་སྤངས་ནས་ཆོ་ག་ཕྱག་ལེན་གྱི་གོ་དོན་ངོ་མ་ནི། སྒྲུབ་པ་པོ་ཞེས་པའི་དངོས་གྲུབ་རང་འབྲས་ཐབས་གསུམ་སྤྱི་དང་ལྷག་པར་མཆོག་གི་དངོས་གྲུབ་ཟུང་འཇུག་རྡོ་རྗེ་འཆང་གི་སྐུ་མྱུར་དུ་འགྲུབ་པའི་ཆེད་དུ་ཐབས་བྱང་ཆུབ་ཀྱི་སེམས་ཀྱི་རྒྱུ་དང་ཤེས་རབ་སྟོང་ཉིད་རྟོགས་པའི་ལྟ་བའི་གཞུང་བྱས་ནས་ཐ་མལ་སྣང་ཞེན་གྱི་གཉེན་པོ་ལྷ་ཡི་རྣལ་འབྱོར་བསྒོམ་པའི་རིམ་པ་དངོས་སམ། དེའི་བདེ་སྟོང་བང་རིམ་དང་ཆོ་ག་དང་། དེ་དག་གི་ཕྱག་ལེན་དུ་མེད་མི་རུང་བའི་ཕྱག་ལེན་གྱི་རིམ་པ་ལ་ཕྱག་ལེན་ཟེར་བར་མངོན་ནོ། དེ་དག་ཏུ་ཆོ་གའི་ཚིག་རིས་སྐམ་པོ་ཙམ་གྱིས་མི་ཆོག་པར་དེའི་དོན་ཤེས་དགོས་པ་དང་། དོན་གྱི་གནད་ཤེས་པ་ལ་ཚིག་ནི་འཁར་བ་ལ་བརྟེན་དགོས་པ་ཡིན་སྟབས། ཚིག་བཟང་པོ་ཞལ་ནས་ཟེར་རྒྱུ་དོན་བཟང་པོ་ཡིད་ལ་བསམ་རྒྱུ་ཡོད་ན། རྒྱུད་དང་བླ་མའི་མན་ངག་གི་ཕྱག་ལེན་གྱི་རིམ་པ་ཤེས་ཤིང་དེའི་མཚོན་དོན་དང་དགོས་ཆེད་ཀྱང་ཤེས་པ་ཞིག་བྱུང་ན། ད་གཟོད་ཆོ་ག་ཕྱག་ལེན་མཚན་ཉིད་དང་ལྡན་པ་ཞིག་ཤེས་པར་འཇོག་དགོས་པར་སེམས། མདོར་ན་རྒྱུད་སྡེ་གོང་མའི་ལམ་བསྐྱེད་རྫོགས་གཉིས་དང་འོག་མའི་མཚན་བཅས་མཚན་མེད་ཀྱི་རྣལ་འབྱོར་དང་མ་འབྲེལ་བའི་ཆོ་ག་ཕྱག་ལེན་ཞེས་པ་ཞིག་ཟུར་དུ་མེད་ལ། དེ་བཞིན་དུ་ཆོ་ག་ཕྱག་ལེན་ལ་ལྟོས་མེད་ཀྱི་རྒྱུད་སྡེ་གོང་འོག་གི་ལམ་ཉམས་ལེན་གྱི་རིམ་པ་ཞིག་ཟུར་དུ་འོང་ས་མེད་པ་ཤེས་དགོས་པ་གནད་དུ་མཐོང་ཟེར་ཏེ་སྔོན་འགྲོ་གི་དཔྱད་གླེང་ཚུལ་དུ་ཞུས་ཡིན། དེ་ནས་ད་དངོས་གཞི་དཔྱད་པ་དེ་ལ། དཔལ་གསང་བ་འདུས་པའི་ཕྱག་མཚན་དང་མཚན་མའི་སྐོར་ཞིབ་པར་དཔྱད་པ་ཟེར། འདིའི་ཕྱག་མཚན་སུ་ཞུ་ཡ་དེ་ནམ་རྒྱུན་ལྷ་ཡི་སྐུ་མདོག་དང་ཕྱག་མཚན་དུ་ཞུ་གི་མེད། བདག་བསྐྱེད་དཀྱིལ་འཁོར་རྒྱལ་མཆོག་དང་མདུན་བསྐྱེད་ཀྱི་སྒྲུབ་གཞིའི་དཀྱིལ་འཁོར་བསྐྱེད་ཡོང་བའི་སྐབས་སུ། དང་པོ་ས་བོན་ལས་བྱེད། དེ་ནས་ཕྱག་མཚན་ལས་བྱེད། དེ་ནས་སྐུ་རྫོགས་པར་བྱེད་པའི་དེའི་ཕྱག་མཚན་གྱི་སྐོར་ལ་གཙོ་བོ་དེའི་ཐོག་ཞུ་ཡ་ཡིན། དེ་དང་པོ་ལ་གསང་འདུས་ལྷ་32ངོས་བཟུང་བ་ཟེར། ད་ལྟའི་དུས་ཚོད་ཀྱི་རྐྱེན་གྱིས་ལྷ་32དེ་ནམ་རྒྱུན་ཡོངས་གྲགས་རྣམ་པ་ཚོས་མཁྱེན་དེ་རེད། དེ་དམིགས་བསལ་ཞུ་མི་དགོས་ཀྱི་ལྷ་32དེ་བྱས། ཕྱག་མཚན་བསྐྱེད་པ་བྱས་ཟེར་གྱི་རེད། ད་དེ་གི་གསང་འདུས་ཀྱི་ལྷ་32དེ། ཁོང་འདྲ་བོ་དེ་ག་བ་ནས་ཡོང་དགོས་ཟེར་ན། ཨ་ནི་གསང་གནས་རྩ་རྒྱུད་ལེའུ་དང་པོ་དཀྱིལ་འཁོར་སྒྲུབ་པའི་འབྱིན་སྔགས་ཀྱི་གསུམ་ལས་དེ་བཞིན་གཤེགས་པ་ལྔ་བསྐྱེད་སོགས་ཡོངས་སུ་བཤད། སྒོ་ཡི་ཁྲོ་བོ་བཞི་སྟེ་ལྷ་17དངོས་སུ་གསུངས་བསྟན་ཡོད་རེད། གཟུངས་བཅས་ཏེ་ལྷ་མོ་སྤྲུལ་པའི་སྐབས་སུ་ལྷ་མོ་དགུ་བཤད་པའི་སྐབས་སུ་དེ་ནི་རྡོ་རྗེ་རུ་ལྔ། གླེང་གཞི་མི་གཅིག་གི་ལུས་དབེན་བཤད་པའི་སྐབས་སུ་སེམས་དཔའ་བརྒྱད་དང་ཁྲོ་བོ་ལྷག་མ། ཁྲོ་བོ་བརྒྱད་ཡིན་ནི་ལྷ་32དེ་དངོས་ཤུགས་ཅི་རིགས་ཀྱི་རྩ་རྒྱུད་ཀྱི་གཞུང་ནས་བསྟན་ཡོད་པ་འདུག་ཟེར་རེད་འདུག་འོན་ཀྱང་རྩ་རྒྱུད་ལེའུ་དང་པོ་དཀྱིལ་འཁོར་སྒྲུབ་པའི་སྐབས་ལྷ་13དེ་སྐུ་མདོག་གསལ་བར་བསྟན་ཅིང་ལེའུ་བཞི་པའི་ཐུགས་ཀྱི་དཀྱིལ་འཁོར་གྱི་སྐབས་སུ་ལྷ་དེ་དག་གི་མཚན་མ་གསལ་བར་བསྟན་ཀྱང་ལྷ་གཞན་རྣམས་ཀྱི་སྐུ་མདོག་དང་ཕྱག་མཚན་གསལ་བར་བསྟན་པ་དེ་མཇལ་མ་སོང་ཟེར། དེ་ལྟ་བུའི་ལྷ་32ཀྱི་དཔལ་གསང་བ་འདུས་པའི་བདག་བསྐྱེད་དཀྱིལ་འཁོར་བསྐྱེད་ཆོག་གི་ཆོ་ག་30གི་མཚན་མ་དང་། ཕྱག་མཚན་དང་མདུན་བསྐྱེད་སྒྲུབ་བྱེད་དཀྱིལ་འཁོར་བསྐྱེད་ཆོག་གི་ཆོ་ག་30སྐབས་ཀྱི་ཕྱག་མཚན་གཉིས་ལ་ཁྱད་པར་ཆེན་པོ་ཡོང་གི་འདུག་མདུན་བསྐྱེད་སྐབས་སུ་ཆོ་ག་30གི་ཕྱག་མཚན་དེ་དང་བདག་བསྐྱེད་སྐབས་སུ་ཆོ་ག་30གི་ཕྱག་མཚན་དེ་གཉིས་ད་དེའི་སྐོར་ལ་མར་ཞིབ་ཕྲ་འགྲོ་ཡ་འདུག་ཟེར་ཡིན། དེའི་གཉིས་པ་དེ་ལ་བདག་བསྐྱེད་ཆོ་ག་30གི་ཕྱག་མཚན་ངོས་བཟུང་བ་ཟེར། ད་འདི་དུས་ཚོད་ཀྱི་ཆ་ནས་ཆ་ཚང་གི་ཀློག་མི་དགོས་ཞུ་གི་ཡིན། དཔལ་གསང་བ་འདུས་པའི་མངོན་རྟོགས་དཀྱིལ་འཁོར་རྒྱལ་མཆོག་གི་ཆོ་ག་30འི་སྐབས་ལྷ་སོ་སོའི་ཕྱག་མཚན་ངོས་འཛིན་ནི་རྗེ་བླ་མའི་གསང་འདུས་སྒྲུབ་ཐབས་རྣལ་འབྱོར་དམ་རིམ་གྱི་ལྷན་ཐབས་མཁས་གྲུབ་ཀྱིས་གསུངས། དཔལ་གསང་བ་འདུས་པའི་མངོན་རྟོགས་ཀྱི་ལྷན་ཐབས་དེ་ད་ང་ཚོའི་དཀྱིལ་འཁོར་རྒྱལ་མཆོག་གི་སྐབས་སུ་ལ་དང་པོ་ས་བོན་བསྐྱེད། དེ་ནས་ག་ཟེར་དེ་རྡོ་རྗེ་དང་རྡོ་རྗེ་འཁོར་ལོ་རིན་པོ་ཆེ་པདྨ་རཱ་ག་ཟེར་མར་བསྐྱེད་འོང་རེད་བ། ད་དེ་དཀྱིལ་འཁོར་རྒྱལ་མཆོག་གི་སྐབས་ནས་འོ་འདུག་སེ་བསྐྱེད་ཡོང་དུས་ཙམ་པ་ལྷ་32གི་ཕྱག་མཚན་གྱི་ཆ་ཚང་ཅིག་མར་འགྲོ་གི་ཡོད་རེད་བ། ད་དེའི་རྗེས་ལ་ཐ་མ་དེ་ལ་ད་ལྟ་དེ་རེད་བ། རྡོ་རྗེ་དང་རྡོ་རྗེ། གཙུག་ཏོར་འཁོར་སྒྱུར་དང་གནོད་མཛེས་ཀྱི་བར་དུ་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེའི་ནང་ལོགས་ནས་ག་རེ་ཡོད་ཟེར་ན་ལྷ་32ཀྱི་ཕྱག་མཚན་རྣམས། དོན་གྲུབ་ཀྱི་གཡས་པའི་གཡས་བར་པའི་སྣ་ཚོགས་རྡོ་རྗེ་དཔེར་ན་དོན་ཡོད་གྲུབ་པ་ལ་ཕྱག་གཡས་རལ་གྲི་རེད་བ་སྤྱིར་བཏང་། ད་ལྟ་འདི་མི་དག་གི་སྐབས་སུ་དེ་སྣ་ཚོགས་རྡོ་རྗེ་སླེབས་ཀྱི་འདུག་བ། ཕྱག་མཚན་དེ་ནང་ལོགས་འདོད་ཆགས་དང་གཙུག་ཏོར་འཁོར་སྒྱུར་གྱི་ཕྱག་དང་པོ། སོ་ནས་དྲི་བ་བཏང་མཁན་དེ་ཚོ་གིས་ད་དྲི་བ་ཚོ་རྡོག་རྡོག་འདྲ་བོ་ཅིག་གོ་བདེ་བོ་ཅིག་གསུང་རོགས་གནང་ཡོད། དུས་ཚོད་དེ་མང་པོ་འགོར་འགྲོ་འདུག་བ། དྲི་བ་དང་པོ་དེ་ལྟར་ཡིན། ནམ་རྒྱུན་ང་ཚོས་དེ་འདི་མ་ག་ས་རྒྱས་འབྲིང་དང་པོ་ཡོད་པ། རྒྱས་འབྲིང་དང་པོ་དང་བསྡུས་འབྲིང་དང་པོ་གཉིས་ཡོད་པ། འདི་གཉིས་འདི་ལ་ཕྱག་མཚན་དེ་འདི་འདྲ་ཡོད་པ། ཕྱོགས་གཉིས་དེ་ལ། གཅིག་དེ་ལ་དབྱུག་པ་བ་ནམ་རྒྱུན་ནང་བཞིན་ཨ་ཅེ་ནང་བཞིན་འགྲོ་བསྡད་པ་དེ་གས་དེ་ལ། གཡས་སྣ་ཚོགས་རྡོ་རྗེ་འཁོར་ལོ་པདྨ་དེ། ད་དེ་བསྡུས་དོན་དཀྱིལ་འཁོར་དེ་ལ། མདུན་བསྐྱེད་དེ། རྒྱས་འབྲིང་དང་པོ་དང་བསྡུས་འབྲིང་དང་པོ་གཉིས། མདུན་བསྐྱེད་ཆོ་ག་དེ་ཁྱད་པར་ཡོད་ངེས་ཡིན་ངེས། ལྗང་གུ་ཆགས་པ་དེ་ཡིན་ན་ཚིག་གྲོགས་ཁ་ཤས་ཡོད་ལ། ཚིག་གྲོགས་ཁ་ཤས་དེ་ལ་དེ་ཡོད་ལ། གང་མང་དེ་ལ་ག་ས་ཅིག་ཡིན། གསར་དུ་ཡོད་ཀྱང་མི་བྱུང་། ད་འདི་ནམ་རྒྱུན་རྒྱ་གར་གྱི་ཕྱག་བཞེས་ལ་འདམ་པ་16ཅིག་ཡོད་རེད་བ། འོ་དེ་ཚད་མ་ཤེས་དེ་ཡིན་པ་དང་གཞུང་གི་ཁུངས་ཀྱང་ཡོད་དང་མེད། དེ་མང་ཆེ་ལ་པདྨ་དང་དེ་ཀྱང་ནས་གསུངས་པ། པདྨ་དང་དེ་ཀྱང་གསུངས་པ་མ་དེ་རིན་ཆེན་ཕྲེང་བ་ནས་གསུངས་པ་པདྨ་དམར་པོ་འདབ་མ་བརྒྱད་པའོ། འོ་དེ་འདམ་པ་16གི་ཁུངས་ཀྱང་གང་ཡིན་ཨང་། དེ་གཉིས་ཚང་མ་འདོད་མ་རེད་བ། གཅིག་སྣ་ཚོགས་རྡོ་རྗེ་འཁོར་ལོ་རྡོ། རལ་གྲི་ཀ་ལ། ད་དེ་ནང་བཞིན་འགྲོ་དེ་བདག་བསྐྱེད་ནང་འགྲོ་དེ་རེད་བ། གཅིག་དེ་ལ་སྣ་ཚོགས་རྡོ་རྗེ། རལ་གྲི་རེད་རལ་ནས་གཙུག་ཏོར་གྱི་ཞལ་མར་ཞལ་མར་ལ་ཐེབས་པ་ཡ་ཁོ་གཉིས་ཁྱད་པར་འདུག་བ། ཁྱད་པར་དེ། འོ་དེ་ཁྱད་པར་དེ་ག་རེ་ཡིན་ན། དེ་ལས་ག་ས་སྤྱན་དང་དེ་ནི་མཐོང་བ་དང་དེ་ཚོ་བྲལ་དེ་ཡ་དེ་རྡུལ་ཚོན་དབང་གི་ཁྱད་པར་ཡིན་འདྲ་བོ་ཞིག་གསུངས་འདུག་བ། ད་ཡིན་ན་དེ་རྡུལ་ཚོན་དབང་གི་བྱེད་ལས་དེ་ཡང་བྱེད་ལུགས་བྱེད་སྟངས་འདྲ་བོ་དེ་ཁ་གསལ་པོ་ཅིག་ཁྱེད་རང་ངོ་སྤྲོད་རྒྱ་མཚོ་ནང་ནས་གསུངས་འདུག་བ། དེ་ཡིན་དུས་ཙམ་པ་ད་བདག་བསྐྱེད་ནང་བཞིན་འགྲོ་འོང་ན་ནི་ད་ལྟ་དེ་མགོན་པོ་ཀླུ་སྒྲུབ་ཀྱི་མདོ་ཆེན་དགོངས་པ་ནང་བཞིན་འགྲོ་གི་ཡོད་རེད། ད་ཙམ་ཞིག་བཏང་དཔེ་མ་སྲིད་པའི་ཡག་པོ་ཞིག་བྲིས་གནང་ཤག་ནི། ད་རྗེས་རྒྱུན་གྱི་ད་ཆོག་གི་མཚན་མོ་ཕར་ཚུར་མི་འདྲ་བ་སྐོར་དེ་ཚོ་ཞིབ་ཆ་ཡག་པོ་ཞིག་གནང་ཤག་དེ་ང་རང་ལ་དཔེ་ཕན་པོ་ཞིག་བྱུང་། འདི་ནི་གཙོ་བོ་ད་ང་ཚོ་གི་ལྷ་སོ་སོ་ལ་ཕྱག་མཚན་མཚན་མ་ཟེར་མཁན་དེ་གི་ད་དེ་ཐུགས་རྒྱུད་ལ་ཡིན་ནའི་ད་ང་ཚོ་གི་ད་དེ་རྩ་རྒྱུད་ད་ཊཱི་ཀ་ནང་བཞིན་ནས་དཔེར་ན་རིགས་ལྔ་གི་མགོ་རིགས་ལྔ་ནང་གི་མི་བསྐྱོད་རྡོ་རྗེ་གི་ཕྱག་མཚན་རྡོ་རྗེ་དེ་གི་ཚུལ་བཞི་བཤད་པའི་སྐབས་སུ་ད་ཡེ་ཤེས་དབྱིངས་ཀྱི་སྐབས་སུ་སེམས་ཅན་གྱི་མི་ཤེས་པའི་རྨོངས་པ་དེ་སེལ་བར་བྱེད་པ་དང་རྡོ་རྗེ་གི་མི་མཐུན་ཕྱོགས་མི་མཐུན་ཕྱོགས་ལ་མི་ཤེས་པ་དེ་རྡོ་རྗེ་ཟེར་དུས་ཕྱག་མཚན་རྡོ་རྗེ་དེ་བཞག་ན་མི་འདུག་འདི་ཡིན་པས་ན་འདི་ང་ཚོས་རང་བྱུང་གི་དབང་གིས་དག་པ་བརྗོད་པའི་སྐབས་སུ་ཞེ་སྡང་གི་དྲི་མ་སྦྱང་ནས་འདི་འདྲ་གསུངས་ཡོང་གི་འདི་ཕྱག་མཚན་རྡོ་རྗེ་འདི་གིས་ནི་འདི་སྐབས་སུ་དབང་གིས་དག་པ་བརྗོད་པའི་སྐབས་སུ་ཞེ་སྡང་འཇོམས་ཚུལ་དེ་ནི་འདི་རྡོ་རྗེ་གི་དམིགས་བསལ་གྱི་གསུང་ཡང་ཡིན་ཡང་མིན་ན། མི་བསྐྱོད་རྡོ་རྗེ་ཁོ་རང་ཐུགས་རྒྱུད་ཀྱི་ཆོས་ཉིད་ཡེ་ཤེས་དེ་ལ་ཕར་སྦྱར་གྱི་ཡོད་ན་འོ་དེ་ཞུས། གསལ་པོ་བྱུང་བ། མཁྱེན་པའི་ཡེ་ཤེས་དེ་ལ་སྦྱར་གྱི་ཡོད་ན་ཡང་དེ་ལས་གཞན་པའི་དོན་ཅིག་བྱེད་ཀྱི་ཡོད་ན་ད་དེ་ལ་ཊཱི་ཀ་ནང་ལ་བྱས་ན་ཚུལ་ཤིང་ཞེས་པ་སྦྱར་ཏོ། ཚུལ་ཤིང་ཞེས་པ་ཁོ་ཡིད་བྱེད་གཉིས་ཀྱི་སྐབས་སུ་ད་སེམས་ཅན་གྱི་མི་ཤེས་པའི་རྨོངས་པ་སེལ། རྡོ་རྗེ་དེ་གི་མི་མཐུན་ཕྱོགས་ལས་མི་ཤེས་པ་དང་རྡོ་རྗེ་ཕྱག་མཚན་རྡོ་རྗེ་དེ་བཞག་གི་འདུག་ཨ་ནི་དབང་གི་དག་པ་བརྗོད་པའི་སྐབས་སུ་ཨ་ནི་ད་ལྟ་དེ་མི་བསྐྱོད་རྡོ་རྗེ་དེ་གི་ཨ་ནི་སེམས་ཅན་གྱི་ཞེ་སྡང་འཇོམས་པའི་ཨ་ནི་དེ་ཡིན་དུས་ཙང་རྡོ་རྗེ་དེ་གི་ཨ་ནི་ཞེ་སྡང་འཇོམས་རྒྱུ་གི་མཁྱེན་པའི་ཡེ་ཤེས་ལ་སྦྱར་ན་ག་འདྲས་སྦྱར་གྱི་ཡིན་ན། ཨ་ལས་ད་དེ་ཤེས་ཡོང་དུས་ཙམ་པ་ད་ག་རེ་ཡིན་ནའི་ཁོ་སེམས་ཅན་གྱི་རྨོངས་པ་གྲོངས་ལ་རྨོངས་པའམ་མ་རིག་པ་གྲོངས་སོང་ན་དེའི་གཞུག་གི་དེ་ནི་ཞེ་སྡང་ཡོང་ཡ་ཡིན་པར་བྱ་བས། ཧ་དེ་ཚོ་མ་རེད། མཁྱེན་པའི་ཡེ་ཤེས་སྦྱར་རོ། མཁྱེན་པའི་ཡེ་ཤེས་ལ། སེམས་ཅན་ཉོན་མོངས་བཅོམ་པའི་དོན་དག་ལ་བྱེད་ལས་རེ་བྱེད་ཀྱི་ཡོད་རེད། ཡང་མིན་ན་ཕྱག་མཚན་དེ་གི་ལྷ་དེ་མཚོན་པ་དེ་རེད། ལྷ་དེ་གཙོ་བོ་ལྷ་མཚོན་པ་རེད། ལྷ་མཚོན་པ་རེད། ཕྱག་མཚན་གྱི་མཚན་མ་དེ་ལ་ནི་ད་ལྟའི་སྐབས་སུ་བབ་པ་ལྷ་དེ་གོ་ཐོབ་དགོས་པ་རེད། དེ་ནི་ཕྱག་རྒྱའམ་མཚན་མ་ཟེར་བ་རེད། ཐོག་མའི་ཕྱག་རྒྱ་གོ་བ་ཕྱག་རྒྱ་དེ་ལྷ་དེ་ལ་གོ་ཐུབ་ཡས་ཀྱི་ཕྱག་རྒྱ། ཆོ་ག་གསུམ་གྱི་སྐབས་སུ་ལྷ་བསྐྱེད་ཡ་དེ་ལ་མཚན་མ་ཕྱག་མཚན་གྱི་ད་ཨ་ནི་ཕྱག་མཚན་མཚན་མ་ད་སྐུ་ཡོངས་རྫོགས་བསྐྱེད་ཡོང་གི་རེད་བ། ཨ་ནི་ཆོ་ག་གསུམ་གྱི་མ་བསྐྱེད་སྔོན་ལ་ཨ་ནི་ལན་བྱེད་དགོས་པ། ལན་བྱེད་དགོས་པ་ད་ང་ཚོ་མངོན་རྟོགས་ཁོ་རང་བྱས་ན། གདན་31ཟེར་བ་འདུག་བ། དེ་ཡིན་དུས་གདན་31ད་ལྟ་དཀྱིལ་འཁོར་ཁོ་རང་གི་ད་དེ་ནང་ལ་ནི་གདན་31ཡོང་གི་འདུག་བ། དེ་ཡིན་དུས་གདན་29འདུག་དེ་ཡིན་དུས་རྩ་དགུ་མ་གཏོགས་མི་འདུག 29མ་གཏོགས་མི་འདུག་ཟེར། དེ་ནས་རིགས་བརྒྱ་ཐམས་ཅད་དེ་ནས་དེ་པར་ཅིག་ཕུལ་དགོས་པ་གཙོ་བོ་དེ་མཉམ་དུ་བྱེད། ད་ག་ཚད་ལྷག་སོང་། 38ལྷག་སོང་ཨ། ཨ་ནི་ད་ལྟ་དེ་ཚོ་སོང་ཙང་སྣང་རྩེ་དང་གཅིག་ཡར་གཉིས་ཀྱི་དུས་འཁོར་དང་ཡར་འཐེན་བྱས་པ་དེ་མཉམ་དུ་བརྩི་ཡོད་ཀྱི་མ་རེད་པ། ཅེས་འདི་ལྟར་གཙུག་ཏོར་དགུ་ཆ་དེ་ཅེས་སྣང་རྩེ་རྒྱལ་པོ་ཟླ་བ་དང་པོ་ལ་མར་བརྩི་གི་ཡོད་རེད་པ། དེ་དེ་མ་བརྩིས་པ་མི་ད་དེ་29དེ་ཁོ་རང་གི་ཁོར་ཡུག་དེ་ནང་ཡོད་པ་རིམ་པ་ཕྱི་ནང་གི་དཔེར་ན་ནང་གི་རིམ་པའི་དགུ་དེའི་ཕྱི་ལོགས་རིམ་པ་གཉིས་པ་ཨ་ནི་དེའི་ཕྱི་ལོགས་དེ་དང་དེ་ཕྱི་ལོགས་པ། དཀྱིལ་འཁོར་ཁོ་རང་ནང་ལ་གདན་29མ་རེད། ཆོ་ག་ཁོ་རང་དོན་དག་དོན་ཡང་གི་གདན་31ཡོང་གི་འདུག་བ། གདན་31གཙོ་བོ་དང་ཁྲོ་བོ་རྒྱུད་ལ་ཉི་མའི་གདན་ཟེར་བ། གདན་31ཡོང་བ་རེད། གདན་31དངོས་སུ་འདོན་གྱི་མི་འདུག་བ། དེ་ལྟར་དེ་ཡོད་མ་རེད་པ། གཙུག་ཏོར་འཁོར་བཅས་དང་སྣང་རྩེ་གཉིས་དེ་ཡོད་རེད་པ། གཙུག་ཏོར་འཁོར་བཅས་དེ་གི་སྣང་རྩེ་གི་འཁོར་ད་ནི་29མ་གཏོགས་ཡོང་གི་མི་འདུག་དེ་ཁྱད་པར་ག་རེ་རེད། ཐུགས་ཀྱི་ཐོག་གཅིག་དགའ་བོ་འདུག་པ་དང་མ་དེ་དེ་རེད་པ། དེ་དྲི་ཟ་ར་བ་རེད་པ། དྲི་ཟ་ར་བ་མ་རེད། དྲི་ཟ་ར་བ་ཡོད་རེད། དངོས་སུ་དོན་དག་ཐོག་ལ་ཡོད་རེད། དྲི་ཟ་ར་བ་ཡོད་རེད། གཙུག་ཏོར་འཁོར་བཅས་དང་སྣང་རྩེ་གང་ཡག་དེ་ཡོད་རེད། དྲི་ཟ་ར་བ་རེད། དེ་དཀྱིལ་འཁོར་ཁོ་རང་ཡིན་མ། དེ་ཚོའི་ནང་ལོགས་ལ་དྲི་ཟ་ར་གི་རེད། དེ་ནི་ཁོ་གཉིས་ཀྱི་ཕྱག་མཚན་རེད། དྲི་ཟ་ར་གི་མ་རེད། ཕྱག་མཚན་འདྲ་གི། ད་དེ་ཟེར་ནས་དེའི་ངང་དུ་དེ་ཕྱག་མཚན་དེ་ཚོགས་ཡ་ཡོད་ད་དྲི་བ་དེའི་འོག་ལ་གོ། ད་དྲི་བ་གཞན་པ་དེ་ཡིན་ན། དྲི་བ་གཞན་པ་དེ་ཡིན་ན། ད་རེས་སོ་སོ་དོགས་པ་ག་རེ་འདུག་ཟེར་ན། རྒྱུད་སྡེ་གོང་མའི་ལམ་བསྐྱེད་རྫོགས་གཉིས་དང་འོག་མའི་མཚན་བཅས་མཚན་མེད་དང་མ་འབྲེལ་བའི་ཆོ་ག་བྱ་ལེན་མེད་ཟེར་དུས་ད་ང་ཚོ་དཔེར་ན་ད་ལྟ་ཐེག་བདུན་གསུམ་དང་ཆོས་ཚོགས་བཀའ་ཆེན་ལ་སོགས་པ་དེ་ཚོ་ནི་དེ་ཁོངས་ག་རེ་འདྲ་ག་བ་ལ་འདུ་གི་ཡོད་ན། ལམ་བསྐྱེད་རྫོགས་གཉིས་དང་མཚན་བཅས་མཚན་མེད་ག་བ་ལ་སྦྱར་དགོས་ཡིན་ན། ད་དེ་དོགས་པ་འདྲ་བོ་ཞིག་བྱེད་ར། ཨ་ནི་མ། ཕྱག་མཚན་གྱི་མཚན་མེད་སྐོར་ཟེར་ད་ལྟ་ཞེ་དྲག་ཞིག་མགོ་ཚོས་མི་འདུག་ད་སོ་སོས་སྨོན་རྒྱལ་ཙམ་ཞིག་ཞུ་ཡ་ལ། བསྒོམས་པའི་ཕྱག་མཚན་ཐོན་པའི་ངེས་པ་མེད་ཟེར་གསུངས་སོང་། དེ་ལ་ཡང་ཏོག་ཙམ་ཁྱད་པར་ཡོད་དེ་ཡ་རེད་འདུག་འདི་ཚོ་གི་མཚན་མ་འགོད་པ་ལ་སྐྱེ་མེད་མཚན་ཅན་འགོད་པ་ཞེས་པ་བཞིན་ནོ་ཟེར་དེ་སོ་སོའི་དཔེ་འདྲ་བོ་ཅིག་སོ་སོ་དེ་འདྲ་འདྲ་བོ་ཅིག་ད་སོ་སོའི་གོ་ཚོད་ལ་བྱས་ན་དེ་འདྲ་ཅིག་བྱེད་ར། ཨ་ནི་དེ་ག་རེ་ཟེར་པདྨ་དེ་ད་ཕྱག་མཚན་ཡིན་པ་དེ། ད་ལྟ་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གི་དབང་དོན་དེ་ཉིད་ཡང་གསལ་ཤོག་གྲངས་20པ་ཡིག་ཕྲེང་བརྒྱད་པ་ལས། ནུབ་ཀྱི་གྲྭ་རུ་པདྨ་ནི་ཁ་བྱང་ཟླུམ་པོར་བཅས་པ་བྲི། ཡང་གཞུང་དེ་ཉིད་ནང་ལ་ཕྲེང་བ་ལས། གོས་དཀར་མོའི་པདྨ་དམར་པོ་ཁ་ཕྱེ་བ་ཡུ་བ་དང་བཅས་པའོ། དེ་གཅིག་བྱས། ཨ་ནི་ད་ལྟ་དེ་ཆོས་རྗེ་ཤེས་རབ་སེང་གེ་གི་ཊཱི་ཀ་ལ་ཊཱི་ཀ་ཤོག་གྲངས་188ཡིག་ཕྲེང་14ལས་ནི་དགའ་བ་མཚན་མེད་ནི་ནུབ་བྱང་དུ་བཀོད་པའི་པདྨའི་ངོས་གདོང་ཡིན་ཏེ། ཡང་རྩ་རྒྱུད་ལས་པདྨ་ཁ་ཁྱེར་ཟླུམ་པོ་ཅན་ནུབ་ཕྱོགས་སུ་ནི་བྲི་བར་བྱ། ཞེས་དང་དེའི་ཐད་ཀྱི་ལུང་སྟོང་ལས་ཡང་ལུང་སྟོང་ལས་ནུབ་བྱང་ཟླུམ་པོ་དང་བཅས་པའི་པདྨ་དགའ་བ་ཡང་དག་གནས་ཞེས་གསུངས་པ་དེ། ད་དཔེར་ན་ད་དེ་ག་རེ་ཟེར་རེད། ད་ལྟ་བདག་བསྐྱེད་ཀྱི་ཆོ་ག་ཚུན་ཆད་དང་ནི་མདུན་བསྐྱེད་ཀྱི་ཆོ་ག་ཚུན་ཆད་ག་རེ་གི་དེ་ཡིན་ན། ཞེས་སོགས་ད་དེ་ད་ལྟ་ཡང་སངས་རྒྱས་ས་ལ་ཐབས་ཁོ་ན་ཡིན་ཟེར་གྱི་གསུངས་པ། དེའི་འོག་ཏུ་དེ་ནི་ཁྱེད་རང་ལུས་ཀྱི་ཕག་པ་བུ་བ་ལ་དེ་སུ་འཛིན་ཐབས་པ་ཐུབ་པ་ཞིག་ཡིན་པ་མ་རེད། དེ་ཡག་ཡིན་ཟེར་གསུངས་ཡ་ཞུ་གོ། དེ་དཔེ་རྒྱག་ཡོད་ན་ད་ལྟ་དེ་གི་ཡག་ཆ་ཞིག་ཆགས་ཡོད་ཟེར་གྱི་དེ་ཅེས་ཞུ་ཡ་དེ་དྲི་བ་གཉིས་པ་དེ་དེ་ངའི་རོགས་པ་ཆགས་ཡོད་རེད། བྱས་ཙང་ད་ལྟ་འདི་ང་རང་ཚོའི་ཕྱག་མཚན་མི་ཟེར་ཡས་དེ་ང་ཚོ་ག་རེ་རེད་ཟེར་གོས་དཀར་པོ་དམར་པོ་དམར་ནག་ལྟ་བུ་ཞིག་ལ་ཆགས་འདུག་གོས་དཀར་པོ་དམར་པོ་གོས་དེ་ཚོ་ལ་བསྐོར་ཡོད་དེ་ཡིན་ནམ་གོས་དཀར་པོ་དམར་ནག་ཅིག་ངོ་མ་ཡིན་ཡོད་དུ་གོ་མི་ངོ་དེ་ཞིག་རག་གི་འདུག་པ་ཟེར་དེ་མ་མི་འདུག་པ་འདུག་འོ་དེ་ཡིན་འདུག་ཟེར་བ་རེད། ད་སྟ་གོན་གྱི་སྐོར་དང་། དེ་ནང་ནས་ད་ཨ་ནི་ཐིག་སྐུད་ཀྱི་སྐོར་དེ་རེད། ཨ་ནི་ས་ལྷ་སྟ་གོན་རེད་པ། ཨ་ནི་ལྷ་སྟ་གོན། བུམ་པ་སྟ་གོན། ཨོ་དེ་ཚོ་གི་སྐོར་ང་རང་ཁྱེད་ཀྱི་དགོངས་པ་གཞིར་བཞག་བྱས་ནས་ཡག་པོ་ཞེ་དྲག་ཁྲིད་གནང་འདུག་ཨ་ནི་དོགས་གཅོད་དེ་བྱེད་པ། ཨ་ནི་ད་བཀའ་འདྲི་གནང་མཁན་རྣམ་པ་ཚོ་གིས་ཡང་ད་སོ་སོ་དབང་པོ་ལ་དཔག་པའི་ཨ་ནི་ཅིག་གྲ་སྒྲིག་ཡག་པོ་གནང་བྱས། ཨ་ནི་དྲི་བ་དེ་ཚོ་ཡག་པོ་བཏང་གནང་སོང་། ཐུགས་རྗེ་ཆེ། ད་དོན་དུ་ཡིན་ན་ཡང་ད་ང་ཚོ་ཀྱི་མ་འོངས་པ་ལ་དེ་འདྲ་གི་བགྲོ་གླེང་རབ་དང་རིམ་པ་དེ་ཚོགས་ཐུབ་ན་ད་དགེ་མཚན་ཆེན་པོ་འདུག་ཨ། ད་ངས་སྔོན་མ་དང་པོ་ང་ཚོ་འདི་ལ་གྲྭ་ཚང་གི་བགྲོ་གླེང་སྔོན་མ་སྤྱི་ཡོངས་ཀྱི་ཕྱི་ནང་གི་མཁས་པ་དེ་རེད་ཞུས་ནས་བགྲོ་གླེང་མང་པོ་ཚོགས་རེད་བ། དེ་ཁ་ཐུག་ལ་ང་ཚོ་དྲི་བ་ཞུ་མཁན་དེ་རིང་ང་རྣམ་པ་ཚོ་ལ་དེ་འདྲ་གི་ནང་ལོགས་ནས་གྲ་སྒྲིག་བྱས་ནས་སྐབས་དེ་ལ་དཔེ་དཀའ་ལས་ཁག་པོ་ཡོད། ད་དེ་རིང་ཁ་སང་ཡིན་ན་གང་ག་གིས་དེ་ཚ་ཚ་འུར་འུར་གྱི་ཐོག་ནས་ཡང་ཐག་གཅོད་མེད་པ་ཅིག་གྲ་སྒྲིག་གནང་བཞིན་འདུག་བ། ཨ་ནི་དཔེ་མི་སྲིད་ཡག་པོ་རེད། འོ་ད་དེ་ཚོ་ད་ཅིག་གང་ལ་དཔེ་ཡར་རྒྱས་རེད་དྲན་གྱི་འདུག་ཨ་ནི་མ་འོངས་པ་ལ་གོང་ནས་གོང་དུ་འཕེལ་བ། ཨ་ནི་དེ་རིང་གི་དབྱར་ཆོས་ཁུལ་ལ་ཡོང་བ་དེ་རིང་གི་གནང་ཐུབ་ཡ་དེ་རེད། དེ་ནས་ད་ལྟ་ཆ་ཚད་མ་དེ་ཚོ་གི་སྐོར་དེ་ཚོ་དངོས་གནས་དེ་གལ་ཆེན་པོ་དེ་ཆགས་བསྡད་རེད། དེ་མདུན་བསྐྱེད་དང་བདག་བསྐྱེད་གཉིས་ནི་འདྲ་གི་ཡོད་མ་རེད། ཨ་ནི་ང་རང་ཚོ་དཔེར་ན་འཇིགས་བྱེད་ལྟར་ཆ་བཞག་ན་ང་ཚོ་ནམ་རྒྱུན་འདི་བགྲོ་གླེང་ནང་དེ་བྱེད་དེ་ཡོད་རེད་པ། ཚོ་བཤད་དེ་ཡོད་རེད། ཨ་ནི་དེ་འདུག་ཡུམ་རོ་ལངས་མ་དེ་ནི་ཚད་མ་དེ་ག་རེ་རེད། ཨོ་དེ་འདྲ་བྱས་ནས་དྲི་བ་བཏང་འདི་ཚོ་ད་ཅི་ཇི་ལྟར་ཡག་པོ་རེད་བྱས་རེད་པ། ཡིན་ན་ཡང་ད་ཅི་དངོས་རྒྱུ་དམ་པ་མ་རེད། ཚད་མ་དེ་མེད་རེད། དེ་ཡི་གེ་བདག་ཅག་གི་ཚོད་ཟེར་བ་དེ་རེད་ལབ་རྒྱུ་མི་འདུག་ར། དེ་ག་རེ་ཟེར་ན་རྡོ་རྗེ་འཇིགས་བྱེད་ཀྱི་རྩ་བའི་རྒྱུད་ལས་ཁོ་རང་ཡུམ་ཁོ་རང་དོན་གོ་ཡོད་མ་རེད་ལ། བོད་ཀྱི་མཁས་པ་སྔ་མ་མང་པོ་གི་ལུགས་ལ་འཇིགས་བྱེད་ལ་ཡུམ་ཡོད་མེད་ཡོད་མ་རེད། རྗེ་དང་བཅས་པའི་གཞུང་ནང་དུ་གཙོ་བོ་དེ་གཅིག་རེད་ཤག་དེ་ནས་ད་ངས་དྲ་དོན་དེ་ལ་མང་པོ་ཞུ་རྒྱུ་མེད། ད་ང་རང་ཚོ་དེ་དྲི་བ་ཚར་ནས་རེད། འདི་འདྲ་གི་ཅིག་གཞུང་ཆེན་མོ་འདི་ཚོ་ལ་བགྲོ་གླེང་འདི་འདྲ་གནང་དེ་ད་ཅིག་ཞུ་བ་ནང་བཞིན་རེད། དངོས་གནས་དྲང་གནས་ལོ་བ་དགོངས་མ་རེད། དེ་ནས་དཔེར་ན་ཅིག་ཆོ་ག་གི་དོན་དག་འདི་ཚོ་ཡིན་ན་ད་དཔེ་ཡག་ཐག་ཆོད་གང་གི་མགོ་ཡག་པོ་ཚོས་འདུག་ཨ་ནི་གཙོ་བོ་ད་ཐོག་མར་བརྒྱུད་པའི་ཕྱག་ལེན་དེ་ཚོ་ཡང་གང་ག་གི་ཐུགས་སྣང་ཡག་པོ་གནང་། གང་ཅི་ད་འདི་ཅིག་ཆོ་ག་འདོན་ཡག་དང་འདི་ཚོ་ཁྱེད་རང་ཚོ་འདི་ལ་ཕེབས་པའི་རྗེ་རིན་པ་གསར་པ་མང་པོ་ཡོད་རེད། ཁྱེད་རང་ཚོ་ཡིན་ན་བློ་འཛིན་གནང་ཡག་དང་དེ་ཚོ་ཡག་པོ་གནང་། ཨ་ནི་ཅིག་གཞུང་རྩ་བ་དེ་གི་དེ་གལ་ཆེན་པོ་ཞིག་ཆགས་འདུག་བ། ད་བསམ་གཏན་གྱི་གསུང་གི་ཨ་ནི་བདག་མདུན་དང་བདག་བསྐྱེད་དེ་ཚོ་ད་དངོས་གནས་ང་རང་ཚོ་གི་རྗེ་རིན་མང་པོ་འདུག་ག་ལ་དགོངས་ཡག་དེ་རེད་འདོད་རོགས། དེ་ཡིན་ཙང་དེ་ཡག་པོ་སྐྱེས་པ་བློ་ཐོག་ཏུ་ཡོད་ན་ཨ་ནི་དེའི་ཐོག་ཏུ་གོ་བ་ཡག་པོ་ཞེ་དྲག་ཆགས་ས་རེད་པ། འོ་དེ་ཡིན་དུས་དེ་ཚོ་ཡག་པོ་གནང་རོགས་གནང་ཞུ་ཡ། དོན་དག་ག་རེ་ཟེར་ན་ཚིག་དོན་གཉིས་ཀ་ཡག་པོ་ཞིག་ད་དོན་དག་དེ་རེད་པ། དེ་ནས་ད་གཞན་ཅིག་ཞུ་ཡ་མི་འདུག་ཁ་སང་ང་རང་ཚོ་འཇིགས་བྱེད་ཀྱི་བདག་འཇུག་ཆེན་མོ་ཚོགས་ད་ཟིན་པ་རེད། ད་ནི་ཉེ་བ་རེད། དེ་ལྟར་ཆ་བཞག་ན་ང་རང་ཚོ་བོད་ལ་ཚིག་དོན་ཆོ་ག་གི་ནང་ལོགས་ནས་ཆོ་ག་ཕྱག་ལེན་དེ་ཚོ་ལ་ག་རེ་ག་རེ་ཡིན་པ་དེ་ཚོ་ཏོག་ཙམ་ཅིག་དོགས་སློང་འདྲ་བོ་སོ་སོ་སོ་དེ་ག་རེ་ཡིན་ན་དེ་ག་རེ་ཡིན་ན་བསམ་པ་དེ་འདྲ་དགོངས་འདུག་ར། དཔེར་ན་ཨ་ནི་མར་གསུངས་འདུག་ག་ལ། ཨ་ནི་རྡོར་དྲིལ་བྱིན་རླབས་དང་ལོངས་སྤྱོད་བྱིན་རླབས་དེ་ཚོ་ལ་སྙན་སེང་ཞུ་ཡ་འདྲ་མི་འདྲ་ཡོད་རེད་ཆོ་ག་གཞན་ལ། དེ་ནས་མར་བླ་མའི་སྐུ་བསྐུལ་ནས། བཤགས་པ་དང་སྡོམ་པ་སྔོན་དུ་འགྲོ་བ་བྱས་ནས་ལྷ་ཡི་རྣལ་འབྱོར་བཟང་པོ་ལ་གནས་པར་ཞུ་ཟེར་ཏེ་ག་རེ་བྱས་ནས་ལན་རྒྱག་གི་ཡོད་རེད། དེ་ལན་དེ་སུ་ལ་རྒྱག་གི་ཡོད་རེད། དྲི་བ་ག་དུས་སླེབས་ཀྱི་དེ་ག་རེ་བྱས་ནས་རྒྱག་གི་ཡོད་རེད། དེ་ག་ནང་བཞིན་ཨ་ནི་དཀྱིལ་འཁོར་སྒྲུབ་མཆོད་ཀྱི་སྐབས་ལ་མཎྜལ་རྒྱས་པ་ཡོད་རེད་པ། རྡོ་རྗེ་སེམས་དཔའི་སྐུ་མདུན་སྐབས་དེ་ལ་མཎྜལ་འབུལ་ཕྱག་18་ཡོད། 18་ད་ལྟ་ང་རང་ཚོ་འདི་གྲྭ་ཚང་གི་ནང་རྒྱུན་གནང་བསྡད་དེ་ནང་ག་རེ་ག་རེ་རེད། སློབ་དཔོན་གྱི་གནང་དགོས་ཡ་གི་འབུལ་ཕྱག་ག་རེ་ག་རེ་རེད། སློབ་མ་གི་འདི་ནས་ཡར་ཞུ་ཡ་དེ་ག་རེ་ག་རེ་ཕྱག་18་ཚང་དགོས་ཀྱི་རེད། འོ་དེ་ཚོ་ཐམས་ཅད་ག་རེ་ག་རེ་རེད་འདུག་འོ་དེ་ཚོ་ཐམས་ཅད་ང་རང་ཚོ་ཏོག་ཙམ་ཡར་ཐུགས་ལ་ཡར་དོགས་པ་འདྲ་བོ་ཚོ་འདི་ག་རེ་ཡིན་ན་འདི་ག་རེ་ཡིན་ན་བསམ་པ་འོ་དེ་འདྲས་ཅིག་བཏང་ན་དེ་ནི་དཔེ་ཞེ་དྲག་ཁོ་ཕྱག་ལེན་དེ་ལ་ཨ་ནི་སྤུས་དག་པོ་ཆགས་འགྲོ། ཨ་ནི་དེའི་ཚུལ་གྱི་ཅིག་ཁུངས་བཙལ་ཨ་ནི་ད་ལྟ་རྒན་པ་མང་པོ་བྱུང་བསྡད་ཡོད་རེད། ཨ་ནི་བཀའ་འདྲི་ཞུས་ན་ཡག་པོ་འདུག་ཨ། འོ་དེ་ནས་ད་ད་ལྟའི་དེ་ལ་ཨ་ནི་རྣམ་པ་དེ་གིས་དྲི་བ་དྲིས་ལན་གནང་ཡ་ད་བཀའ་འདྲི་གང་ལ་ཡག་པོ་ཞེ་དྲག་གནང་སོང་། ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། རྣལ་འབྱོར་བླ་མེད་ལམ་གྱི་རིམ་པ་ལྟར། དོན་གྱི་གནས་སུ་ཆོས་ལུགས་ཡང་དག་པའི། ངེས་དོན་རྣལ་འབྱོར་ཆོས་ལ་ཕྱག་འཚལ་ལོ། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་མཆོག་འགྲོ་བའི་མཆོག་ཏུ་ཆོས་ཀྱི་འཁོར་ལོ་བསྐོར། ཐོས་ཀྱིས་གཟིགས་པའི་བསྟན་བཅོས་རྟག་འཛིན་པའི། གངས་ཅན་བསྟན་འགྲོའི་མགོན་ལ་ཕྱག་འཚལ་ལོ། མདོ་དང་རྒྱུད་ནི་དགོངས་པ་ལྷག་མེད་པར། ཆུ་བོ་རྒྱུན་བཞིན་གཅིག་ནས་གཅིག་བརྒྱུད་དེ། སྙིགས་མའི་དུས་འདིར་ས་ལེར་བཞུགས་མཛད་པའི། རྣལ་འབྱོར་བླ་མ་རྣམས་ལ་ཡང་ཕྱག་འཚལ་ལོ། ཞེས་གུས་ཕྱག་སྔོན་དུ་བཏང་བ་དང་། ཨ་ནི་དེ་གར་དངོས་སུ་ཆིབས་བསྒྱུར་བསྐྱངས་པའི་རྒན་ལགས་རྣམ་པ་གཉིས་དང་། ཨ་ནི་ཕྲེང་བདག་དགེ་བསྐོས་ལགས། དེ་ནང་བཞིན་ད་ལྟ་གཞུང་ལུགས་ལ་མཁས་པ་སྨྲ་བ་དགེ་བཤེས་རྣམ་པ་དང་། གཉུག་མར་གནས་པའི་རྡོ་རྗེ་སྤུན་གྲོགས་ཡོངས་ལ་ཞུ་བའི་ཆ་ནས་འཚམས་འདྲི་ཞུ་བ་དང་། ད་ལྟ་གི་རྩོམ་ཤོག་དེ་ད་ལྟ་ཁྲི་ཀ་གི་མཐའ་དྲུག་གི་རྩོད་གཞི་སྐོར་ལ་ཡིན། སྤྱིར་བཏང་ཁྲི་ཀ་གི་རྩོམ་ཤོག་དེ་འབྲི་བ་ལ་དཀའ་ལས་ཁག་པོ་ཞིག་རེད་ཤག་ཁྲི་ཀ་དེ་མགོ་ཞིག་ལ་ཚུད་མི་འདུག་དེ་འདྲ་ཡིན་དུས་གང་ལ་ད་མཁས་པ་དེ་ཚོ་དང་གཞུང་ལ་གྲངས་ཆ་དེ་ཚོ་ཁ་ཤས་པ་རུག་རུག་བཟོས་ནས་དེ་མང་བཀོད་བཞག་ཡོད། ད་དེ་འདྲ་རེ་རེ་རེ་བྱས་ནས་འགྲེལ་བཤད་དེ་རྒྱག་ཁག་པོ་ཞིག་རེད་ཤག་དེ་དེ་རྩོམ་ཤོག་ནང་ལ་གང་བཀོད་པ་ནང་བཞིན་དེ་མར་ཀློག་བཞག་གི་ཡིན། དེར་དཔལ་གསང་བ་འདུས་པའི་རྩ་རྒྱུད་ལེའུ་17གྱི་བདག་ཉིད་ཅན་དེ་ཉིད་ཀྱི་རྩ་འགྲེལ། ཚིག་དོན་གསལ་བར་བྱེད་པ་བྱེད་པ་ལ་ཡང་བཞི། ཚིག་གི་དོན་བརྗོད་ཀྱི་ཆ་གཞུང་དངོས་བརྗོད་ཀྱི་དོན། དང་པོ་ཚིག་གི་དོན་འཆད་པའི་སྐབས་སུ་རྒྱ་གར་ན་སྐད་རིགས་ཆེན་པོ་བཞི་ཡོད་པའི་ནང་ནས། ལེགས་པར་སྦྱར་བའི་སཾ་སྐྲྀ་ཏ་སྐད་དང་ཨ་བ་དྷ་ས་སུ་ཤ་ཡི་སྐད། པི་ཤ་ཤ་ཟ་ཡི་སྐད་དང་པྲ་ཏ་ཏ་ཡི་སྐད་དོ། ད་འདི་སྐབས་སུ་ཁོ་རང་གི་འགྲེལ་པ་འདི་གི་མཚན་འདི་ལ་ནི་བའི་སཾ་སྐྲྀ་ཏ་སྐད་ནང་ལོགས་ནས་པྲ་ཏི་པུ་ཏོ་པོ་ཏོ་ན་མ་ཟེར་ན་པོ་ཏོ་ཡ་ན་མ་ཟེར་ཁ་གཉིས་རེ་ཞིག་འདུག་ད་དེ་པོ་ཏོ་ན་མ་ཊཱི་ཀ་ཞེས་བྱའོ། ད་དེ་བོད་སྐད་དུ་ཚུར་བསྒྱུར་ན། ད་སྒྲོན་མ་གསལ་བར་བྱེད་པ་ཞེས་བྱ་བ་རྒྱས་བཤད་བཞི་པ། ད་དེ་བོད་སྐད་ནང་ལ་ཡང་སྒྲོན་མ་གསལ་བར་བྱེད་པ་ཞེས་བྱ་བ་རྒྱས་བཤད་བཞི་པ་ལབ་དགོས་དེ་ཡང་ག་རེ་རེད་ཟེར་ན། དཔེར་ན་ད་ལྟ་ང་ཚོ་མུན་ཁུང་ནང་ལ་སྒྲོན་མེ་སྦར་བ་དེ་མུན་པ་སེལ་བ་ནང་བཞིན་གྱི་རྩ་རྒྱུད་ཀྱི་དོན་དེ་ནི་རྩ་རྒྱུད་ཀྱི་དོན་དེ་བཞག་ནས་དུ་སོང་བ་ནི་དཔེ་དེ་གསལ་བར་བྱེད་པ་ལ་ཡིན་གཅིག་མིན་གཅིག་སྒྲོན་མ་གསལ་བ་སྒྲོན་མ་གི་མུན་ཁུང་སེལ་བར་བྱེད་པ་ནང་བཞིན་མཐའ་དྲུག་དང་ཟུར་བཞིའི་སྒོ་ནས་རྩ་རྒྱུད་ཀྱི་དོན་དེ་གའི་དེ་ནས་གསལ་བར་བྱེད་དགོས་ཀྱི་ཡོད་དུས་ཙང་ནས་དེ་ལ་ཡང་དེ་གི་མཚན་དེ་ལ་སྒྲོན་མ་གསལ་བར་བྱེད་པ་ལབ་ནས་འདི་འདྲ་བྲིས་བཞག་ད་གཉིས་པ་བརྗོད་བྱ་དེ་རེད་བཞག་བརྗོད་བྱ་དེ་སྤྱིར་བཏང་བརྗོད་བྱ་དེ་ད་ལྟ་སྒྲོན་གསལ་གྱི་བརྗོད་བྱ་དེ་རེད། ཨ་ནི་བརྗོད་བྱ་དེ་ག་འདྲ་རེད་ཟེར་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གསུང་གི་མངའ་བདག་འཇམ་དཔལ་ཡེ་ཤེས་སེམས་དཔའ་ལ་ཕྱག་འཚལ་ལོ། ད་དེ་འཇམ་དཔལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་ཏེ་བྱང་ཆུབ་སེམས་དཔའ་དང་སེམས་དཔའ་ཆེན་པོ་ཟེར་ཏེ་གཉིས་གཉིས་དེ་ལ་ཡང་དང་པོ་གི་བྱང་ཆུབ་སེམས་དཔའ་དེ་རང་དོན་མཐར་ཐུག་བླ་ན་མེད་པའི་བྱང་ཆུབ་ལ་དམིགས་པས་ན་བྱང་ཆུབ་སེམས་དཔའ་དང་། གཞན་དོན་གཉིས་པ་སེམས་དཔའ་ཆེན་པོ་ཟེར་ཏེ་གཞན་དོན་མཐར་ཐུག་ལ་དམིགས་པས་ན་སེམས་དཔའ་ཆེན་པོ། ཨ་ནི་གསུང་གི་དབང་ཕྱུག་ལ་གནས་པས་ན་གསུང་གི་མངའ་བདག་དང་། རྩོད་ལན་གྱི་དྲི་མ་སྤངས་ཤིང་སེམས་ཅན་མཐའ་དག་བྱམས་པས་ཁྱབ་པས་ན་འཇམ་པའི་དཔལ། འཇམ་དཔལ། གཉིས་སུ་མེད་པའི་ཡེ་ཤེས་ཀྱི་ངོ་བོ་ཉིད་ཀྱི་སེམས་དཔའ་ལ་ཕྱག་འཚལ་ལོ། ད་དེ་ད་ལྟ་བརྗོད་བྱ་དེ་བྱ། ད་དེ་ནི་མ་སྤྱིར་བཏང་གི་བསམ་གཞིག་བྱ་རྒྱུ་ནི་ད་མང་པོ་ར་ཅིག་ཡོད། ད་དེ་ནི་མ་གཞུང་གི་དངོས་ཁོ་རང་ནང་ལ་ནི་མཆོད་བརྗོད་དང་ཡང་ཨ་ནི་རྩོམ་པ་དམ་བཅའ་བ་གཉིས་ཡོད་འདུག་དེ་ནས་ཡང་དེ་གང་ལ་ད། འདིའི་མཆོད་བརྗོད་དེ་དང་རྩོམ་པ་དམ་བཅའ་བ་དེ་ཡང་ཁོ་རང་གི་སྒྲོན་གསལ་གྱི་ཚིག་དེ་ལ་བཀོད་བཞག་སྒྲོན་གསལ་ནང་ལ་ནི་དཔལ་ལྡན་རྒྱུད་རྒྱལ། དཔལ་ལྡན་རྒྱུད་རྒྱལ་ཞེས་སོགས་ཀྱིས་དཔལ་གསང་བ་འདུས་པའི་རྩ་རྒྱུད་ཀྱི་རྒྱུད་ཀྱི་དོན་གཙོ་བོ་གྱུར་པས་ན་རྒྱལ་པོ་དང་། ཨ་ནི་རྒྱལ་བ་ཀུན་གྱི་སྐུ་གསུང་ཐུགས་ཀྱི་གསང་བ་གནས་ཐམས་ཅད་བརྗོད་བྱ་དེ་ལ་འདུས་པ་ཡིན་ཙང་འདུས་པ། ད་རྗོད་བྱེད་ཟེར་དང་འདུས་པ་ཟེར་དང་ཡང་ཁྱད་པར་ཁ་ཤས་ཤིག་འདུག་དེ་ཡང་དེ་དང་དེ་ནང་ལ་ཡང་ཁྱད་པར་དེ་ལ་ཡང་རྟོགས་དཀའ་བའི་ཁྱད་པར་དང་། ད་ཇི་ལྟར་གཞུང་ཁ་ཤས་ན་ཡང་ཁྱད་གཞི་གི་ཁྱད་པར་ཟེར་ཡ་ཞིག་འདུག་ཨ་ནི་ཡང་ཤེས་བྱ་དོན་རྟོགས་དཀའ་བའི་ཁྱད་པར་ཟེར་དང་ཤེས་བྱ་དོན་ཀུན་རིགས་གཉིས་སུ་འདུས་པའི་ཁྱད་པར་ཟེར་དེ་འདྲ་ཞིག་འདུག་ད་དེ་ནང་ལ་ཁྱད་པར་གསུམ་དེ་ཏོག་ཙམ་ཞུས་པ་ཡིན་ན། ཁྱད་པར་དང་པོ་དེ་ནི་ག་རེ་ཟེར་ན། སྣོད་བཅུད་ཀྱི་རྒྱུད་དང་སྣོད་བཅུད་ཀྱི་རྒྱུད་ཡེ་ཤེས་རྡོ་རྗེ་ཀུན་འདུས་དང་ལྷ་མོ་ཞལ་བཞི་དང་རྡོ་རྗེ་ཕྲེང་བ་དང་དགོངས་པ་དོན་འདུས་དང་དེ་དག་གི་ཨ་ནི་ང་ཚོ་གི་རྒྱུད་དྲུག་ཞིག་ཡོད་པ་ཞེས་རྒྱུད་ཆེན་པོ་དྲུག་དེའི་ནང་ལ་ཕར་དྲངས་ནས་ཨ་ནི་དེ་གསལ་བར་བྱེད་པ་ན། ག་རེ་ཟེར་ན་སོ་སོ་གི་རྩ་བ་རྩ་རྒྱུད་ཁོ་རང་གི་ཨ་ནི་རྩོམ་པ་པོ་ཁོ་རང་གིས་རང་གི་ཨ་ནི་དཔེ་འགྲེལ་པ་མཛད་པ་ཡིན་ཙང་རང་འགྲེལ་གྱི་བཞི་པ་དེ་འདྲ་གི་ཨ་ནི་འདི་ལ་ནི་རྟོགས་དཀའ་བའི་ཁྱད་པར་ལ་ངོས་འཛིན་བྱེད་ཀྱི་འདུག་ཁྱད་པར་གཉིས་པ་དེ། རྩ་རྒྱུད་ཀྱི་དོན་དེ་མཐའ་དྲུག་དང་ཟུར་བཞི་གི་ཕྱེ་བ་ཕྱིན་པ་ཡིན་ཙང་དེ་ཡང་ལམ་འདི་ལ་བརྟེན་ནས་རྒྱལ་སྲས་ས་ཐོབ་པ་དང་རིན་པོ་ཆེ་ལྟ་བུ་གང་ཟག་གི་སྤྱོད་ཡུལ་མ་གཏོགས་དེ་ལས་གཞན་པ་རྣམས་ཀྱི་སྤྱོད་ཡུལ་མེད་ན་ནི་ད་ལྟ་རྗེ་བཙུན་སྒོ་ང་དོན་གྲུབ་ཀྱི་ཊཱི་ཀ་ནང་ལ་དེ་སྤྱོད་ཡུལ་མེད་ལ་ཡིན་ནའང་རྗེ་བཙུན་ཤེས་རབ་སེང་གེའི་ཊཱི་ཀ་ནང་ལ་ཨ་ནི་ག་རེ་འདུག་ཟེར་ན་དེ་ལས་གཞན་པ་རྣམས་ཇི་ལྟ་བ་བཞིན་དུ་རྟོགས་དཀའ་བ་རེད་མ་གཏོགས་ཡང་སྤྱོད་ཡུལ་མེད་ན་ནི་ཁ་ཐུག་གསུངས་མི་འདུག་དེ་ཡང་ཏོག་ཙམ་ཁྱད་པར་རེ་ཏོག་ཙམ་ཡོད་ཡོད་ས་རེད། ཁྱད་པར་གསུམ་པ་དེ་རྒྱུད་ཀྱི་བརྗོད་བྱ། དེ་ད་རྒྱུད་ལམ་རིམ་པ་གཉིས་ལ་ཚུར་བསྡུ་ཚུལ་དེ་རེད་ཤག་ད་དེ་རྒྱུད་དོན་རིགས་གཉིས་སུ་འདུས་པའི་ཁྱད་པར་ཟེར། ད་དེ་ནས་ཇི་ལྟར་ཆ་ཚང་མ་ལོག་ན་ཁག་ཁག་པོ་ཡིན་ས་རེད། ད་དེ་བྱས་དུས་གང་ལ་གཙོ་བོ་དེ་ད་ལྟ་མཐའ་དྲུག་འདུག་ཚུལ་ཤེས་པ་ལ་ཡིན་ཙང་དེ་ནས་མ་མཐའ་དྲུག་ཚུལ་ཤེས་ད་ལྟ་བྱིངས་དོན་གྱི་དེ་མ་ཡིན་ས་བཅད་དེ་མ་དྲངས་ནས་དེ་ནས་མཐའ་དྲུག་ཚུལ་ཤེས་ལ་མ་འགྲོ་གི་ཡིན། ད་ལྟ་འདི་ནང་ལ་ཊཱི་ཀ་ཁོ་རང་ནང་ལ་བྱས་ན་བྱིངས་དོན་ཟེར་ཏེ། བྱིངས་དོན་གོང་ནས་ཡང་ཤེས་དགོས་ཡ་དང་བྱིངས་དོན་གོང་ནས་མ་ཤེས་ན་ཡང་དེའི་དོན་རྟོགས་མ་རེད་ཟེར་མང་པོ་གསུངས་བཞག་ཨ་ནི། དེ་བྱས་ཡོང་དུས་ན་ད་ལྟ་བྱིངས་དོན་དེ་ག་འདྲ་རེད་ཟེར་ན། སྒྲོན་གསལ་གྱི་རྩ་བའི་གི་ཚིག་བྱས་ན། གླེང་བསླང་བའི་སྒྲ་ནི་ངང་ཚུལ་ནི་རྣམ་པ་བཞི་ཡིན་ལ། ཇི་བཞིན་མཐའ་ནི་རྣམ་པ་དྲུག་ཤེས་པ་ཡང་ནི་རྣམ་པ་བཞི། རྔམ་པའི་དབྱེ་བ་རྣམ་པ་གཉིས། གྲུབ་པའི་དབྱེ་བ་ལྔ་དང་ལྡན། འདོན་པའི་དབྱེ་བ་རྣམ་གཉིས་ཏེ། དེ་ནས་བཞིན་སྒྲོན་གསལ་གྱི་ཚིག་དྲངས་ཡོད། ད་དེ། གླེང་བསླང་བའི་སྒྲ་ནི་ལྔ་ཟེར་ཏེ་དང་པོ་གི་བྱིངས་དང་པོ་དེ། ད་གླེང་བསླང་བའི་དེ་སྐད་ཆ་བཤད་དགོས་ད། ད་གླེང་བསླང་བའི་དེ་ནང་ལ་སྤྱིར་བཏང་གི་གླེང་བསླང་བའི་ཁོ་རང་གི་ཊཱི་ཀ་གཞི་བཞག་བྱས་པ་ཡིན་ན་དེ་ན་དྲི་བ་ཟེར་ལན་ཟེར་གཉིས་རེད་འདུག་དང་པོ་དྲི་བ་རེ་རེ་བཏང་ནས་དེ་ལ་ལན་རེ་རེ་ཟེར་ནས་དེ་འདྲ་འགྲོ་གི་འདུག་ད་ད་ལྟ་གི་དེ་གླེང་བསླང་བའི་བྱིངས་དེ་ཁོ་ན་ནི་ཏོག་ཁ་ཐོར་རེ་ཞིག་བྲིས་བཞག་ཡིན། སྤྱིར་བཏང་ཁ་ཤས་ཀྱིས་དེ་འདྲ་མཁས་པ་ཁ་ཤས་ཀྱིས་ཡང་གཞུང་ཁ་ཤས་ནང་ལ་དེ་འདྲ་ཁ་ཐུག་ངོས་འཛིན་བྱེད་མཁན་འདུག་གླེང་བསླང་བའི་བྱིངས་ནི་ཟེར་རྒྱུད་དེའི་མཚན་ལ་དཔལ་གསང་བ་འདུས་པ་དང་། གདུལ་བྱ་དབང་པོ་གཉིས་བཅུ་གྱི་ཁྱབ་པ་ལམ་དུ་བྱེད་ནུས་པའི་གང་ཟག་དང་། ད་དེའི་དྲི་བ་གཉིས་པ་དེ་གི་ལན་དེ་ཆགས་ཀྱི་ཡོད། ཡང་ནས་གཟིགས་པ་པོ་བཙུན་མོ་དང་མཉམ་པར་སྦྱོར་བའི་འཁོར་ལོ་སྦྱོར་བའི་ཕྱག་རྒྱ་ཆེན་རྡོ་རྗེ་སེམས་དཔའ་དང་། གཞུང་གི་མཚན་ལེའུ་17གྱི་བདག་ཉིད་ཅན་དང་། དགོས་པ་ངེས་ཞེས་པ་སོགས་སྔོན་འགྲོ་ཆུང་དང་སྒྲུབ་པ་བརྒྱད་ལ་སོགས་པའི་སྔོན་འགྲོ་ཅན། སངས་རྒྱས་པ་སྔོན་འགྲོ་ཆེན་པོ་སྟེ། དེའི་དགོས་པ་དེ་རེད་ཟེར། ད་ཁྱད་པར་ལྔ་ཡི་སྒོ་ནས་རྒྱུད་དེའི་བྱུང་རིམ་དེ་འཆད་པ་ལ་ཡང་གླེང་བསླང་བའི་བྱིངས་ཞེས་བྱའོ། ད་དེ་གླེང་བསླང་བའི་བྱིངས་དེ་དེ་ནས་བྱས། ད་ཚུལ་ནི་རྣམ་པ་བཞི་ཡིན་ལ་ཟེར་དུས་ན་ད་ལྟ་ཚུལ་ནི་རྣམ་པ་བཞི་ཟེར་ཏེ་ཇི་ལྟར་མཐའ་དྲུག་དང་ཚུལ་བཞི་ནང་གི་ཚུལ་བཞི་གི་བཞི་པ་དེ་མ་རེད། ཚུལ་ནི་རྣམ་པ་བཞི་ཟེར་ཏེ་ད་མཚམས་སྦྱར་ཚུལ་གྱི་བྱིངས་ནང་གི་དེ་བཞི་ཡོད་རེད། ད་མཚམས་སྦྱར་ཚུལ་གྱི་བྱིངས་ནི་ཆ་རེ་གི་མཚམས་སྦྱར་ཚུལ་དང་ཆ་ཤས་ཀྱི་མཚམས་སྦྱར་ཚུལ་གཉིས་ལས། རེ་རེ་འདི་གཉིས་ནང་ལོགས་ནས་རེ་རེ་ནི་རྒྱུད་དང་གླེང་གཞི་དང་ངེས་ཚིག་དང་ངེས་རྒྱུད། ཉེ་བའི་རྒྱུད་ཟེར་ཏེ་ད་བཞི་བཞི་སྒོ་ནས་མར་ཕྱེ་གི་འདུག་ད་དེའི་ཚུལ་དང་པོ་དེ་ག་རེ་རེད་ཟེར་ན། དང་པོ་དེ་དཔེ་བཞིན་ད་མཚམས་སྦྱར་ཚུལ་དང་པོ་དེ་དཔེ་བཀོད་ནས་ཕྱི་མ་དེ་དོན་ངེས་དགོས་པ་སོགས་དེ་འདྲ་ཅིག་ཡིན་ས་རེད། ད་མཚམས་སྦྱར་ཚུལ་དང་པོ་ཡི་དེ་དབང་དུ་བྱས་ན་སྤྱིར་བཏང་གི་སྔགས་ཀྱི་ཁམས་དྲུག་ལྡན་གྱི་མིང་དེ་ཐོག་མར་རབ་ཏུ་བྱུང་སྟེ་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སྲུང་། ཐ་མི་འོས་པའི་ཏིང་ངེ་འཛིན་དང་སྙོམས་པར་འཇུག་པའི་མཚམས་སྦྱར་ཚུལ་གྱི་རིམ་པ་དེ་ལ་བསྟན་གྱི་འདུག་ད་གཉིས་པ་གི་ད་ལྟ་མཚམས་སྦྱར་ཆ་བྱད་ཀྱི་དབང་དུ་མཚམས་སྦྱར་ཚུལ་དེ་བཞི་པོ་དེ་ག་རེ་རེད་ཟེར་ན། ད་འདི་ནང་ནས་གླེང་གཞི་ཟེར་ན་འདི་ཆ་ཚང་ཞིག་སླེབས་ཀྱི་རེད། ད་བསྐྱེད་རིམ་ཕྲ་རགས་ལ་མཐར་ཕྱིན་པའི་རྣལ་འབྱོར་པ་དེ་ནི་ཨ་ནི་འདི་ནང་གི་མཚམས་སྦྱར་ཚུལ་བཞིའི་ནང་ནས་ད་ཆོས་འདི་དང་། ཨ་ནི་རིགས་གཅིག་གི་རྫོགས་རིམ་ནི་རྟེན་དང་བརྟེན་པའི་ཕྱིར་དབང་མ་ལུས་པའི་སྤྲོས་པའི་གཞི་ཡིན་པས་ན་གླེང་གཞི་དང་། དབང་དུས་སུ་ཁས་ལེན་པའི་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སྲུང་བ་དེ་ལ་ངེས་ཚིག་བྱེད། སྤྱོད་པ་གསུམ་པོ་གང་རུང་ལ་བསླབ་པ་ནི་དེ་ལ་ཉེ་རྒྱུ་དང་། ད་དེ་རིམ་པ་བཞིན་དུ་བསྐྱེད་རིམ་ཕྲ་རགས་མཐར་ཕྱིན་པའི་རྣལ་འབྱོར་པ་དེས་ལུས་ལ་གནད་དུ་བསྣུན་ནས་ཐབས་སྒོམ་རྟོགས་ཀྱི་རྫོགས་རིམ་རྟོགས་པ་རང་རྒྱུད་ལ་གྲུབ་པ་དང་། དབང་དུས་སུ་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སྲུང་བ་དེ་སྲུང་བ་དང་། སྤྱོད་པ་གསུམ་གང་རུང་ལ་བསླབ་ཐུབ་སངས་རྒྱས་པའི་རིམ་པ་དེ་ད་ལྟ་གི་མེད་དེ་ཆ་བྱད་ཀྱི་ལམ་གྱི་མཚམས་སྦྱར་ཚུལ་དེ་དཔེ་ཅིག་ཡོད་རེད་ཟེར། ད་གསུམ་པ། གཞུང་དོན་ཇི་ལྟར་འགྲེལ་བ་མཐའ་དྲུག་དང་ཚུལ་བཞི་ཡི་བྱིངས་ཟེར། སྤྱིར་བཏང་གི་ད་ལྟ་ཁོ་རང་ས་བཅད་བཞི་ཆ་བྱས་པ་ཡིན་ན་མཐའ་དྲུག་དང་ཚུལ་བཞི་ཟེར་ཏེ་མཉམ་དུ་ལེན་གྱི་འདུག་ས་བཅད་གཅིག་ནང་ལེན་གྱི་འདུག་ཡིན་ན་ཡང་འོག་ལ་མར་བྱིངས་པ་མར་ཕྱེ་ཡོང་དུས་ཁ་ཁ་བྱས་སྐོར་བྱེད་ཀྱི་འདུག་ད་དང་པོ་མཐའ་དྲུག་དེ། སྒྲོན་གསལ་ཁོ་རང་ནང་ལོགས་ལ་ནི་མཐའ་དྲུག་དེ་དང་པོ་ག་རེ་རེད་ཟེར་ན། དྲང་བ་དང་ནི་ངེས་དོན་གྱི། བསྒོམ་པའི་ཤེས་དང་སྒོམ་མེད་དང་། ཇི་བཞིན་སྒྲ་ནི་མ་ཡིན་ཏེ། མཐའ་ནི་དྲུག་ཏུ་ཤེས་པར་བྱ་ཟེར་ནས། ད་དྲང་དོན་བྱས་ངེས་དོན་བྱས། ཨ་ནི་བསྒོམ་པའི་གི་ཤེས་པ་བྱས་སྒོམ་མེད་ཀྱི་ཤེས་པ་བྱས། ད་དེ་ཡི་སྒྲ་ཇི་བཞིན་པའི་ཤེས་པ་དང་སྒྲ་ཇི་བཞིན་པའི་མ་ཡིན་པའི་ཤེས་པ་ཟེར། ཨ་ནི་དེ་མཐའ་དྲུག་དེ་དོན་བཞིན། ད་དང་པོ་དྲང་དོན་ནི། རྡོ་རྗེ་ཚིག་གཅིག་གི་དོན་ལ་དོན་མི་མཐུན་པ་གཉིས་ཡོད་པའི་ནང་ནས་རྡོ་རྗེ་འདིའི་མངོན་སུམ་གྱི་དོན་དེ་ལས་དོན་གཞན་དྲང་དུ་ཡོད་པའི་ཤེས་པ་དེ་རྡོ་རྗེ་ཚིག་འདི་ཡི་དྲང་དོན་དུ་བཤད་པའི་དོན་ཡིན། དཔེར་ན་དེ་བཞིན་གཤེགས་པ་མི་བསྐྱོད་པ་ཞེས་པ་དེ་རྡོ་རྗེ་གི་ཚིག་འདི་ཞི་ལྷག་གི་རྣམ་པ་ཅན་གྱི་མི་བསྐྱོད་པ་བསྟོད་པ་ལྟ་བུ་དེ་ག་རེ་ཟེར་ན་འདི་ལ་སོགས་དྲང་དོན་གྱི་ཤེས་པ་རེད། ད་དེ་བཞིན་གཤེགས་པ་མི་བསྐྱོད་པ་ཟེར་དེ་སྤྱིར་བཏང་གི་རྩ་རྒྱུད་ཀྱི་ཚིག་དེ་རེད། རྩ་རྒྱུད་ཀྱི་ཚིག་བྱས་ཙང་དེ་བཞིན་གཤེགས་པ་མི་བསྐྱོད་པ་ཞེས་ཡོང་དུས་དེ་སྐབས་སུ་ཨ་ནི་དཔེར་ན་མི་བསྐྱོད་པ་དེ་ཡང་མི་བསྐྱོད་པ་ཞི་ལྷག་གི་རྣམ་པ་ཅན་སྟོན་པ་མི་དེ་རེད། ཤེས་པ་དེ་ལ་ཨ་ནི་དྲང་དོན་གྱི་ཤེས་པ་ལབ་ཡོད་ས་རེད། ད་རྡོ་རྗེ་ཚིག་གཅིག་དོན་ལ་དོན་མི་མཐུན་པ་གཉིས་ཡོད་པའི། ད་ངའི་དྲི་བ་འདི་ད་ལྟ་འདི་གཞུང་གི་རྒྱུ་ཆ། ད་ལྟ་འདི་རྒྱུ་ཆ་སྐབས་སུ་འདི་ལ་ནི། འདི་འཇམ་དཔལ་གསུང་གི་ནང་ལ་འཇམ་དཔལ་ཡེ་ཤེས་སེམས་དཔའ་ལ་ཕྱག་འཚལ་བའི་གསུང་གནང་བ། ད་འདི་ནི་འདི་ཆགས་ཡོད་པར་ས། ད་དེ་ནང་ལ་ཞུ་འཇམ་དཔལ་ཡེ་ཤེས་སེམས་དཔའ་ལ་ཕྱག་འཚལ་ལོ་ལབ་འདུག་ད་དེ་ནི་བརྗོད་བྱ་དེ་འཇམ་དཔལ་དབྱངས་ལ་རྗེ་བཙུན་འཇམ་དཔལ་དབྱངས་ལ་རེད་མ་རེད་ཟེར་སྐད་ཆ་ཞིག་རེད་བ། ད་ཅི་དེ་རེད་བ། ད་འདི་ཕལ་ཆེར་མ་རེད་ལབ་ན་འགྲིག་ས་རེད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གསུམ་གྱི་ནང་ན་འཇམ་དཔལ་ཡེ་ཤེས་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་ཏེ་ད་ལྟ་གི་ཁོ་རང་གི་དེ་སྒྲོན་གསལ་གྱི་དེ་ནང་གི་བརྗོད་བྱ་བཀོད་བྱ་རྒྱུ་དེ་ནས་ཅི་ཡིན་དུས་ཙང་ནི་དེ་ནི་དེ་རེད་ད། གཞུང་དེ་དེ་ཡང་ཨ་ནི་དེ་མིན་པ་དེ་ནང་ལ་ཡང་ཁོ་རང་ཡང་གསང་སྔགས་ཁོ་རང་གི་ནང་ལོགས་ལ་ཡང་གསང་སྔགས་ཀྱི་མདོ་སྡེ་ཟེར་དང་གསང་སྔགས་ཀྱི་མངོན་པ་ཟེར། དེ་བཞིན་སྔགས་སྡོམ་དང་མང་པོ་ཞིག་ཡོད་རེད། ད་དེ་ཚོ་བྲིས་ཏེ་ཕལ་ཆེར་ཨ་ནི་དེ་གའི་ནི་དེ་གསང་སྔགས་ཀྱི་འདུལ་བ་གཏོགས་ཡོད་ས་རེད། ད་དེ་ནང་བཞིན་གྱི་དེ་ནང་ལ་ནི་སྔགས་ནང་ལོགས་ལ་ད་ལྟ་ཆོས་ཀྱི་རྣམ་གྲངས་དང་ཨ་ནི་དཀྱིལ་འཁོར་གྱི་རྣམ་གྲངས་དང་དེ་མང་པོ་ཞིག་ཡོད་རེད། ད་དེ་ཚོ་བྲིས་ཏེ་ཨ་ནི་ཕལ་ཆེར་ད་ལྟ་མངོན་པ་ནང་བཞིན་ཡོད་རེད། ཨ་ནི་ད་ལྟ་ཡང་ཁ་ཤས་ཀྱིས་སྔགས་ཟེར་ཏེ་སྔགས་ཀྱི་གཞུང་དེ་ཚོ་ཨ་ནི་བས་ཏེ། རིམ་པ་འཛིན་པའི་སྡེ་སྣོད་ཟེར་ནས་སྡེ་སྣོད་བཞི་པ་བཞག་ནས་དེ་ནས་ཡང་འདིའི་ཁོངས་སུ་གཏོགས་རེད་ཟེར་སྐད་ཆ་བཤད་ཤེས་ཀྱི་འདུག་ད་དེ་ཁུངས་དང་ལུང་དེ་ཚོ་ཅིག་དང་ག་འདྲ་རེད་ན་ཧ་གོ་མ་སོང་། དེའི་སྐབས་སུ་ཡང་ག་ཟེར་ན་དགོངས་བསམ་གྱི་ཚིག་ཁ་ཤས་དྲངས་ཀྱི་འདུག་བ། གསང་སྔགས་རིག་སྔགས་རྣམ་པ་མང་པོ་ནམ་མཁའ་མཐའ་མེད་རྣམས་ལ་ཕན་བཏགས་ཕྱིར། བྱེ་བ་ཕྲག་ཚོགས་དག་ནི་འབུམ་ཕྲག་ལྔ། རིག་འཛིན་སྡེ་སྣོད་བསྡུས་ནས་རྒྱལ་བས་གསུངས་ལབ་ནས་དེ་ནས་ཚིག་ཤོ་ལོ་ཀ་ཞིག་དྲངས་ནས་ཨ་ནི་རིམ་པ་འཛིན་པའི་སྡེ་སྣོད་ཟེར་སྡེ་སྣོད་བཞི་པ་དེ་དྲངས་ནས་ད་ལྟ་གན་ནས་པའི་སྔགས་ཀྱི་གཞུང་དེ་གའི་རིམ་པ་འཛིན་པའི་སྡེ་སྣོད་ནང་ལ་འདུ་གི་རེད་ལབ་ཤག་ཨོ་ཡ། ད་དྲི་བ་བཞི་པ་དང་། དེ་ནང་ལ་དེ་འབྲི་དགོས་ཆོས་ཟེར་དེ་ཐུག་དུས། དེ་ཡང་ན་ཅེས་ལན་ཅེས་དྲི་བ་ཅེས་ལན་ཅེས་ཅེས་མང་པོ་ཆགས་འདུག་དེ་བྱས་ཏེ་ངས་དེ་ནང་ལ་ཐད་ཀར་བྲིས་བཞག་ཡོད། སྙིང་གའི་སྔགས་ཚིག་མི་ཤིགས་པའི་ཐིག་ལེ་བསྒོམ་པ་དང་དེ་ལ་བསྡུ་བའི་བྱེད་པ་རེད་མ་གཏོགས་ཏེ་ཨ་ནི་ཕར་ཐོན་ནི་གང་ཡང་བསྟན་གྱི་མི་འདུག་ཕར་ཐོན་ནི་ཟེར་ན་པ་ལ་ཨ་ནི་སྒོམ་པའི་ཤེས་པ་ཟེར་ནི་རང་ལུགས་ཀྱི་ཤེས་པ་བདུན་འཇུག་གི་རེད་གསུངས་བཞག་ཡོད་རེད། དེ་ཡང་ད་ལྟ་ཆུ་ཚོད་ཨ་ནི་ཤེས་རབ་སེང་གེའི་ཊཱི་ཀ་ནང་ལ་ད་ག་རང་གསུངས་བཞག་འདུག་ཤེས་པ་རང་ལུགས་ཀྱི་ཨ་ནི་ངོ་མ་རེད་ན་མི་འཇུག་རེད་ཟེར་གསུངས་བཞག་འདུག་དེ་འདྲའི་བསམ་པ་ལ་ད་ལྟ་གི་ཨ་ནི་གཞུང་ཁོངས་ཐོག་ནས་ཨ་ནི་ཤེས་པ་དེ་ཚུལ་ཤེས་ཀྱི་ཤེས་པ་དེ་འཇུག་གི་རེད་ལབ་ཡ་དེ་དང་ད་ལྟ་ཁྱོད་རང་གི་ཨ་ནི་མཐར་ཐུག་གི་ཤེས་པ་དང་ཚུལ་ཤེས་ནང་ནས་མཐར་ཐུག་གི་ཤེས་པ་དེ་མི་འཇུག་དེ་འཇུག་གི་མ་རེད་ལབ་ཡ་དེ་ཨ་ནི་མི་འཇུག་པའི་ད་ལྟ་ཁུངས་དང་ཡང་ན་དེ་གི་ཨ་ནི་རྒྱབ་ལྗོངས་ག་རེ་ཡོད་ན་ཟེར་ཞུ། བརྟགས་ནས་ཐ་མལ་པའི་སྐྱེ་བོ་དག་ལའང་དངོས་སུ་སྣང་བའི་སྒོ་ནས་དོན་མཛད་པ་དང་རྣམ་པ་མཐུན་ནོ། དེས་ན་དེ་འདྲ་བའི་ལམ་གསུམ་བསྒོམས་པའི་ཐ་མལ་པ་ལ། སྐྱེ་ཤི་བར་དོ་ལ་འགོག་པར་འོང་བས་དེའི་དོན་ལ་གནས་ནས་རྫོགས་རིམ་པའི་སྐུ་གསུམ་དེ་འདྲ་བའི་སྨིན་བྱེད་དུ་བསྐྱེད་རིམ་གྱི་སྐབས་སུའང་ཤེས་པ་རྐང་ཁུ་བ་གསུམ་མ་ལས་ཐོན་པའི་ཤ་ཁྲག་པགས་པ་གསུམ་མམ། འབྱུང་བཞི་རྩ་ཐིག་གི་ཁམས་དྲུག་ལྡན་དུ་གྱུར་པ་རགས་པ་25་ཐིམ་ནས་འཆི་བ་འོད་གསལ་ཉམས་སུ་མྱོང་བ་དང་ཆོས་མཐུན་པར། རང་ཉིད་ཕུང་ཁམས་སྐྱེ་མཆེད་སོགས་དང་དབྱེར་མེད་དུ་བྱས་པའི་ལྷག་མེད་ཀྱི་ལྷ་སྙིང་གར་འདུས་པ་ཕུང་སོགས་ཐིམ་རིམ་དང་སྦྱར་ཏེ་འདོད་པ་ལས་ཟླ་བའི་དཀྱིལ་འཁོར་བསྒོམ་པ་ནས་བར་དོའི་ཤིན་ཏུ་ཕྲ་བའི་རླུང་སེམས་དངོས་པོ་གཅིག་པ་དེས་མཚོན་འོད་གསལ་གྱི་སྣོད་བཅུད་ཐམས་ཅད་བསྡུས་ཏེ་ཟླ་བ་ལ་ཐིམ་པ་བསྒོམ་པ་ནི་ཤིན་ཏུ་ཕྲ་བའི་རླུང་སེམས་སྣོད་བཅུད་ཀྱི་རྩ་བ་ཡིན་པ་དེས་མཚོན། ས་བོན་ལས་བྱང་ཆུབ་པ་ནི་བར་དོའི་ངག་དང་ཆོས་ཏེ། ཕྱག་མཚན་ལས་བྱང་ཆུབ་པ་ནི་བར་དོའི་ཡིད་དང་ཆོས། སྐུ་རྫོགས་པ་ལས་བྱང་ཆུབ་པ་ནི་བར་དོའི་བརྒྱད་པ་ནི་དམིགས་པ་དང་ཆ་དེ་དབང་བྱེད་པ་ན་གཞལ་ཡས་ཁང་གི་སྟེང་གི་དུང་དུང་གི་དཔག་ཏུ་མེད་པ་སྙོམས་པར་ཞུགས་པ་ནི་གཞི་ལ་ཐ་མ་གཉིས་སྙོམས་འཇུག་དང་ཆོས་མཐུན། གདན་ལ་བཞུགས་ནས་དྲང་པོར་དུང་འཁོར་གྱི་འོག་གི། རྩོམ་ཤོག་གཉིས་པ་དེ་ནང་ལོགས་ལ། ཨ་ནི་དབྱེར་མེད་ཀྱི་སྐབས་ཀྱི་བྱེ་བ་ཆུང་ངུ་ལ་བརྒྱད་ཅིག་འདུག་དེ་གར་སོང་ནས་དེ་གཞན་ལ་མ་འོངས་པ་ལ་ནི་རང་ལ་འབྱུང་རྒྱུ་གི་ཨ་ནི་ཐ་མལ་པའི་འཆི་བ་དེ་འབྱུང་གི་རེད་ཟེར་གསུངས་འདུག་ནས་ད་ལྟ་ཁྱེད་རང་གིས་དབྱེར་མེད་ཀྱི་སྐབས་ཀྱི་བྱེ་བ་ཆུང་ངུ་ལ་བརྒྱད་འདུག་ཡ་དེ་ཨ་ནི་གཞན་ལ་མ་འོངས་པ་ལ་རང་ལ་ཨ་ནི་འབྱུང་རྒྱུ་གི་ཐ་མལ་པའི་འཆི་བ་འབྱུང་གི་རེད་གསུངས་པ་དེ་ཨ་ནི་ཐ་མལ་པའི་འཆི་བ་འབྱུང་ཚུལ་དེ་འདི་འདྲ་རེད་ཟེར། དེ་ཞུ་ཡ་ཡིན། ག་འདྲ་ཟེར་ནས་ཡང་གལ་སྲིད། དེ་གཞན་ལ་མ་འོངས་པ་ན་ཨ་ནི་རང་ལ་འབྱུང་རྒྱུ་གི་ཐ་མལ་པའི་འཆི་བ། རང་ལ་འབྱུང་རྒྱུ་གི་འཆི་བ་དེ་འབྱུང་བཞིན་པ་རེད་མ་གཏོགས་ད་ལྟ་ད་ཇི་ལྟར་འཆི་བ། བསྐྱེད་རིམ་གྱི་སྐབས་སུ་ཨ་ནི་སྐབས་སུ་བྱེ་བ་ཆུང་ངུ་ལ་བརྒྱད་དེ་གི་ཐ་མལ་པའི་འཆི་བ་དེ་ཨ་ནི་འབྱུང་གི་རེད་ཟེར་བ་རེད། ཇི་ལྟར་འབྱུང་དུ་བསྐྱེད་རིམ་སྐབས་སུ། ཐ་མལ་པའི་འཆི་བ་འབྱུང་བ་ཡིན་ན་བསྐྱེད་རིམ་གྱི་སྐབས་ཀྱི་བྱེ་བ་ཆུང་ངུ་ལ་བརྒྱད་དེ་ད་ཁོ་ནི་བྱེ་བ་ཆུང་ངུ་ལ་བརྒྱད་དེ་ཆགས་པ་རེད། རྫོགས་རིམ་གྱི་བྱེ་བ་ཆུང་ངུ་ལ་བརྒྱད་དེ་གཅིག་པ་རེད་པས། གཅིག་པ་མ་རེད། གཅིག་པ་མ་ཡིན་ན་ཨ་ནི། ད་ལྟ་བསྐྱེད་རིམ་སྐབས་སུ་འབྱུང་བཞིན་པ་དེ་རྫོགས་རིམ་སྐབས་སུ་བྱས་པ་ཡིན་ན་ད་སླར་མི་ལྡོག་པའི་ཚུལ་གྱིས་ད་འབྱུང་གི་ཡོད་ར། ད་དཔེ་དེ་ཁོ་རང་རྩ་བ་ནས་འཇོམས་ཐུབ་དགོས་ར། ཙང་ད་འདི་འབྱུང་གི་ཡོད་ན་ག་འདྲས་བྱུང་གི་རེད་ཟེར་འདི་རེད། ག་འདྲས་བྱུང་གི་རེད་ཟེར། ད་སོ་སོ་དེ་ད་ད་ལྟ་བློ་ཆོས་སུ་མཉམ་པར་བཞག་པས་ནི་འདུག་སེ་དེ་ག་ར་སོ་སོ་རྩེ་གཅིག་ཏུ་མཉམ་པར་བཞག་ནས་བསྡད་བྱོས་ར། ད་དེའི་སྐབས་སུ་འཆི་བ་དེ་ད་ག་འདྲས་བྱུང་གི་རེད་ལབ་ན་ད། འཆི་བ་དེ་ད་ཕལ་ཆེར་དེ་འདི་མེད་པ་ཆགས་ཀྱི་ཡོད་ས་རེད། ད་ཚོ་རགས་པ་གནས་ཁང་དང་དེ་ཚོ་ཀུན་ལ་སྒོམ་དགོས་ར། ཆ་ཚང་སྒོམ་དགོས་ར། སྨན་དཔྱད་དུ་སྤྱན་རས་གཟིགས་པ་སའང་ཞི་བདེ་འཆི་བ་ཤེས་པའི་ལྷ་མོ་འོད་ཟེར་དུ་འདུས་པ་དང་བར་དོ་དང་ལྡན་པའི་དང་པོ་སྒོམ་པ་དང་སྐྱེ་བ་དང་ལྡན་པའི་སྤྲུལ་སྐུ་དེ་བཞིན་གཤེགས་པ་སྒོམ་པ་ཡིན་ནོ། དེ་ནས་ག་རེ་ཟེར་ན་ད་སྤྱན་རས་གཟིགས་པ་དེ་སྐུ་གསུང་དེ་ནི་གཟུགས་ཅན་གྱི་སྐུ་གསུང་དེ་ནི་སྨན་དཔྱད་དེ་ལྟར་བཞག་ཟེར། དེ་ནས་སྨན་དཔྱད་ཟེར་ཡ་དེ་རྒྱུད་ལ་བསྐུར་དགོས་པ་རེད་ལ་ག་རེ་རེད། གལ་སྲིད་རྒྱུད་ལ་བསྐུར་དགོས་པ་ཡིན་ན་ནི་སྤྱན་རས་གཟིགས་སྐུ་གསུང་དེ་ནི་གཟུགས་ཅན་གྱི་ནི་རྒྱུ་ཆགས་དགོས་པ་རེད། གལ་སྲིད་དེ་འགྲུབ་པ་ཡིན་ན་ནི་ཕལ་ཆེར་དེ་བར་སྲིད་པ་དང་པོ། ཡང་དང་པོ་གནས་པ་དེ་ནི་ག་ས་ད་ང་ལ་ཞུ་ཡོང་དེ་ཡང་ཁོ་གི་ནི་ག་རེ་རྒྱུ་ཆགས་ཀྱི་རེད་ལ་གི་དྲི་བ་དེ་ཡོང་། ད་ལྟ་ཁྱོད་རང་གི་གསུང་ཆོས་ཀྱི་ཐ་མ་དེ་བ། མཁས་པ་ལ་ལས་སྔགས་ཀྱི་ཨ་ནི་ཆེད་དུ་བཞག་ནས་ཕར་ཕྱིན་ཐེག་པ་ལས་ཨ་ནི་དབང་པོ་སྦོམ་ཤོས་ཀྱི་དམྱལ་བ། དམྱལ་བ་དང་དབང་པོ་ཐལ་འགྱུར་བ་ནི་ཆགས་པ་ཆགས་དང་འགྲོ་ཟེར་བ། དེ་ན་ནི་ཨ་ནི་སྔགས་ལ་ནི་དེ་ལས་ཀྱང་ནི་དབང་པོ་དམྱལ་བ་ཞིག་དགོས། ལྟ་བ་དང་སྐབས་དེ་ལ་ནི་བདེ་ཆེན་སྦྱར་ནས་ནི་ངོས་ནི་མེད་པ་ཆགས་དང་འགྲོ་ཟེར། ནི་དེ་འདྲ་ཞིག་དགོས་བྱ་འདུག་དེ་ནས། སེམས་ཙམ་པ་དང་དབུ་མ་ཐལ་འགྱུར་བ་གཉིས་ཀྱི་ནི་ལྟ་བ་དེ། མ་དེ་མཚན་ཉིད་ཀྱི་གཞུང་མང་པོ་དུ་མ་ལ་ནི། ཨ་ནི་ད་ལྟ་སྐབས་དེ་གི་ཁྱོད་རང་གི་ནི་སེམས་ཙམ་པ་དང་དབུ་མ་པ་དབུ་མ་རང་རྒྱུད་པ་གི་ད་ལྟ་བདེ་ཆེན་སྦྱར་ཡ་མེད་སྒོམ་ཡ་མེད་ལབ་ཡ་དེ། ཨ་ནི་སེམས་ཙམ་པ་ཡིན་བཞིན་པའི་སྐབས། ཨ་ནི་སྟོང་པ་སྦྱར་ཡ་མེད་ལབ་དགོས་རེད་པས། དེ་ནི་སེམས་ཙམ་པ་དེ་སྔགས་བླ་མེད། ད་ལྟ་འདི་ག་ལ་འོང་ད། སྔགས་བླ་མེད་ཀྱི་ཆེད་དུ་བྱ་བའི་གདུལ་བྱ་དེ་ཕར་ཞིག་དབང་པོ་གར་ས་ད་ལྟ་འདི་ཡོད། གང་ཟག་དབང་པོ་དམན་པ་བཞི་ལ་དགོངས་ནས་གསུངས་པ་ཡིན་ས་རེད། ད་ལྟ་སྐབས་སུ་བབ་པ་གསང་གར་ས། ད་ལྟ་འདི་གསང་འདུས་པའི་ལུགས་ལ་ནི་རིན་པོ་ཆེ་ལྟ་བུའི་གང་ཟག་འདི་ལ་ནི་ད་ལྟ་ངའི་སྐབས་སུ་བབ་པ་ཞེས་འདི་རིན་པོ་ཆེ་ལྟ་བུའི་གང་ཟག་གི་དབང་དུ་བྱས་ནས། བྱ་བ་ཡིན། རིན་པོ་ཆེ་ལྟ་བུའི་གང་ཟག་འདི་ལ་ནི་བདེ་ཆེན་བྱ་བ་འདི་ལ་མ་ཐལ་འགྱུར་བའི་ལྟ་བ་ཡིན་གཅིག་མིན་གཅིག་ངེས་པར་དུ་དགོས་ཀྱི་ཡོད་ས་རེད། མེད་ན་ད་ལྟ་གི་གོ་དོན་འདྲ་ད་ལྟ་པཎ་ཆེན་གྱི་གསུང་བ་གི་ནི་དོན་དག་འདྲ་བ་དང་གང་ལ་དགོངས་དོན་འདྲ་བ་བྱས་པ་ཡིན་ན་དེ་འདྲ་ཡིན་ས་རེད། ད་ལྟ་པཎ་ཆེན་གྱི་ད་ལྟ་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་གི་ནི་བདེ་སྟོང་སྦྱར་ཡོད་ཟེར་ནི་འདི་ཡིན་ཟེར་བ། ད་ལྟ་ནི་སེམས་ཙམ་པ་ཁོ་རང་ཡིན་བཞིན་པའི་སྐབས་སུ་ནི་བདེ་སྟོང་སྦྱར་ཡོད་ཟེར་མ་ཡིན་པའི་ཕྱིར། བདེ་སྟོང་སྦྱར་ཟེར་ནི་དེ་རེད་བ། སེམས་ཙམ་པ་དང་དབུ་མ་རང་རྒྱུད་པ་དེ་ནི་ཁོ་རང་སེམས་ཙམ་པ་ཡིན་བཞིན་པའི་སྐབས་དང་དབུ་མ་ཐལ་འགྱུར་དབུ་མ་རང་རྒྱུད་པ་ཁོ་རང་ཡིན་བཞིན་པའི་སྐབས་ལ་ནི་བདེ་སྟོང་སྦྱར་ཟེར་ཡོད་མ་རེད། དེ་མ་རེད་བ། དེ་ཡོད་མ་རེད། དེ་མེད་སོང་ཙང་ད་ལྟ་ངས་ནི་སེམས་ཙམ། ཐལ་འགྱུར་བ་ནང་བཞིན་བྱེད་དུས་ཙམ་པ་ལ་རང་རྒྱུད་ཀྱི་བློ་གནོད་མེད་དེ་ཡོད་རེད་པས། གང་ཡིན་ཟེར་ན་ལེགས་བཤད་སྙིང་པོའི་ནང་འདི་རེད་བ། སྣང་ཡུལ་ལ་ཞེན་ལུགས་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆ་ལ་མ་འཁྲུལ་བ་ཞིག་འདོད་ལ་རེད་བ། སྟོན་པ་མེད་པའི་དབང་པོའི་ཤེས་པ་དེ་བློ་གནོད་མེད་ཟེར་ཡ་དེ། དེ་འདྲས་ཅིག་བཞག་སོང་ན་ཐལ་འགྱུར་གྱི་ལུགས་ལ་དབུ་མ་རང་རྒྱུད་པའི་ལྟ་བ་ཁོ་རང་ཡོད་མ་རེད་བ། དེ་མེད་ན་ད་ལྟ་བདེ་སྟོང་སྦྱར་ཡག་གི་དབུ་མ་རང་རྒྱུད་པའི་ལྟ་བ་ལ་བདེ་སྟོང་སྦྱར་བ་ཞིག་བདེ་སྟོང་སྦྱར་ས་ལ་སེམས་ཙམ་པ་ལ་ལྟ་བ་ལ་གཅིག་སྦྱར། དབུ་མ་རང་རྒྱུད་པའི་ལྟ་བ་ལ་གཅིག་སྦྱར། ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ལ་སྦྱར་བ་དེ་མ་ཤེས་རེད་པ་ད། རེད་པ། ད་ལྟ་པཎ་ཆེན་དང་ད་ལྟ་གཉིས་ཀའི་ནང་འདི་ནང་རིགས་ལྔ་སེམས་དཔའི་གཉིས་ཀ་ནང་གསུངས་འདུག་བ། ད་ངས་ད་ལྟ་མ་འཁྲུལ་བ་ཞིག་འདོད་ལ་རེད་བ། རྗེ་རིན་པོ་ཆེ་ད་ལྟ་ངས་འདི་དབུ་མ་ལ། པཎ་ཆེན་གྱིས་ད་ལྟ་ཡོད་ལབ་ཡ་དང་ད་ལྟ་ཁྱོད་རང་གིས་མེད་ལབ་ཡ། པཎ་ཆེན་གྱིས་ཡོད་ལབ་ཡ་ད་ལྟ། གང་ཟག་དམན་པ་བཞི་དེ་འོ་དེ་ལ་དགོངས་ནས་འདུག་འོ་དེ་ལ་དགོངས་ནས། བུ་གཞི་ཡིན་ཀྱང་ཐོས་ཡོན་སྦྱར་ཡ་དེ་ད་ལྟ་ང་ཚོ་བསྐལ་པ་དང་པོ་མེ་ནང་ཐོས་ཡོན་སྦྱར་དགོས་པ། བྱ་ས་རྒྱལ་བ། དེ་བསྐལ་པ་དང་པོ་མེ་དེ་ཨ་ནི་བྱ་དགོས་ཡ་དགོས་པ་རྒྱུ་མཚན་ག་རེ་རེད། བསྐལ་པ་དང་པོ་མེ་དེ་ཨ་ནི་རྫུས་སྐྱེས་བྱ་དགོས་པ། དེ་ནང་དེ་རྫུས་སྐྱེས་བྱ་བ་བསྐལ་པ་དང་པོ་མེ་ནང་ནས་ཐོས་ཡོན་སྦྱར་ན་ག་འདྲ་རེད། ད་ལྟ་ཐོག་མར་མི་ཆགས་ཡ་དེ་ད་ལྟ་བསྐལ་པ་དང་པོའི་མི་ཆགས་རེད་ལབ་དགོས་ར། ད་ལྟ་ང་ཚོ་མི་ཆགས་ཡ་ཐོག་མ་དེ་ དང་པོ་བསྐལ་པ་དང་པོའི་མེ་དེ་འདུག་སེ་ཆགས། ཨ་ནི་འདི་རྗེས་ལ་བསྐལ་པ་དང་པོའི་མེ་དེ་ག་ལ་བ་ལྷ་ནང་བཞིན་འདུག་སེ་ག་ལ་བ་ལ་དེ་ཡོད་ས་ལ་ཆུ་ཆུ་འདྲ་བོ་ནམ་མཁའ་ལ་ཡར་མར་ནམ་མཁའ་ལ་དེ་དང་ཨ་ནི། ཁ་ཟས་དེ་ཚོ་ཡིན་པ་ན་ད་ལྟ་མ་རྨོས་པའི་ལོ་ཏོག་ལབ་པ་རེད། ག་ལ་བ་སོ་སོ་དྲན་པ་ཙམ་གྱིས་ཁ་ཟས་དེ་ཚོ་རག་གི་ཡོད་ཟེར། ཨ་ནི་ག་ལ་བ་ད་ལྟ་ཕོ་བ་མོ་བ་དེ་ཚོ་ཡོད་ས་མ་རེད། ཕལ་ཆེར་དང་པོ་དང་པོ། ཨ་ནི་འདི་རྗེས་ལ་ག་ལེ་ག་ལེ་ཨ་ནི་ཕོ་བ་མོ་བ་དེ་ཚོ་བྱུང་། ཨ་ནི་ག་ལ་བ་ད། སྔོན་མ་གི་གདུལ་བྱ་ཅིག་ཡོད་ར་ད། བཟོ་དྲན་བྱས། ཨ་ནི་འདི་རྗེས་ལ་ག་ལེ་ག་ལེ་ནི་དང་ཨ་ནི་གཟུགས་མེད་བྱུང་ཡ་དང་ཨ་ནི་གདུལ་བྱ་ཡིན་ཟེར། འཕགས་པའི་སྐྱེ་བ་ནི་རྫུས་སྐྱེས་རེད་བ། རྣལ་འབྱོར་པ་རང་ཉིད་མ་འོངས་པར་འབྱུང་ན་ཕ་མའི་སྐུ་འདྲ་མར་སྐྱེ་བ། ངས་ཁྱོད་ལ་ད་ལྟ་གོང་དུ་བཤད་སོང་། བསྐལ་པ་དང་པོའི་མེ་དེ་དང་པོ་མེ་བྱུང་སྟངས་བརྗོད་ར། དང་པོ་འདུག་སེ་རྫུས་སྐྱེས་རྫུས་སྐྱེས་བྱས་ནི་ག་ལེ་ག་ལེ་མི་ཆགས་རེད། ག་ལེ་ག་ལེ་མི་ཆགས་རེད་ལ། ག་ལེ་ག་ལེ་ད་མི་ཆགས། དང་པོ་ཡང་སྐྱེ་བ་དང་མི་མ་རེད། བསྐལ་པ་དང་པོ། ཅིག་ནང་དུ་བཟོ་རེད་འདུག་འདི་ནང་དུ་ཡང་གཙོ་བོ་གཙོ་བོ་འདྲ་པོ་དེ་ག་རེ་རེད་ཟེར་དུས་ཙམ་པ། ང་རང་ཚོ་གསང་བ་འདུས་པའི་རྒྱུད་དེ་རྒྱུད་ཐམས་ཅད་ཀྱི་གཙོ་བོའམ་རྒྱལ་པོ་ལྟ་བུ་དུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་སོང་ཙང་ནི་དེ་ཡང་མ་ཟད་རེད་བ། སངས་རྒྱས་ཐམས་ཅད་ཀྱི་དེ་ནས་སྐུ་གསུང་ཐུགས་གསུམ་གྱི་དེ་ནས་གསང་བའི་གནས་ཡོངས་སུ་རྫོགས་པ་དེ་འདི་གི་བརྗོད་བྱ་ནང་ལོགས་ལ་ཡང་མར་འདུས་ཏེ་ཡོད་གསུངས་ཡོད་རེད། དེ་ཡང་འདུས་པའི་ཁྱད་པར་དེ་ལ་ཡང་ད་ད་གིན་དེ་ནང་ལ་སྐད་ཡོད་དོ། དེ་འདྲའི་རྟོགས་དཀའ་བའི་ཁྱད་པར་དང་། དེ་ནས་རིམ་པ་གཉིས་ལ་འདུས་པའི་ཁྱད་པར་དང་། ཕྱེད་པའི་ཁྱད་པར་དེ་འདྲའི་གི་ཡང་རིམ་པ་གསུམ་འདྲ་བོ་ཞིག་གསུངས་འདུག་བྱས་ཙང་དེ་འདྲའི་གི་ཡང་རྒྱུད་གསང་བ་འདུས་པའི་རྒྱུད་དེ་ཧ་ཅང་གི་དེ་འདྲའི་རྟོགས་དཀའ་བ་ཡིན་པ་དེ་ཡང་དཔལ་ལྡན་ཟླ་བ་གྲགས་པའི་གི་དེ་འགྲེལ་ཆེན་ཡིན་ད་བཟོ་ལ་ཡང་། འདུས་པའི་རྒྱུད་དེ་རྙེད་དཀའ་ཞིང་། རྒྱུད་དོན་རྟོགས་པར་དཀའ་བས་ན། ཐམས་ཅད་དོན་ནི་རྣམ་པ་དགུར་གསུངས་པ་ནང་བཞིན་བྱས་ནས། ད་རྒྱུད་རྒྱུད་དུ་སྦྱར་ནས་འགྲེལ་བཤད་སྦྱར་ན་མ་གཏོགས། འདུས་པའི་རྒྱུད་དེ་གི་ང་ཚོ་དོན་དག་དང་རྟོགས་ཐུབ་ཀྱི་མེད་པ་ཡོད་ཙང་ནི། ད་འགྲེལ་བཤད་ཀྱི་སྐབས་སུ་ལ་ཡང་ཨ་ནི་རྒྱུད་དོན་དང་སྦྱར་ནས་ཨ་ནི་གསུངས་ཡོད་པ་བྱས། ལྷག་པར་དུ་ཡང་ང་ཚོ་གསང་བ་འདུས་པའི་རྩ་རྒྱུད་དེ་ཚིག་འགྲེལ་གྱི་ཇི་མ་ཇི་བཞིན་དུ་དོན་དག་དེ་མར་ཧ་གོ་བར་བྱེད་པ་ལ། མཐའ་དྲུག་དང་ཚུལ་བཞི་གི་སྒོ་ནས་ཡང་ཨ་ནི་འགྲེལ་བཤད་བརྒྱབ་ནས་དགོངས་པ་འགྲེལ་ན་མ་གཏོགས། རྩ་རྒྱུད་ཀྱི་དེ་ནི་ཚིག་དེ་ཇི་མ་ཇི་བཞིན་དུ་ཧ་ཅང་གི་དེ་ནི་རྟོགས་དཀའ་བ་དང་ཁག་པོ་རེད། དེ་ཡིན་སོང་ཙང་ནི་ཡེ་ཤེས་རྡོ་རྗེ་ཀུན་ལས་ཀྱི་ཊཱི་ཀ་ལ་སོགས་པ་དེ་ཨ་ནི་བོད་ཀྱི་མཐའ་དྲུག་དང་ཚུལ་བཞིའི་སྒོ་ནས་བཤད་པ་མཛད་དགོས་ཡ། དེ་ཚོའི་ཐོག་ལ་ཡང་ད་རྒན་ཁོ་རང་གི་དེ་ནི་མར་འགྲེལ་བཤད་ཀྱི་མར་ཁུངས། དེ་ནས་ཊཱི་ཀ་གི་མར་ཁུངས། འོ་དེ་འདྲའི་གི་རྗེ་བཙུན་ཀུན་དགའ་དོན་གྲུབ་ཀྱི་ཊཱི་ཀ་བྱས། ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་ཀྱི་ཊཱི་ཀ། འོ་དེ་ཚོའི་ཐོག་ལ་མར་ཁུངས་དྲངས་བྱས་ནས་ཞེ་དྲག་གི་དེ་ནས་དེ་རྒྱུ་མཚན་དང་བཅས་ཏེ་གསལ་པོ་ཞེ་པོ་ཞིག་གསུངས་གནང་བཞག་དེ་ཐུགས་རྗེ་ཆེ་ཞེས་ཞུ་བ་ཡིན། ཨ་ནི་རྩོམ་ཤོག་གཉིས་པ་དེ་ད་ལྟ་ང་ཚོ་བསྐྱེད་རིམ་འཛིན་གྲྭ་གི་དེ། འདི་ནང་ལ་ཡང་དེ་རེད་ཤག་སྐུ་གསུམ་ལམ་བྱེད་སྐོར་ལ་རེད་འདུག་ད་སྐུ་གསུམ་ལམ་བྱེད་དེ་ཞེ་དྲག་གི་ང་ཚོ་གལ་ཆེན་པོ་ཅིག་དང་། ང་རང་ཚོ་པའི་ནང་རྒྱ་རྒྱུན་ལྡན་ནས་ཉམས་སུ་བླང་བྱ་གི་ད་ཡོད་ན་མེད་ན་བསམ་བློ་བཏང་ས་ཡོད་ན་མེད་ན། ད་ལྟ་སྐུ་གསུམ་ལམ་བྱེད་སྐོར་ལ་ཡང་རྩོད་འདོན་དགོས་ཡོད་པ་ཡིན་སོང་ཙང་ནི། སྐུ་གསུམ་ལམ་བྱེད་ཐོག་ལ་ཡང་ཞེ་དྲག་གི་ཁ་གསལ་པོ་དང་དོན་དག་བསྡུས་བསྡུས་ཉམས་སུ་སྐུ་གསུམ་མང་པོ་མེད་པ་བྱས་ནས་གོ་བདེ་པོ་བྱས་ན་ཞེ་དྲག་ཡག་པོ་གསུངས་གནང་བཞག་ད་དེ་ལ་ཡང་ཏོག་ཙམ་མར་འགྲེལ་བཤད་འདྲ་པོ་བྱས་པ་ཡིན་ན། ད་གིན་དེ་འཆི་བ་སྦྱང་བ་ལ་གསུངས་དུས་ཙམ་པ། འཆི་བ་སྦྱང་ཟེར་དེ་ག་རེ་སྦྱང་དགོས་རེད་ཟེར་དུས་ཙམ་པ་འདི་རེད་བ། ང་རང་ཚོ་གང་ཟག་ཐ་མལ་པ་ཅིག་ཡིན་པ་ཡིན་ན། ཨ་ནི་སྲིད་པའི་རིམ་པ་དང་མཐུན་པའི་སྒོ་ནས་ཨ་ནི་ཤི་འགྲོ་གི་ཡོད་རེད། ཨ་ནི་བར་དོ་ལ་སྐྱེ་འགྲོ་གི་ཡོད་རེད། དེ་ནས་ཡང་འགྲོ་བ་རིགས་དྲུག་གང་ཡང་རུང་བ་ཞིག་གི་སྐྱེ་བ་ལེན་བསྡད་ཡོད་རེད། དེ་སྲིད་པའི་རིམ་པ་དང་མཐུན་ནས་སྐྱེ་བ་ལེན་དགོས་རེད། དེའི་ལུང་མང་པོ་ཞིག་ཕར་སྦྱང་ཡ་རེད། དེ་ཡང་སྦྱང་སྟངས་སྐྱེ་བ་དང་བར་དོ་དེ་ཚོ་དགག་ཡ་གང་ཡང་མ་རེད་བ། བྱས་ཙང་དེ་ཕར་བཀག་བྱས་ནས་ད་མི་སྒེར་ལ་ཡང་འཆི་ཁ་ལམ་སང་དེ་ལ་ཡང་ང་ཚོ་འབྱུང་བ་བཞི་རིམ་གྱིས་མར་ཐིམ་བྱས་ནས། ཨ་ནི་དེ་ནས་མར་ཤིན་ཏུ་ཕྲ་བའི་ཕྲ་མོ་ཅིག་ལ་བསྡད་པའི་གནས་སྐབས་དེ་ལ། ནམ་ཞག་རྒྱུན་ལྡན་གྱི་སྟོང་པ་ཉིད་དང་འོ་ཚོ་དེ་ཚོ་ཐོག་ལ་ཡང་གོམས་འདྲིས་ཆེན་པོ་ཡོད་མཁན་ཅིག་ཡིན་ན། དེ་ག་དུས་དེ་ལ་ད་སྟོང་པ་ཉིད་ལ་མཉམ་པར་བཞག་བྱས་ནས། ཨ་ནི་ཁོ་སྲིད་པའི་རིམ་པ་དང་མཐུན་པའི་སྒོ་ནས་འཆི་མི་དགོས་པ་བྱས་ནས། དེ་ལ་ཡང་གསང་བའི་མཐར་ཐུག་དཔེ་ཡི་འོད་གསལ་འགག་པའི་སླེབས་འོང་དུས་ཙམ་པ་དེ་ལ་ཡང་ང་ཚོ་ལམ་གྱི་གནས་སྐབས་ཀྱི་སླེབས་འགྲོ་དགོས་པ། དེ་ལས་སླེབས་འོང་དུས་ཙམ་པ་འཆི་རྒྱུ་མེད་པ་ཡོད་སོང་ཙང་བར་དོ་ལ་འགྲོ་དགོས་ཡོད་མ་རེད། བར་དོ་ལ་འགྲོ་མི་དགོས་ཡོད་སོང་དེ་གི་ཚབ་དེ་ལ་ང་ཚོ་མ་དག་པའི་སྒྱུ་ལུས་དེ་ཐུབ་ཀྱི་མེད་པ་ཡོད། སེམས་ཅན་གྱི་དོན་རྒྱ་ཆེན་པོ་འགྲོ་བའི་དེ་དག་ལ་བློ་ཡི་འཕེན་པ་སྔོན་དུ་བཏང་ནས་སླར་ཡང་ཕུང་པོ་རྙིང་པ་ནང་ལ་ཡང་ཚུར་ཞུགས། འོ་དེ་ཚུར་ཞུགས་ཡས་དེ་ང་ཚོ་ཐ་མལ་པའི་དེ་སྐྱེ་བ་ལེན་ཡས་ཀྱི་ཚུལ་དེ་ལ་ཡང་དེ་ཆགས་དགོས། དེ་ཞིག་གི་ངང་ནས་དེ་སྒོམ་ཟེར་ཡ་དེ་དལ་འབྱོར་མེད་ན་ཡོང་ཁག་པོ་རེད་པ། དེ་ད་ལྟ་དེ་ཨ་རེ་ཅིག་ལ་ཡང་ སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། མ་འོངས་པ་ཡིན་ན་ཡང་འདི་དང་དེ་ནང་བཞིན་གྱི་ང་ཚོ་ཏོག་ཙམ་ཅིག་འདི་ཚོ་ལ་ཡར་ཤུགས་བརྒྱབ་ནས་ཡང་སེ་ཡང་ཚོ་ཚོགས་ཐུབ་ཡ་ལ་འབད་བརྩོན་གནང་རོགས་གནང་ཅེས་ཞུ་བ་ཡིན། ག་རེ་རེད་ཟེར་དུས་ཙམ་པ་ང་ཚོ་མདོ་སྔགས་གཉིས་དེ་གལ་ཆེན་པོ་ཡིན་སྟངས་ག་འདྲ་རེད་ལབ་པ་ཡིན་ན། ང་རང་གི་བསམ་ཚུལ་བྱས་པ་ཡིན་ན་འདི་ཡིན་ས་རེད། མདོ་ཟེར་ཡ་དེ་ཕར་ཕྱིན་ཐེག་པའི་སྐབས་སུ་ཡང་མདོ་ཡི་རྣམ་གཞག་དེ་བཤད་ཡོང་དུས་ཙམ་པ་ང་ཚོ་མ་འོངས་པ་ན་ཐོབ་བྱ་མཐར་ཐུག་ཏུ་ཆོས་གཟུགས་སྐུ་གཉིས་དེ་རེད་དེ་རེད་བ། དེ་ཡིན་སོང་ཙང་ནི་དེ་གི་གཞི་རྟེན་འདྲ་བོ་རེད་བ། གཞི་འདྲ་བོ་དེ་མདོ་ཡི་སྐབས་སུ་བཤད་བསྡད་ཡོད་ས་རེད། ད་དངོས་གཞི་ཉམས་སྔོན་འགྲོ་ཚུལ་དེ་དེ་རེད་དེ་ཡོད་རེད། ཉམས་ལེན་དངོས་གཞི་སྐབས་སུ་ཡང་ད་བོད་ཀྱི་སྔགས་ལ་ཆགས་ཀྱི་འདུག་བ། གསང་སྔགས་རྡོ་རྗེ་ཐེག་པའི་ཐེག་པ་དེ། དེ་ཡིན་པ་དེ་ག་འདྲ་རེད་ཟེར་དུས་ཙམ་པ། ཕར་ཕྱིན་ཐེག་པའི་གནས་སྐབས་སུ་ལ་ཡང་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་སྟོང་ཉིད་རྟོགས་པའི་ལྟ་བ་ཡོད་པ་ཡིན་ན་ཡང་དེ་ཕན་གྱི་ཡོད་མ་རེད། ས་བཅུ་པའི་སྐབས་སུ་སླེབས་ཡོང་དུས་ཙམ་པ། རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ཐོབ་པར་བྱེད་པ་ལ་ཡང་གསང་སྔགས་ལམ་ལ་ཚུར་ཞུགས་ནས་སྔགས་ཀྱི་གནས་པ་བལྟས་ནས་བཞུགས་ན་མ་གཏོགས་ཅིག་འགྲོ་ས་ཡོད་མ་རེད། དེ་གནས་པ་བལྟ་དགོས་ཡ་དེ་ག་རེ་རེད་ཟེར་དུས་ཙམ་པ། སྔགས་བླ་མེད་ཀྱི་གནས་སྐབས་སུ་དེ་ག་རེ་རེད་ལབ་པ་ཡིན་ན། ང་ཚོ་རིམ་པ་བཞི། ཕར་ཕྱིན་ཐེག་པའི་ས་བཅུ་པའི་སྐབས་སུ་དེ་རིམ་པ་བཞི་པ་ལ་ཞུགས། དེ་ནས་ཡང་སྟོང་པ་ཉིད་ལ་ཡང་ཅོག་སྣང་མཆེད་ཐོབ་གསུམ་དང་བཅས་པའི་སྒོ་ནས་མཉམ་པར་བཞག་ནས་རེད་བ། འོད་གསལ་དང་བཅས་པའི་མཉམ་པར་བཞག་ནས་དེའི་ཁ་ཐུག་དེ་ལ། ག་རེ་ཟ། ང་ཚོ་སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་འཁྲུལ་པའི་དྲི་མ་ཕྲ་མོ་དེ་ལ་ཡང་གཉེན་པོ་བསྟེན་དགོས་རེད། དེ་སྤང་ཐུབ་ཀྱི་ཡོད་མ་རེད། ཕར་ཕྱིན་ཐེག་པའི་སྐབས་སུ། བྱས་ཙང་དེ་གི་གཉེན་པོ་དེ་ལ་དོན་གྱི་འོད་གསལ་དགོས་ཀྱི་རེད། དེ་འདྲ་བ་དེ་ལ་གཉེན་པོ་བསྟེན་ནས་དེ་ལ་བརྟེན་ནས་ང་ཚོ་དག་པའི་སྒྱུ་མའི་སྐུ་དུ་འགྲུབ་དགོས་རེད། དག་པའི་སྒྱུ་མའི་སྐུ་དེ་གི་རྒྱུན་དུ་མ་ཆད་པ་བྱས་ནས་རིམ་པ་བཞིན་དུ་གཟུགས་སྐུ་ཡི་ད་ཉེར་ལེན་འགྲོ་དགོས་ཀྱི་རེད་ད། ཆོས་སྐུ་ཡི་རིགས་འདྲ་ཡི་ཉེར་ལེན་གྱི་རྒྱུ་དེ་ང་ཚོ་ཕར་ཕྱིན་ཐེག་པའི་སྐབས་སུ་ཡེ་ཆོག་པའི་བཟོ་འདྲ་ཅིག་ཡོད་རེད་ད། ཁ་ཤས་ཀྱིས་དེ་ཡོད་མ་རེད་ཟེར་གྱི་ཡོད། ཕར་ཕྱིན་ཐེག་པའི་གནས་སྐབས་ཀྱི་ཤེས་པ་ག་འདྲ་ཅིག་ཡོད་པ་ཡིན་ན་དེ་ག་ཚང་མ་རུ་སྔགས་ཡོད་པ་ཚོ་ཡང་དེ་རགས་པ་ཆགས་ཀྱི་རེད་ཟེར། དེ་གའི་ཡོངས་སུ་རྫོགས་པ་བཀག་དགོས་རེད་ཟེར་གྱི་ཡོད་རེད་པ། ཡིན་ན་ཡང་ཆོས་སྐུ་ཡི་རིགས་འདྲ་རྒྱུད་ཀྱིས་འགྲུབ་པར་བྱ་བ་ལ་མདོ་སྔགས་གཉིས་ཀའི་ཐོག་ནས་ཉམས་སུ་ལེན་ནས་ཕྱིན་ན་མ་གཏོགས་འགྲོ་ས་ཡོད་མ་རེད། དེ་ཡིན་སོང་ཙང་ནི་མདོ་སྔགས་གཉིས་དང་ཞེ་དྲག་གི་ཡག་པོ་བྱུང་སོང་། ཨ་ནི་ངོ་སྤྲོད་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། མཛའ་བཤེས་ཆེན་པོ། འཛམ་གླིང་ཞི་བདེའི་དེད་དཔོན་གོང་ས་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། ཨ་ནི་ཤཱཀྱ་མཁན་རྣམ་པ་གཉིས་དབུས་པའི་ལས་བྱེད་རྣམ་པ། ཨ་ནི་དགེ་བའི་བཤེས་གཉེན་རྣམ་པ་འདུ་ཚོགས་མང་དག་ཅིག་པ་ཐམས་ཅད་ལ་སྐུ་མདུན་ངང་དུ་བཏང་བའི་ཐོག་ནས། ཨ་ནི་ད་ལྟ་གསུང་བཤད་གནང་མཁན་དེ་དགེ་སློང་བློ་བཟང་དགའ་བ་རེད་ཀྱི་འདུག་ད་དུས་ཚོད་གཅིག་པ་རེད། སྐར་མ་15་རེད་ཀྱི་འདུག་ནས་གསུང་བཤད་གནང་ཡག་ཏུ་འགོ་ཚུགས་རེད་ཞེས་པ་ཡིན། སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཕྱག་སྔོན་དུ་བཏང་བའི་ཐོག་ནས། དེའི་བགྲོ་གླེང་གི་ཚོགས་མགོན་དུ་བཞུགས་པའི་སྐྱབས་རྗེ་མཁན་རིན་པོ་ཆེ་དང་། དཔལ་བོ་རིན་པོ་ཆེ། ཁྲིམས་བདག་སྤྲུལ་སྐུ་ལགས། རྒན་འཇམ་དབྱངས་ཆེན་མོ། བཀའ་གདམས་པའི་དགེ་བའི་བཤེས་གཉེན་རྣམས་དང་། འདུས་མང་ཡོངས་ལ་ཨེ་ཞུ་བ་བདེ་ལེགས་ཞུ་ཡ་དང་། ད་དེ་རིང་གི་ངས་འདི་རྩོམ་ཤོག་དེ་ཚོ་དེ་བྱ་རྒྱུ་སྐོར་རེད། ད་དེ་དང་པོ་ནི་ཆོས་རྗེ་ལ་ཞུ་ཆོག་པ་རེད། ཟུང་འཇུག་གོ་འཕང་ཉིད་ཀྱང་གཞན་གྱིས་ཤེས། ཡིད་ཆེས་མེད་པར་མཐའ་གཅིག་རབ་སྒྲུབ་པའི། མི་སློབ་ལམ་དུ་མྱུར་དུ་ཁྲིད་བྱེད་པ། བླ་མ་རྡོ་རྗེ་འཆང་ལ་གསོལ་བ་འདེབས། ཐོག་མར་བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོ་རྣམ་འདྲེན་བཞི་པ་སངས་རྒྱས་ཤཱཀྱ་ཐུབ་པས་གདུལ་བྱ་རྣམས་ལ་ཨ་ནི་གང་ལ་གང་འདུལ་བའི་ཆོས་བཀའ་སྩལ་པའི་ནང་ནས་མཆོག་ཏུ་གྱུར་པ་ནི་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས། ད་འབྲས་བུ་སངས་རྒྱས་ཀྱི་ས་ཡི་གནས་ཡོངས་སུ་དག་པ། ལུས་དང་ལོངས་སྤྱོད་མཛད་པ་ཡོངས་སུ་དག་པ། ཞེས་གཞི་དང་རྣམ་པ་ཐུབ་པའི་ལམ་ད་ལྟ་ཉིད་ནས་བསྒོམ་དུ་ཡོད་པ་དེ་ཡིན་ལ། འདིའི་ལམ་དུ་ལེན་པ་ལ་སྡེ་ཚན་མི་འདྲ་བ་བཞི་ཡོད་རེད། འདི་བཞི་ནི་སམ་བྷོ་ཊ་ནང་ལ་ཨ་ནི་སྒོ་དང་བརྡ་དང་ལག་ཆ་དང་གཉིས་མེད་ཆོས་དང་རྣམ་པ་བཞི། ཨ་ནི་སེམས་རྟོགས་ཆོས་ཀྱི་རྒྱུད་ཀྱི་གནས། ད་འདི་ཨ་ནི་གདུལ་བྱ་ལུང་གི་དེ་ཡོད་ས་རེད། གཙོ་བོ་འདི། ཨ་ནི་སྒོ་དང་བརྡ་དང་ལག་ཆ་དང་ཟེར་ཏེ་ཨ་ནི་ད་འདི་ཨ་ནི་རྒྱུད་སྡེ་བཞི་ལ་ཨ་ནི་ད་སོ་སོ་སོ་གདུལ་བྱ་ལུང་གི་ཨ་ནི་སྒོ་དང་ལབ་དུས་ཙམ་པ་ཨ་ནི་བྱ་རྒྱུད་ཀྱི་ནི་གདུལ་བྱ་ལུང་གི། ཨ་ནི་མཉམ་སྦྱོར་གྱི་ནི་གདུལ་བྱ་ལུང་གི་དེ་ཨ་ནི་རྣལ་འབྱོར་བླ་མེད་ཀྱི་རྒྱུད། ད་ག་རེ་བྱ་བ་ཟེར་ན་སེམས་རྟོགས་ཆོས་ཀྱི་རྒྱུད་ཀྱི་གནས། ད་འདི་ཤིང་ལ་སྐྱེས་པའི་འབུ་འདི་གིས་སྲིན་འབུ་འདི་གིས་ཨ་ནི་ཁོ་སྐྱེ་ཡ་དེ་ཤིང་ལ་སྐྱེས་པའི་དེ་ཨ་ནི་ཁོ་ཤིང་འདི་ཟ་ནས་རྩ་མེད། བཏང་བ་ནང་བཞིན་ང་རང་ཚོ་རྒྱུད་ལ་ཡོད་པའི་འདོད་ཆགས། ད་བྱ་སྤྱོད་ལ་ཞུགས་པ་ལ་ཨ་ནི་དང་པོ་བྱ་སྤྱོད་ཀྱི་ཨ་ནི་ད་དེའི་བཀའ་གནང་ད། ཨ་ནི་བྱ་སྤྱོད་ཀྱི་བཀའ་གནང་ད་ལས་ཀ་དེ་བྱེད་པ་ལ་བྱ་སྤྱོད་ཀྱི་དབང་མ་ཐོབ་པ་ལ་ད་ལས་ཀ་དེ་ཚོ་ཨ་ནི་ད་བྱས་ནས་དངོས་གྲུབ་དེ་ཚོ་ཤར་ནས་ཁག་པོ་རེད་ཟེར་ས་རེད་ཞུ་ན་དང་། ཨ་ནི་ང་ལ་ཞུ་མི་དགོས་ཏེ། དཔེར་ན་སེམས་བསྐྱེད་དབང་ཐོབ་པའི་གང་ཟག་གཉིས་ཀ་མ་ཡིན་པ་ནི་ཉན་ཐོས་རང་རྒྱལ་ལ་སོགས་པ་ཡིན། དེ་ལ་དངོས་གཞི་ཡོད་པ་ན་ཡང་ནི་ཁོ་ཐག་མ་ཆོད་པའི་བྱེད་སྒྲིབ་ཀྱི་རྒྱུ་ཡིན། གཉིས་པ། དེ་ཇི་ལྟར་ཉམས་སུ་ལེན་པ་ལ། ཉམས་སུ་ལ་གཉིས་ཟེར་བ། རང་ཉིད་ལ་དགོས་པ་བདག་གི་ཞེས་དང་། ཨ་ནི་བདག་གི་མདུན་གྱི་ལྷ་ཡི་ཐུགས་ཀར། དང་པོ་སྒོམ་ཚུལ་ནི། རང་ཉིད་ལ་གསལ་བའི་ཐུགས་ཀར་མེ་འབར་བའི་མེ་ལྕེ་ནང་གི་མདངས་ལང་ལང་འཕྲོ་བ་ལ་མེ་རུ་སྒོམ་པ། གཉིས་པ་སྒོམ་ཚུལ་ནི། ཨ་ནི་ངག་གིས། ཆགས་པ་རྣམ་བརྒྱད་ཟེར་གྱི་ཆགས་པ་དེ་ལ་ཆགས་པ་མཚན་ཉིད་པ་བཞག་གི་ཡོད་དམ་མེད། གལ་སྲིད་ཀྱི་ཆགས་པ་མཚན་ཉིད་པ་བཞག་པ་ཡིན་ན། ཨ་ནི་དགྲ་བཅོམ་ཐོབ་པ་སྔོན་དུ་སོང་བའི་རྣལ་འབྱོར་པ་བཞག་པ། དེ་ཚོ་ཡི་རྟོགས་པ་སྔོན་དུ་སོང་བསྡད་མཁན་གྱི་དེ་ནི་རྣལ་འབྱོར་པ་ཞིག་ཡོད་ར། སྔགས་བླ་མེད་ལ་ཞུས་ཏེ། འོ་དེ་ཚོ་ཡི། ཁོ་རྒྱུད་ཀྱི་ཆགས་པ། ཁོ་རྒྱུད་ལ་ཆགས་པ་སྤངས་ཚར་རེད། ཆགས་པ་སྤངས་ཚར་ཟེར་ནས་ཆགས་པ་སྤངས་ཚར་ཟེར་ན་ཆགས་པ་སྤངས་ཚར་མ་རེད། ངའི་དྲི་བ་ཞིག་ཕུལ་ཞུ་བ་ཅིག་ཨ་ནི་ངའི་དྲི་བ་འདི་ཡིན་དུས་དེར་སྡོམ་ཆུང་ན་འདི་འདྲ་གསུངས་པ། ཨ་ནི་དཀྱིལ་འཁོར་གང་ཡང་རུང་བ་ཞིག་གིས། དཀྱིལ་འཁོར་གང་ཡང་རུང་བ་ཞིག་གིས་དབང་ཞིག་ཏུ་དབང་ཐོབ། ཨ་ནི་ཐོབ་པའི་དབང་དེ་ལ་ཨ་ནི་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ལ་ཨ་ནི་དབང་མང་ཉུང་གི་ཁྱད་པར་ཡོད་དམ་མེད། ཨ་ནི་གལ་སྲིད་ཁྱད་པར་ཡོད་ན་ཁྱད་པར་སོ་སོ་ནས་ཨ་ནི་ག་རེ་བྱ། ད་དེ་ཨ་ནི་ཐ་སྙད་དུ་སྒོམ་དུ་ཡོད་པ་དེ་ལ་ཟེར་བ། ད་དེ་ཨ་ནི་ང་ཚོ་ད་བྱ་རྒྱུད་ཡིན་དུས་ཙམ་པ་ཨ་ནི་ད་གནས་དང་ལུས་དང་ལོངས་སྤྱོད་མཛད་པ་ཡོངས་སུ་དག་པ་ཞི་དང་རྣམ་པར་གྲོལ་ལམ་ཡོན་ཏན་འདི་ད་དཔེ་ཆ་བཞག་ན་ད་སོ་སོ་བྱ་རྒྱུད་ཀྱི་ཨ་ནི་ཆོ་ག་བཏང་བ་ན་རང་ཉིད་ཨ་ནི་ལྷར་བསྐྱེད་ནི་ཨ་ནི་ལུས་ཡོངས་སུ་དག་པ་ཡིན་ཟེར་བ། སྟོང་པའི་ངང་ལ་རང་ཉིད་ནི་ད་བྱ་རྒྱུད་འདི་རྫུན་སྒྲོལ་མ་ར་སྐུ་འདྲ་པོ་སྒོམ་སོང་ན། ཨ་ནི་ལུས་ཡོངས་སུ་དག་པ་དང་རྣམ་པར་དག་པའི་ལམ། ཨ་ནི་གནས་ཡོངས་སུ་དག་པ་ན་ནི་ད་སོ་སོ་ད་མཚམས་དེ་ས་གཞལ་ཡས་ད་ཁང་པ་དེ་ཨ་ནི་གཞལ་ཡས་ཁང་སྒོམ། ཨ་ནི་ད་དེ་ལས་ཨ་ནི་གནས་ཡོངས་སུ་དག་པ་ཡིན། ཨ་ནི་ལོངས་སྤྱོད་ཡོངས་སུ་དག་པ་ལ་དུ་ལ་ད་སོ་སོ་དེ་མཚམས་དེ་དུས་ཙམ་པ་ནི་ད་དེ་ཨ་ནི་ད་སོ་སོ་ཨ་ནི་ད་རྡོ་རྗེ་དྲིལ་བུ་དང་ད་བུམ་པ་ལ་སོགས་བེད་སྤྱོད་བྱས་ནས་ལོངས་སྤྱོད་ཡོངས་སུ་དག་པ་ད་རྣམ་པར་དག་པ་དེ་རེད། མཛད་པ་ཡོངས་སུ་དག་པ་དེ་ད་སོ་སོ་གི་ཨ་ནི་འདི་དང་ཨ་ནི་རྣམ་པར་ཐར་པའི་ལམ་འདི་འདྲ་བ་ད། ཨ་ནི་སྦྱིན་སྲེག་གི་ཆོ་ག་ལ་སོགས་པ་བྱས་པ་དང་། ཨ་ནི་ད་དེ་ཚོ་མཛད་པ། ད་ཁྲུས་བྱ་བ་དང་ཨ་ནི་སྦྱིན་སྲེག་དང་ཨ་ནི་དེ་འདྲ་བྱེད་པ་དེ་ཚོ་ཨ་ནི་མཛད་པ་དང་ཡོངས་སུ་དག་པ་དང་རྣམ་པར་དག་པའི་ལམ་ད་ལྟ་ཡིན་ཚུལ་གོང་དུ་ཡོད་པ་ཨ་ནི་འདི་ག་རང་རེད། ད་ལྟ་བཟང་པོས་བདག་མདུན་གཉིས་ཀྱི་མདུན་བསྐྱེད་སྔོན་དུ་བསྐུར་བ་ཞེས་པ་དང་། ཀུན་མཁྱེན་རྗེ་བཙུན་མཆོག་གིས་བདག་བསྐྱེད་སྔོན་དུ་བསྐུར་དགོས་ཞེས་འདུག་ད་ཅི་ལྟར་འདི་བདག་མདུན་གཉིས་ཀྱི་སྔོན་དུ་བཏང་དགོས་པ་ལ་ནི། རྣལ་འབྱོར་གྱི་རང་ཉིད་ལ་གང་ཞིག་མི་བྱེད། དམིགས་པ་དེ་ཉམས་སུ་བླང་གསུངས་འདུག་ད་ཡིན་གྱི་ད་ལྟ་དེ་སློབ་དཔོན་གཉིས་གོང་དུ་སློབ་དཔོན་གསང་བ་དང་སློབ་དཔོན་བྱང་ཆུབ་མཆོག་གིས། སློབ་དཔོན་གསང་བ་གིས། ད་དཔེ་ཆ་ཡང་དེ་རེད་འདུག་ཨ་ནི་རྗེས་འཇུག་པ་ཨ་ནི་མང་ཆེ་རུ་དེ་ནི་བདག་ཉིད་ལྷར་བསྒོམ་པ་ལ་ཨ་ནི་འདི་ཡོད་མ་རེད་ཁ་ར་བ་ས། རང་ཉིད་ལ་བདག་བསྐྱེད་ག་བདག་བསྐྱེད་མ་དང་མདུན་བསྐྱེད་བསྒོམ་པ་ནི་ཨ་ནི་འདི་དེ་རིང་མ་རེད་ཟེར་བ་ལམ་དུ་འཇུག་པའི་སྒོ་ཙམ་རེད་ཟེར་འདུག་ཨ་ནི་བྱ་རྒྱུད་ཀྱི་ཨ་ནི། གདུལ་བྱའི་གཙོ་བོ་ལམ། ལ་བའི་གནས་ཞུ་ཞུ། ནི་བཀའ་ལ་འཇམ་པ་ནི་དགེ་བའི་བཤེས་གཉེན་རྣམ་པ་དང་། ཁྱིམ་བདག་རྒན་པོ་ལ་གཞན་ཡང་ནི་འདུས་མང་རྒན་གཞོན་བར་གསུམ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན་ན། ནི་ང་རང་གི་ནི་རྩོམ་ཤོག་གཙོ་བོ་དེ་ནི་འདུལ་བའི་རྩོམ་ཤོག་དེ་ནས་ནི་ལྟུང་བ་སྡེ་ལྔ་ཡི་ནི་ཕམ་ཉེས་དེ་རྣམ་གཞག་པ་ལ་ཡིན། དང་པོ་ཆུ་ཐིགས་གཞུང་ལ་རེད་འདུག་མ་ནུས་ཤིང་དེ་ཇི་བཞིན་གཟིགས་པའི་ཞབས་ཀྱི་གཙོ་བོ་དེ་ལ་མགོ་ཕྱག་འཚལ། སྔོན་འགྲོ་ལམ་བླ་མེད་ཀྱི་ཚོགས་བསགས། ད་མངོན་པར་རྫོགས་པར་སངས་རྒྱས་ཏེ་ཐུགས་རྗེ་རྣམས་ལ་མྱ་ངན་ལས་འདས་པའི་གྲོང་ཁྱེར་དུ་ཁྲིད་པར་བྱེད་པའི་ཆེད་དུ་ཆོས་ཀྱི་ཕུང་པོ་བརྒྱད་ཁྲི་བཞི་སྟོང་བཀའ་སྩལ་ཅིང་། ཆོས་ཀྱི་ཕུང་པོ་འདི་དག་བསྡུས་ན་གསུང་རབ་ཡན་ལག་12་དང་། དེ་ཡང་བསྡུས་ན་སྡེ་སྣོད་གསུམ་དུ་འདུ་བ་ཡིན། ཤེས་རབ་ཀྱི་ལམ་པ་གཙོ་བོར་གྱུར་པའི་ཉམས་ལེན་ལ། མངོན་པ་སྡེ་སྣོད་བཞི། ས་ནི་དཀྱིལ་འཁོར་རྣམས་ཀྱི་གཞི། དེ་ལས་དེ་རྣམས་སྐྱེ་བར་འགྱུར་བ་ལྟར། དེ་བཞིན་རྡུལ་ཚོགས་རྣམས་ཀྱི་གཞི། དེ་བཞིན་དེ་ལས་བསོད་ནམས་རྣམས་ཀྱང་སྐྱེ། ཚུལ་ཁྲིམས་ཡོན་ཏན་ཀུན་གྱི་གནས་སུ་འོང་། ཨ་ནི་ད་ནི་ད་དང་པོ་སྡེ་སྣོད་ལྔ་དེ་ཡ་ནི་དྲངས་ནས་ག་རེ་ཡིན་ན། ཐར་པའི་སྡེ་སྣོད་དང་ལམ་གྱི་སྡེ་སྣོད། ལྟུང་བྱེད་ཀྱི་སྡེ། ཨ་ནི་སོར་བཤགས་ཀྱི་སྡེ། ལྟུང་བྱེད་ཀྱི་སྡེ་ལྔ་ཡོད། དེ་དག་ཡོངས་སུ་བསྡུས་པས་ན་འཇིག་རྟེན་ལམ་པ། རང་རྒྱུད་ལྡན་གྱི་གང་ཟག་ངན་འགྲོར་ལྟུང་བར་བྱེད་པས་ན་ལྟུང་བྱེད། བཅབས་པའི་ཉེས་པ་ནི་འདུལ་བ་ཡི་ནི་བཀའ་གནང་དང་ལུས་ཐ་མལ་དུ་མེད་པ་དེ་ལ་འདུ་ཤེས་མ་འཁྲུལ་བའི་སྒོ་ནས་ཀུན་སློང་མི་ཆོས་ལ་ནི་དང་མི་བདེན་བཞིན་དུ་རྫུན་སྨྲ་བ། ནི་འདོད་ཀྱི་སྦྱོར་བ་ལྔ་མཚན་ཉིད་ལྔ་ལྡན་གྱི་མི་ཆོས་ལ་ནི་རྫུན་སྨྲ་བའི་ཡུལ་དེ་འདོན་དགོས་པ་ལ་ནི་ཕམ་པར་འགྱུར་རེད། འདི་ཡང་ནི་ཡན་ལག་བཞི་འདི་ནི། ནི་དང་པོ་བཞི་ཡང་ད་ལྟ་བདག་ལ་མི་བདེན་པ་ཞིག་པས། ནི་བསམ་པའི་ཡན་ལག་ནི་འདུ་ཤེས་དང་ཀུན་སློང་གཉིས་རེད། འདུ་ཤེས་ནི་ཡང་ནི་གཞིའི་ཡན་ལག་དེ་དག་ལ་མ་འཁྲུལ་བ། ཀུན་སློང་ནི་རང་དོན་དུ། དྲི་བ་རིང་པོ་ཚུགས་རོགས་གནང་། དགེ་བའི་བཤེས་གཉེན་རྣམས་དང་ནི་སློབ་མ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཞབས་ཞུ་དུ་ནི། དགུ་པའི་དྲི་བ་དེ་ག་རེ་ཡིན་ཟེར་ན་ནི། ད་ནི་བང་ཆེན་ནས་ནི་ཕམ་པ་གོས་པའི་ཐོག་བང་ཆེན་ནས་ནི་ཕམ་པ་གོས་པའི་ནི། སྦྱོར་བ་བཞི་ཚང་དགོས་པ། བང་ཆེན་ནས་ཕམ་པ་གཉིས་པ་ལ་སྦྱོར་བ་བཞི་ཚང་དགོས། ནི་སྦྱོར་བ་བཞི་དེ། སྦྱོར་བ་བཞི་སྐབས་དེ་ལ་ནི་གང་བསྐུར་བའི་ངོ་བོ་དེ་ལ་ནི་ཉེས་བྱས་དང་། ཉེས་པ་དེ་ལ་ཡང་ཉེས་པ་དེ་ག་རེ་ཟེར་ན་གང་བསྐུར་བའི་ངོ་བོ་ནི། མི་ཡི་ལུས་ཀྱི་བདག་རྐྱེན་བྱེད་པ་ལ་ནི་ད་འདི་ནི་མི་ཡི་ལུས་ཀྱི་བདག་རྐྱེན་བྱེད་པ་ཞིག་དགོས་པ། མི་ཡི་ལུས་ཀྱི་བདག་རྐྱེན་བྱེད་པ་དེ་ད་འོ་དེ། མི་ཡི་ལུས་ཀྱི་བདག་རྐྱེན་བྱེད་པ་དེ་ལ་ནི། ད་ལྟ་དཔེ་ཅན་ཐ་ཚོད་ལ་ཞེ་ན་ནི། དགྲ་བཅོམ་པ་དང་སྒྲ་མི་སྙན་པའི་ཚེ་ལ་མི་གཞན་གྱིས་ནི་བདག་རྐྱེན་བྱེད་པ་དེ་ཚང་གི་མ་རེད། ཚང་གི་མ་རེད་དེ་བྱས་ནས་ནི་བུ་ཕོ་དང་བུ་ཕོ་ནི་ངོ་ཤེས་ཀྱི་མ་རེད་ལ་གསུངས་འདུག་ནི་ནམ་ལས་ཐོས་ན་ས་ཆེན་ན་མ་རེད་ཟེར་གསུངས་འདུག་ན་ནི་ཇི་ལྟར་ཟེར་བ་བ་ནི་དགྲ་བཅོམ་པ་རྣམས་ཡང་ང་ཡི། མི་མ་ཡིན་པའི་ས་ཆ་ལ་དུད་འགྲོ་དང་དུད་འགྲོ་ལ་སོགས་པ་ལ་འགྲོ་བ་ཡིན་ན་ནི། ད་སྤྱིར་བཏང་གི་བདེན་བཞི་ལ་ནི་ལ་ནི་སངས་རྒྱས་ཀྱི་བཅས་པ་དེ་ཡང་ནི་ཕམ་པའི་དེ་ཡང་ནི། མི་ལ་མ་གསུངས་ཡོད་མ་རེད། ནི་གཞན་པ་དུད་འགྲོ་ལ་སོགས་པ་དེ་ཟེར་བ་ཡིན་ན་ཕམ་པ་དེ་ཡོད་མ་རེད་ནི་ལྟུང་བྱེད་ཁྱེར་བ་ར་ལྟུང་བ། ཨ་ནི་ཕམ་པ་མི་འབྱུང་བ་དེ་ག་རེ་ཡིན་ན་ད་ནི་སྤྱིར་བཏང་གི་བདེན་བཞི་བཞག་པ་ཡིན་ན། མི་ཡི་ལུས་དེ་ནི་ཡིད་བཞིན་གྱི་ནོར་བུ་ལས་ལྷག་པའི་ཨ་ནི་རྩ་ཆེ་བ་དེ་རེད་ལ་ཡོད། ད་ནི་དེ་ནི་ཕམ་པ་མ་བྱུང་བ་དེ་འདྲ། དེ་འདྲ་ཡིན་ན་ནི་ཚུལ་ཁྲིམས་ཀྱི་བསླབ་པ་དེ། ཚུལ་ཁྲིམས་ཀྱི་བསླབ་པ་དེ་མ་བསྲུངས་ན་ནི་བདག་མེད་རྟོགས་པའི་ཤེས་རབ་དང་བྱང་ཆུབ་ཀྱི་སེམས་ལ་སོགས་པའི་སྐྱེས་པ་ནི་མ་ཟད་པ་རེད་པས། ཨ་ནི་གལ་སྲིད་ད་ཞི་བདེའི་དགེ་སློང་ཅིག་ལ་ལྟུང་བ་དང་ལྡན་པའི་གོས་དེ་ཡོད་ན། ལྟུང་བ་དེ་ཡང་ནི་མ་བཤགས་བར་དུ་ཨ་ནི་ལམ་སྒོམ་ནས་འགྲོ་རྒྱུ་ཡོད་མ་རེད་ལ། ཨ་ནི་ད་ཡོན་ཏན་སྐྱེ་མི་སྲིད་པ་རེད་པས། ཡོན་ཏན་གཞན་ལས་སྐྱེ་སྲིད་ཀྱི་དེ་ནས་ད་ལམ་སྒོམ་ནས་ལམ་གོང་མ་ཡོན་ཏན་དེ་རེད་ལ། ཨ་ནི་ད་བྱང་ཆུབ་སེམས་དང་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་འདི་ཚོ་རྟོགས་ཁག་པོ་རེད། དེ་འདྲ་རེད་ཟེར། ད་དང་པོ་དེ་མི་ཚངས་སྤྱོད་པ་ཟེར། མི་ཚངས་སྤྱོད་པའི་ཕམ་པ་ག་དུ་ནི་ཡིན་ན་ཟེར་ནས་ཞེས་པ། ནི་གོང་དུ་མི་ཚངས་པ་སྤྱོད་པའི་ཕམ་པ་སྐྱེས་པ་ལ་མི་ཚངས་པ་སྤྱོད་འདོད་ཀྱི་ཀུན་སློང་རྒྱུན་མ་ཆད་པ་དགོས་སམ་མི་དགོས། དགོས་ན་གོང་དུ་བསམ་པའི་ཡན་ལག་བཤད་པ་དང་འགལ་ལ། ནི་དགོས་ན་ཁོ་བོ་ཅི་འདོད་ཀྱི་བསམ་པའི་ཀུན་ནས་བསླངས་ཏེ་མ་གོ་གསུམ་པོ་གང་རུང་གི་མི་ཚངས་པ་སྤྱོད་པའི་ཕམ་པ་སྐྱེས་པ་མེད་པར་ཐལ། ཀུན་སློང་མི་ཚངས་པ་སྤྱོད་པའི། མི་ཚངས་པ་སྤྱོད་པའི་རྒྱུན་མ་ཆད་པ་མེད་པའི་ཕྱིར། བདག་གི་བསམ་ཚུལ་ནི་འདི་ལྟ་བུ་ལ་ཡང་ཕམ་པ་སྐྱེ་ལ་ཡོད། ད་འདི་ལྟ་བུ་ལ་ཡང་ཕམ་པ་སྐྱེ་ཚུལ་དེ་ཡང་ནི་གང་འདྲ་ཞིག་ན་ད། ནི། ཇི་ལྟར་ནི་མི་ཚངས་པ་སྤྱོད་པའི་ཕམ་ལ་དང་པོ་གཉིས་དེ་ལ་ནི་ངོ་བོ་གཙོ་བོ་ཡིན་ལ་ཡོད། ནི་སྦྱོར་བ་བཞི་དེ་ཚང་དགོས་ནི་མེད་ན། ནི་ལམ་ག་ས་ཡེ་ཤེས་ཀྱི་བདག་ཉིད་མ་སྐྱེས་ཀྱི་སྦྱིན་པ་ཚང་མ་བྱས་ཚར་ན། འདི་ལྟ་བུ་དེ་ལ་ནི་ཕམ་པ་སྐྱེ་གི་ཡོད་མ་རེད། ཁོ་མི་ཚངས་སྤྱོད་པ་ཡིན་ནའི་ཁོ་ཕམ་པ་སྐྱེ་གི་ཡོད་ཟེར། སྐྱེ་གི་ཟེར། ནི་ག་དེ་ནི། དེ་ཡང་། ཀྱི་གཙོ་སྐྱོང་བ་གི་སྐར་མ་3་ལ་མང་པོ་ཞུ་ཡག་གི་དུས་ཚོད་ཅིག་ཡོད་རེད། དེ་ལས་དུས་ཚོད་དེ་ལེན་གྱི་ཡིན། ད་ད་ལྟ་གསུང་བཤད་གནང་མཁན་སྙིང་རྗེ་གཉིས་ཀ་གིས་དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་དྲི་བ་གནང་མཁན་ཚང་མ་གིས་ཡག་པོ་གནང་སོང་། དྲི་བ་གནང་མཁན་དང་གསུང་བཤད་གནང་མཁན་ཚང་མ་ལ་དང་པོ་ཐུགས་རྗེ་ཆེ་ཞུ་ཡ་བྱས། ད་དེའི་རྗེས་ལ་ད་ད་ལྟ་འདི་ནང་ལ་ག་ཟེར། བཅོས་མ་མ་ཡིན་པ། བཅོས་མ་བ་བྱས་ནས་དབང་ཐོབ་པའི་གང་ཟག་ཡིན། སྔགས་ལ་ཞུགས་ན་སྔགས་ལ་ཞུགས་མི་དགོས་ཏེ། དཔེར་ན་སེམས་ཤེས་ཕྱེད་ཀ་གིས་བཅོས་མ་མ་ཡིན་པ་བྱས་ཀྱང་དབང་མ་ཐོབ་པའི་གང་ཟག་ཡིན་གསུངས། དེ་ཡིན་གང་ཚུལ་ཞིག་ཡིན་ན། སྤྱིར་བཏང་མདོ་སྔགས་གང་ལ་ཡིན་ན་ཡང་སེམས་ཤེས་དེ་འཇུག་སྒོ་ཡིན་གསུངས་ཡོད་རེད། ཡིན་ན་ཡང་ད་འཇུག་སྒོ་ཡིན་སྟངས་དེའི་ཐོག་ལ་དེ་ནི་སྔགས་འདྲ་པོ་ཡིན་ན་སྔགས་ཀྱི་ལམ་དེ་ནང་ལ་འཇུག་པ་ལ། སྔགས་ཀྱི་ཐོག་མར་དབང་ཐོབ་པ་ཡིག་བརྒྱ་པ་ཐོབ་ནས་ཨ་ནི་བྱང་སྔགས་བསྟན་པའི་ལམ་གྱི་ཨ་ནི་ག་ཟེར་དེ་ལ་བརྟེན་ནས་ཡིག་བརྒྱ་བྱས་ན་ཡག་མི་འགྲོ་ཟེར། ད་དེ་ང་རང་གི་བསམ་ཚུལ་བཟོ་འདྲ་པོ་ཅིག་དེ་འདྲ་ཅིག་ཞུས་ན་དྲན་སོང་མ་གཏོགས་ཅིག་གི་དེ་དབང་ཆུང་ཙམ་གྱི་སྔགས་ལམ་ཞུགས་ཚར་ཟིན་ན་དེ་ཏོག་ཙམ་བདེ་པོ་མེད་བསམ་སོང་། ཆགས་འགྲོ་གི་མི་འགྲོ་ཟེར་བ་དེ་འདྲ་ཅིག་དྲན་སོང་། ད་ང་རང་གི་བསམ་ཚུལ་བཟོ་འདྲ་པོ་ཅིག་ཡིན། དེ་ནས་ད་རེས་བྱ་རྒྱུད་དང་སྤྱོད་རྒྱུད་ཀྱི་དབང་དེ་ཚོ་ལ་ག་ཚོད་དབང་མང་ཉུང་གི་གྲངས་ཀ་བཤད་སོང་། དེ་ལ་བྱ་རྒྱུད་ལྟ་བུ་ལ་དབང་ལྔ་ཀ་བསྐུར་དགོས་རེད། རིག་པའི་སྔགས་ལྔ་ཀ་བསྐུར་དགོས་རེད་ཟེར་ཡ། སློབ་དཔོན་ཕྲེང་བ་ལས་དབང་ལྔ་ཀ་བསྐུར་རུང་གི་རེད་གསུངས་ཀྱི་འདུག་དེ་ལ་བརྟེན་ནས་ནི་ག་ཟེར་བ་ཡང་དབང་ལྔ་ཀ་བསྐུར་རུང་གི་ཡོད་ས་རེད་མ་གཏོགས་རིག་པའི་དབང་ལྔ་ཀ་མེད་པ་དེ་འདྲ་ཡིན་ས་མ་རེད། ད་དེ་ཚོ་གཅིག་སྒྲིལ་བྱེད་དགོས་ཡག་གི་དགོས་པ་དེ་ཚོ་ག་རེ་ཡོད་ཟེར་ཡག་དེ་ཚོ་ཡང་དེ་ཚོ་རྙོག་དྲ་ཚ་པོ་རེ་རེ་ཡིན་འདུག་འོ་ཐུགས་རྗེ་ཆེ་འདི་ཞུ་ཡ་ཡིན། དེ་ནས་ད་འདུལ་བ་ཡི་ཁ་ཐུག་ཞིག་ཡིན་ན་ད་མ་བྱིན་ལེན་གྱི་ཕམ་པ་ཁ་ཐུག་དེ་བ་ལ་རིན་ཐང་ཚང་བ་ཟེར་ཡག་རེད་བ། ད་མ་བྱིན་ལེན་མ་བྱིན་པ་ལེན་པའི་གདུལ་བྱ་རེད། དེ་ནང་ནས་དགེ་འདུན་གྱི་གོ་སྐབས་དེ་ང་ལ་མ་གཏོགས་བྱུང་མ་སོང་བ། འོ་དེ་ཡིན་ཙང་མ་བྱིན་པ་ལེན་པ་དེ་ལས་ཚང་མ་གི་གཟབ་གཟབ་བྱེད་དགོས་པ་རེད། དེ་ནས་སྤྱི་ཚོགས་ནང་ལ་དེ་ནས་བཟུང་སྟེ་ཁོ་མི་ཕོ་རོག་དཀར་པོ་ཐོན་ཟེར་ན་འདྲ་མི་ལྟ་སྟངས་ངན་པ་ཅིག་ཆགས་འགྲོ་རེད། མི་སྡུག་ཅག་ངོས་འཛིན་བྱེད་འགྲོ་རེད། དེ་ཡིན་ཙང་དེ་མ་བྱིན་པ་རྩ་བ་ཉིད་ནས་ལེན་རྒྱུ་མ་རེད། དེ་རིན་ཐང་ཚང་མི་ཚང་གི་སྐད་ཆ་ཆེན་མ་རེད། དང་པོ་ནས་མ་བྱིན་པ་རྩ་བ་ཉིད་ནས་མི་ལེན་བསམ་ནས་དམ་བཅའ་བཞག་དགོས་རེད་མ་གཏོགས་ཅིག་རིན་ཐང་ཚང་འདུག་མི་འདུག་ད་ནི་ལེན་ཡག་བསམ་མི་བཏང་ན་དེ་རྦད་དེ་དང་པོ་ནས་མགོ་ནས་འཁྲུག་ཚར་ད། འོ་དེ་ཡིན་ཙང་འོ་དེ་འདྲའི་ཅིག་དགོངས་བཞེས་གནང་ནས་ཨ་ནི་ག་ཟེར། འོ་དེ་འདྲའི་ཅིག་ཞུ་ཡ་ཡིན། ད་མང་པོ་ཞུ་ཡ་མི་འདུག་སྐར་མ་3་མ་གཏོགས་ཡོད་མ་རེད། ལགས་སོ། ཨ་ནི་སྟོང་ཉིད་སྙིང་རྗེ་སངས་རྒྱས་ཡིན་པ་ལ་ཅི་བྱེད་ཟེར་ནས་གང་བྱུང་དེ་འདྲ་དུ་ཕྱག་ན་པདྨོ་བསྟན་འཛིན་ཡན་དུ་གསོལ་བ་འདེབས་སོ། ཡིད་བདེ་ལྷུན་གྲུབ་ཤོག་ཟེར་ད་ཚང་ག་ཡིན། ལགས་སོ།